འོ་ད། ཚོགས་ཐེངས་གཉིས་པ་དེ་དབུ་འཛུགས་བྱས་ཡིན། ད་དེ་མི་སྤྱི་བཏང་ང་དེ་ཚོ་རྐུབ་བཀྱག་དེ་ཞེད་སྣང་ཞེ་པོ་འདུག་བས། དང་པོ་གཟུགས་པོ་ལྷོད་ལྷོད་འདྲ་བོ་ཅིག་ཡོད་དེ་ད་ལྟ་གཟུགས་པོ་ཚང་མ་ཚུར་བསྡམས་བསྡད་ཤག་སྐད་ཆ་དེ་ཐོན་ས་མ་རེད། ད་ཏེས་ཏེས་ནི་གང་འཚམ་རེ་ཡག་ཉེན་ཁ་འདུག་ད། ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། མཁས་དབང་རྣམ་པ་དང་དགེ་འདུན་པའི་རྣམ་པའི་མདུན་ལ་ཡང་ང་མ་མི་གོ་བརྡ་ཅིག་མ་ཁ་ལོང་ན་བསོད་ནམས་འཁྱོག་ས་མ་རེད། ད་དེ་དེ་ཀྲག་ཀྲག་ཀྲག་རུ་རྐུབ་བཀྱག་དེ་དཔེ་ཞེད་སྣང་ཆེ་པོ་རེད་འདུག་ད་ཡིན་ན་ག་རེ་ཟེར་དགོས་རེད། ད་འདི་ཚད་མའི་ལྟ་གྲུབ་ཀྱི་དེ་ནི་ག་རེ་ཟེར་དགོས་རེད། འདི་གོ་སྒྲིག་རྣམ་པས་ནི་རྒན་ཁྱེད་རང་ཚར་གཅིག་དེ་ནི་གཙོ་བོ་སྐྱོང་གི་རེད་ཟེར་ན་ང་རང་གི་རེད། ང་རང་སྐྱོང་ཐུབ་མི་འདུག་གཙོ་བོ་སྐྱོང་ཡ་དེ་ཕར་སྤང་རྒྱུ་རེད་ཤག་ཡིན་ན་ད་ཁོང་གིས་དེ་ནི་བཀའ་མ་ཆག་པ་ཅིག་བྱས་ཡ་དེ་སྤྱི་བཏང་གི་ཡང་ཅིག་འཛམ་བུ་གླིང་གི་འགྲོ་སྟངས་དང་འཛམ་བུ་གླིང་གི་ལུགས་སྲོལ་འདྲ་བོ་ཡིན་ས་རེད། དེ་གང་ཡང་མེད་ན་ཡོད་མདོག་མདོག་ཅིག་རྫིག་པོ་བྱས་ན་མ་ཁ་བསྟན་ནས་དེ་དགོས་ཡ་ཅིག་ཆགས་ཀྱི་འདུག་ཨ། བྱས་ཙང་དེ་ཡིན་དུས་སྒང་ལ་ད་དེ་མི་བྱེད་རང་བྱེད་འདྲ་ཅིག་འུ་འདྲ་བོ་ཐུག་ནས་མ་བྱས་དེ་རེད་མ་གཏོགས། དེ་ནི་ཡང་དེ་དཔེ་མི་མཁས་དབང་རྣམ་པའི་དབུ་ལ་མ་ང་འཐེན་ནས་སེང་གེའི་མདུན་ལ་ཝ་ཡི་མ་ཁ་ལོག་ན་དེ་སྙིང་དེ་ཆེ་བོ་མི་འདུག་ཨ། ཡིན་ན་དེ་འཛམ་བུ་གླིང་དེ་མགོ་གཞུག་ལོག་བསྡད་འདུག་ཨ། ཡང་དེ་རྫིག་པོ་ཞེ་པོ་བྱེད་དགོས་ཉེན་འདྲ་བོ་ཅིག་ཆགས་བསྡད་འདུག་ཡིན་ན་ད་དེའི་ཁྱད་པར་གང་ཡང་མི་འདུག་ཡ། ཡིན་ན་ཡང་ད་ད་ལྟ་གསུང་བཤད་པ། འོ་ད་ངས་ཀྱི་གསུང་བཤད་པ་གི་མིང་དེ་ཧ་གོ་གི་མ་རེད། ད་འདི་འདྲ་གོ་བརྡ་རེད། བྱས་ཙང་དགེ་བཤེས་ངག་དབང་དབང་འདུས་ལགས་ཀྱིས་ད་ལྟ་གསུང་ཡག་དེ་ནི་ཚད་མའི་སྐྱེས་བུ་གྲུབ་ཚུལ་ཟེར་ཡག་དེ་ཡིན་ས་རེད་རོ། ང་རང་ཚོའི་སྟོན་པ་དེ་ཚད་མ་ཡིན་པའི་སྒྲུབ་བྱེད། ཚད་མ་ཡིན་པའི་རྒྱུ་མཚན། ཡང་དག་ཡིན་པའི་རྒྱུ་མཚན། ཀུན་མཁྱེན་ཡིན་པའི་རྒྱུ་མཚན། དེ་བཤད་དགོས་རེད་མ་གཏོགས་ས་ལ་དེ་ནི་ད་རྡོ་དང་སྦྲུལ་ལ་ཡང་ཆོས་བྱེད་པ་དེ་གཅིག་པ་ཆགས་འགྲོ་གི་རེད། རྒྱ་གར་དེ་ཚོས་སྦྲུལ་ལ་མཆོད་པ་བྱེད། ཤིང་ལ་མཆོད་པ་བྱེད། རྡོ་ལ་མཆོད་པ་བྱེད། ད་དེ་ལ་དངོས་གྲུབ་ཞེ་པོ་ཅིག་ཐོབ་ཡས་ཡོད་རེད་བསམ་ནས། བླང་དོར་གྱི་གནས་འདྲ་བོ་ཅིག་རྡོ་ལ་བསྟན་ཡས་ཡོད་ས་རེད་བསམ་བསམ་འདྲ་བོ་ཁོང་ཚོ་འཐོམ་བསྡད་ཀྱི་འདུག་ཨ། ཡིན་ན་ད་ང་ཚོ་ཡིན་ནི་དེ་ཀུན་མཁྱེན་དེ་ཚད་མ་ཡིན་པས། གྲུབ་ཡག་གི་རྒྱུ་མཚན་དེ་ག་རེ་རེད། དེ་གྲུབ་དགོས་པའི་རྒྱུ་མཚན་ག་བ་ལ་ཐུག་པ་རེད། དེ་གྲུབ་ཡག་གཙོ་བོ་དེ་ག་བར་བྱེད་ཟེར་ན། ཨ་ནི་དེ་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཡག་ལ་ཡང་ལུགས་འབྱུང་དང་ལུགས་ལྡོག་གཉིས་ཀྱི་སྒོ་ནས་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཀྱི་ཡོད་རེད་བ། བྱས་ན་ལུགས་འབྱུང་གི་སྒོ་ནས་སྟོན་པའི་ཚད་མའི་སྐྱེས་བུ་གྲུབ་ནས། དེ་ནས་ཡང་དེས་ཆ་ཚང་གི་གོ་ཆོད་ཀྱི་མེད་ཟེར། བྱས་ཙང་ལུགས་ལྡོག་དེ་དེའི་རྒྱབ་རྟེན་ལ་ཚུར་སླེབས་ནས། སྟོན་པ་ཚད་མའི་སྐྱེས་བུ་འདུག་སེ་གྲུབ་ཡ་དེ་ཡོང་གི་ཡོད་རེད། བྱས་ཙང་འདི་གལ་ཆེན་པོ་ཞེ་པོ་རེད། དམིགས་བསལ་གྱི་ང་ཚོ་འདི་མཐོ་རིམ་སློབ་གྲྭ་ལ་སློབ་གཉེར་བྱེད་བསྡད་མཁན་གྱི་སློབ་གཉེར་བ་རྣམ་པ་དེ་ཚོ་དང་ཨ་ནི་དངོས་གནས་ཅིག་སུ་ཡིན་ན་སྟོན་པ་ལ་སྐྱབས་སུ་འགྲོ་གི་ཡོད་རེད། སྐྱབས་སུ་འགྲོ་ཡ་དེ་རྡོ་དང་ཤིང་ལ་སྐྱབས་སུ་འགྲོ་བ་དེ་འདྲ་མ་རེད་བ། བླང་དོར་གྱི་གནས་སྟོན་པའི་ཆ་ནས་སྟོན་པ་དེ་ཚད་མ་རེད་ཟེར་ལབ་ཀྱི་རེད། བྱས་ཙང་དེ་འདྲའི་བླང་དོར་གྱི་གནས་སྟོན་པ་དེ་ཨ་ནི་སྟོན་པ་སྟོན་རྐྱང་དུ་མ་བཞག་ནས་དེ་ཉམས་སུ་བླངས་པ་ཡིན་ན། སངས་རྒྱས་ཡ་ཡོད་རེད། སངས་རྒྱས་ཡ་དེ་སོ་སོས་དཀའ་ངལ་རྒྱག་པ་རེད་བ། ཐོས། དེ་ནས་བསམ། དེ་ནས་གོམས། ཐོས་པ་ཐོས་རྐྱང་དུ་ཕྱིན་ན་འགྲིག་གི་ཡོད་ས་མ་རེད། ཨ་ནི་བསམ་པ་བསམ་རྐྱང་དུ་ཕྱིན་ན་ཡང་འགྲིག་གི་མ་རེད། གོམས་པ་གོམས་རྐྱང་དུ་ཕྱིན་ན་ཡང་འགྲིག་གི་མི་འདུག་དེ་ཚང་མ་ཨ་ནི་མཉམ་དུ་བསྡོམས་ནས་ཨ་ནི་ཅིག་ཉམས་མྱོང་རྒྱུད་ལ་ཤར་བ་ཅིག་ཉམས་མྱོང་རྒྱུད་ལ་ཤར་བ་དེ་ཡང་མི་འགྲིག་པའི་རྟོགས་པ་རྒྱུད་ལ་ཤར་དགོས་ཀྱི་འདུག་ཨ། སྔས་མ་ག་བ་རེད། ཅིག་གིས་བཀའ་བརྒྱུད་པའི་གི་བླ་མ་ཅིག་གིས་ཅིག་ལ་སྐད་ཆ་དྲིས་ཡིན་ས་རེད། ཨ་ནི་ཁྱེད་རང་ནི་ཉམས་མྱོང་དང་རྟོགས་པ་གཉིས་ག་རེ་བྱེད་ཀྱི་རེད་ཟེར་ནས། ཨ་ནི་ཉམས་མྱོང་མེད་ཅིང་རྟོགས་པ་ཆེ། ཉམས་མྱོང་ཇི་ལྟར་བཟང་གྱུར་ཀྱང་། རྟོགས་པ་མེད་པས་གྲོལ་མི་འགྱུར་ཟེར་ནས། དེ་ཚོ་ལ་ཏོག་ཙམ་གོ་རྒྱུ་ཡོད་ས་རེད་ད་བས། འོ་དེ་ཚོ་ཡང་ཐུགས་ལ་ཡ་ཨ་ནི་བསམ་ཤེས་གནང་ནས། ད་ད་ལྟ་དེ་སྟོན་པའི་ཚད་མའི་སྐྱེས་བུ་གྲུབ་ཚུལ་དེ་ལ་ཡང་སྤྱིར་བཏང་ག་སོགས་རེད། ས་བཅད་འདྲ་བོ་ཚང་མ་ཚུར་སྡོམ་བརྒྱབ་པ་ཡིན་ན་གསུམ་གྱི་ནང་ལ་ཡོད་རེད་བ། གཞལ་བྱ་གཏན་ལ་འབེབས་བྱེད་ཀྱི་ཚད་མ་བཤད་པ། མངོན་སུམ་གཏན་ལ་འབེབས་བྱེད་ཀྱི་མངོན་སུམ་བཤད་པ། ལྐོག་གྱུར་གཏན་ལ་འབེབས་བྱེད་ཀྱི་རྗེས་དཔག་བཤད་པ་ཟེར་ནས་རྙོག་དྲ་ཡོད་རེད་ད། नहीं नहीं, हम तो दो मेरे बाद में लेगा, बस अभी ये ले लेना, ठीक है ना? ལགས་སོ་ལགས་སོ། ད་དེ་དེ་བས་དེ་འདི་དེ་གོ་སྒྲིག་པས་དེ་བཀའ་གནང་འདུག་བས། དེ་བྱས་ཙང་ད་ངས་མང་པོ་བཤད་ཡ་མེད་རེད་བ། ད་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་གྲུབ་ཡག་གི་རྒྱུ་མཚན་ག་རེ་རེད་ལབ་དུས་ང་ལ་ད་དེ་གཅེར་བུ་པ་ཁ་ཤས་ཀྱིས་དེ་ནི་སངས་རྒྱས་རེད་མི་འདུག་ཁྱེད་རང་གིས་དེ་ནི་ལྐོག་གྱུར་གྱི་དོན་ཤེས་ཀྱི་མི་འདུག་དེ་སྒྲུབ་བྱེད་ཀྱི་ཐབས་ཡང་མི་འདུག་ཐབས་ཡོད་ཀྱང་དེ་ལ་ནན་ཏན་དུ་བྱ་བ་མི་འདུག་དེ་ཡིན་པ་ཚད་མའི་སྐྱེས་བུ་མ་རེད་ཟེར་ཡ་ཅིག་ཐུག་ཡོད་ས་རེད། མ་ཕྱི་རོལ་པ་ཁ་ཤས་ཀྱིས་ཁྱོད་ཀྱི་སྟོན་པ་དེ་ཐམས་ཅད་མཁྱེན་པ་མ་རེད། ལྐོག་གྱུར་གྱི་དོན་མང་པོ་ཤེས་ཀྱི་མི་འདུག་སྲིན་པོའི་གྲངས་མཁྱེན་གྱི་མི་འདུག་རྒྱང་རིང་པོའི་དོན་མཐོང་གི་མི་འདུག་ཟེར་ནས། དབང་ཕྱུག་གི་རྟག་པ་རང་བྱུང་གི་སྐྱེས་བུ་དང་ང་ལས་ལྷག་པ་སུ་མེད། འདི་མ་གཏོགས་འདི་གཞན་དག་སྟོན་པ་ཡོད་མ་རེད་ཟེར་ནས། ད་སྔ་མ་སྔ་མ་ཁོ་རང་ཚོའི་སློབ་དཔོན་ཕྱོགས་གླང་ཁོང་ཚོ་ཕེབས་པའི་དུས་ལ་ཡ་དེ་ནི་འདི་མུ་སྟེགས་པ་དེ་ཚོ་འདི་བཤད་དུས་དང་ལ་དེ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་དེ་ནི་ཨ་ནི་སྔོན་ཆད་ཀྱི་སྙིང་གི་ལ་ཡ་སྤངས་ནས་ཨ་ནི་ང་ཚོའི་སྟོན་པའི་ཚད་མའི་སྐྱེས་བུ་གྲུབ་ཚུལ་ཡིན་པ་དེ་མང་པོ་གསུངས་དགོས་འདུག་བྱས་ཙང་དེའི་ཐོག་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་བ་ཨ་ནི་ལྗགས་རྩོམ་ཀློག་གནང་ཡ་རེད། ཨ་ནི་ལྗགས་རྩོམ་ཀློག་ཡ་དེ་ད་གན་དེ་དཔེ་མང་པོ་འདུག་ད་ས་བཅད་བདུན་བརྒྱད་ཅིག་འདུག་ད། ད་ས་བཅད་བདུན་བརྒྱད་དེ་སྐར་མ་20་ནང་15འི་ནང་ལ་བཤད་ཟེར་ན་ད་འདི་མ་འདི་དཔེ་ཆ་འདི་འབུམ་ཀློག་ནང་བཞིན་ཀློག་བཤད་ན་འདི་འགྲིག་གི་མ་རེད་བ། བྱས་ཙང་དེའི་གི་དོན་སྙིང་དོན་གོ་བདེ་བ་སྤྱིར་བཏང་རྒན་ཁོ་རང་སློབ་གྲྭའི་སྤུ་གུ་ལ་ཡ་འདུག་སློབ་གཉེར་གནང་དེ་དུས་རྒན་ལ་ཡ་སློབ་གྲྭའི་སྤུ་གུ་གི་ཨ་ནི་ཕ་ཕྱོགས་ལས་དང་པོ་པ་ལ་ཕན་ཡག་གི་ཨ་ནི་དཔེ་ཞེ་དྲག་གི་ཨ་ནི་ཐུགས་བསམ་ཆེན་པོ་བཞེས་མཁན་གྱི་དགེ་བཤེས་ལགས་ཅིག་རེད། བྱས་ཙང་རྒན་དེ་ཨ་ནི་སྐར་མ་25འི་ནང་ལ་ཡ་རྒན་ཁྱེད་རང་གི་ལྗགས་རྩོམ་གྱི་མདོར་བསྡུས་འདི་ཨ་ནི་ཁྱེད་རང་གི་འདི་ནི་ཐད་ཀར་མ་གསུང་མ་མ་གཏོགས་ཨ་ནི་འདི་སྤྱིར་བཏང་ལྗགས་རྩོམ་འདི་ཤོག་གུ་མང་པོ་འདུག་བ། འདི་ཚང་མ་ཕར་ཀློག་བསྡད་ན་ཨ་ནི་རྒན་ཁྱེད་རང་ལྗགས་རྩོམ་འདི་ཀློག་ཚར་ཡ་ཅིག་རེད་མི་འདུག་ཨ་ནི་འདི་མ་ཚར་བ་ཡིན་ན་དུས་ཚོད་ནང་ལ་མ་ཚར་བ་ཡིན་ན་ཡང་གསོ་སྐྱོང་འདི་ནི་དགོས་པ་མེད་པ་འདྲ་བ་ཆགས་འདུག་བ། བྱས་ཙང་སྐར་མ་25འི་ནང་ལ་ཡ་ཨ་ནི་རྒན་གྱི་ལྗགས་རྩོམ་འདི་ཐོག་ལ་ཡ་ཨ་ནི་གསུང་བཤད་གོ་བདེ་བོ་ཅིག་མདོར་བསྡུས་ཅིག་ཨ་ནི་མར་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་གི་བགྲོ་གླེང་ཉིན་མོ་བཞི་པའི་ད་ཚོགས་འདུ་གཉིས་པའི་སྤྱི་ཁྱབ་ཚོགས་མགོན། ཨ་ནི་རྒན་ལགས་མཚན་དེ་ངས་ཤེས་ཀྱི་མི་འདུག་ད། ད་རྒན་ཀུན་དགའ་བ་ལགས་ཞུས་ན། ཨ་ལས་སློབ་དཔོན་ཐོགས་མེད་ལགས། ཨ་ནི་ད་ག་ནང་བཞིན་པའི་ཚོགས་ཞུགས་པ་མཁས་དབང་རྣམ་པ་ལྷན་རྒྱས་དང་། ལྷག་པར་དུ་བློ་གསལ་སློབ་མ་རྣམ་པ་ལྷན་རྒྱས་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངའི་རྩོམ་ཤོག་འདི་སྟོན་པ་དང་བསྟན་པ་ཚད་མར་གྲུབ་ཚུལ་སྐོར་དེ་རེད་ཤག་ཨ་ནི་ཁ་སང་སྔོན་མ་དང་ད་རྒྱ་གཞུང་སྡེ་ཚན་གྱི་འགན་འཛིན་ཨ་ནི་རྒན་ཡང་འཕེལ་ལགས་ཀྱིས་ཨ་ནི་དེ་འདྲའི་རྩོམ་ཤོག་ཅིག་ད་བྲིས་བྱས་ནས་ཨ་ནི་མར་བགྲོ་གླེང་ཡོང་དགོས་ཀྱི་རེད་ཟེར་འདུག་ག་རེད། རྒན་གྱིས་ད་བུང་བ་སེང་གཟིག་གི་ནང་བཞིན་གྱི་ད་བཀའ་དགོངས་ཕེབས་པ་ནང་བཞིན་བྱས་ནས་ཨ་ནི་གཅིག་གིས་ད་སོ་སོའི་ངོས་ནས་ཡིན་ན། ཞེ་པོ་ཅིག་གཞུང་འདི་འདྲས་ལ་ཡ་སྦྱངས་པ་ཕན་ངེས་ཤིང་པ། སོ་སོ་ཡིན་ན་ལས་ཐག་ཆོད་པ་རབ་ཅིག་གིས་ཡོང་གི་མི་འདུག་དེ་ཡིན་ན་ཡང་གཅིག་གིས་ད་ས་བཅད་མ་གཏོང་ཙམ་ཅིག་དང་ཨ་ནི་དེ་ན་ཡང་རེ་སྐུལ་གནང་བ་ནང་བཞིན་བྱས་བྱས་ནས་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། སྟོང་ཟད་མིན་པ་རབ་ཅིག་འོ་དེ་འདྲའི་རྩོམ་ཐུང་ཐུང་ཅིག་ཞུས་བཞག་ཡོད། ཨ་ནི་རྩོམ་གདམ་ཡ་དེ་ལ་སྟོན་པ་དང་བསྟན་པ་ཚད་མར་གྲུབ་ཚུལ་ཟེར་དེ་སྒང་ལ་བདམས་པ་ཡིན། ཨ་ནི་གདམ་སྟངས་གདམ་ལུགས་ཀྱི་ད་གདམ་དགོས་པའི་རྒྱུ་མཚན་དེ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནི་རེད་ད། སྟོན་པ་ཚད་མའི་སྐྱེས་བུ་གྲུབ་དགོས་པ་དང་ད་ག་ནང་བཞིན་པའི་སྟོན་པ་ཚད་མའི་སྐྱེས་བུ་གྲུབ་པ་ལ་ཨ་ནི་དེའི་ལུང་རྟོགས་ཀྱི་བསྟན་པ་སྐྱོན་མེད་དུ་གྲུབ་དགོས། དེའི་ཐོག་ནས་ཨ་ནི་རང་ལ་ལམ་མ་ནོར་བར་སྟོན་པའི་སྟོན་པ་དེ་མི་བསླུ་བ་ཡིན་པ་གྲུབ་དགོས་ཀྱི་ཡོད་རེད། ད་ང་རང་ཚོ་སྟོན་པ་གཅིག་གི་རྗེས་འཇུག་ཡིན་པ་ཡིན་དུས་གང་ལ་ཨ་ནི་དངོས་སྟོབས་རིགས་པའི་ལམ་ནས་ཨ་ནི་གཅིག་གིས་ད་སྟོན་པ་ཚད་མའི་སྐྱེས་བུ་ཡིན་པའི་སྒྲུབ་བྱེད་ཨ་ནི་རིགས་པ་རྣམ་གྲངས་མང་པོའི་སྒོ་ནས་ཨ་ནི་ཕ་གི་ཅིག་སྒྲུབ་བྱེད་མཐར་ཐུག་པ་ཅིག་ཤེས་སོང་ན་ཨ་ནི་ང་རང་ཚོ་ག་རེ་ཟེར་ན་གང་ཟག་གཞན་གྱིས་སྟོན་པ་གཞན་དུ་ཨ་ནི་བཀྲི་མི་ནུས་པ། ད་གང་ལྟར་སྟོན་པ་ལ་རྒྱུ་མཚན་ཤེས་པའི་ཐོག་ནས་ཚད་མའི་སྐྱེས་བུ་ཡིན་པའི་ངེས་ཤེས་རྙེད་ཐུབ་ཡས། འོ་དེ་འདྲས་བྱུང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་གང་ལ་དེ་འདྲས་ཀྱི་ཆ་ནས་ཨ་ནི་གཅིག་གིས་ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་གང་ཟག་ཅིག་གིས་ཨ་ནི་སྟོན་པ་བསླུ་བ་མེད་པ། འོ་དེ་འདྲས་ཡིན་པ་རྒྱུ་མཚན་ཤེས་པའི་ཐོག་ནས་ངོས་བཟུང་སྟེ་སྟོན་པའི་བསྟན་པ་ལ་འཇུག་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ལ། རྒྱུ་མཚན་ངེས་ཤེས་རྙེད་པའི་སྟེང་ནས་སྟོན་པ་མི་བསླུ་བ་ངེས་མ་ཐུབ་པ་ཡིན་ན། ཨ་ནི་གཅིག་གིས་ད་བཀྲ་མ་ཤིས་པ་དང་ཆག་སྒོ་འདྲ་བྱུང་བའི་ཁ་ཐུག་ལ་ཨ་ནི་སྟོན་པ་གཞན་འཚོལ་ཅིག་དང་སྐྱབས་གཞན་འཚོལ། འོ་དེ་འདྲས་བྱུང་བསྡད་དུས་ཀྱི་སྒང་ལ་ཨ་ནི་གཅིག་གིས་རང་རྒྱུད་ཀྱི་ཨ་ནི་སྐྱབས་འགྲོ་འདི་ལ་རྣམ་དག་མ་ཡོང་ཡས་དེ་འདྲས་རབ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལར་ནས་ག་རེ་ཟེར་ན། སྟོན་པ་ཚད་མའི་སྐྱེས་བུ་གྲུབ་དང་ཆབས་ཅིག་ཏུ། ད་ལྟ་ང་རང་ཚོ་སློབ་ཕྲུག་ཅིག་ཡིན་པའི་ངོས་ནས་ད་ངས་མང་ཆེ་བ་འདི་སློབ་ཕྲུག་ཞུ་གི་ཡོད། སློབ་མ་ཅིག་ཡིན་པའི་ངོས་ནས་སོ་སོ་ས་བཅད་ག་རེ་དང་ག་རེ་བདམས་ཡོད་པའི་ཨ་ནི་མཚན་ལྡན་གྱི་དགེ་རྒན་ཅིག་འཚོལ་དགོས་དུས་གང་ལ་དེ་འདྲའི་གི་མཚན་ལྡན་དགེ་རྒན་དེ་ཨ་ནི་སོ་སོའི་མི་ཚེ་ནང་ལ་ཡ་ག་རེ་ཟེར་དགོས་རེད། ཕ་གི་དམིགས་བསལ་གྱི་ད་གང་ལྟར་ཤེས་ཡོན་སྤྲད་མཁན་གྱི་ད་ཤེས་ཡོན་གྱི་གདེང་སྤོབས་ལྡན་མཁན་གྱི་སྐྱེས་བུ་དགེ་རྒན་དེ་འདྲ་ཅིག་འཚོལ་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འཚལ་བར་བྱེད་པ་ལ་སྔོན་ལ་ཡ། ཨ་ནི་ཅིག་གི་ཁོང་གིས་གསུང་ཡས་ཀྱི་ད་གང་ལྟར་ས་བཅད་ག་རེ་དང་ག་རེ་ཡིན་ན་རེད། དེའི་ཨ་ནི་ཅིག་གི་ད་དགེ་རྒན་སོ་སོའི་ས་བཅད་དེ་དང་དེའི་ཐོག་ལ་ཨ་ནི་རང་རྐང་ཚུགས་པའི་ད་གང་ལྟར་ཤེས་ཡོན་གྱི་ཨ་ནི་ག་རེ་ཟེར་དགོས་རེད་པ་གི། ད་རྐང་ད་མ་སོང་ན་སྤུས་དག་པོ་ཚུགས་ཡོད་མེད་འོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་རང་ལ་ཨ་ནི་ཅིག་གི་ད་མདུན་ལ་ཡ་ས་བཅད་ཁྲིད་མཁན་དགེ་རྒན་དེ་ཨ་ནི་ཅིག་གི་ད་སོ་སོའི་མི་ཚེ་ནང་ལ་ཡ་སློབ་སྦྱོང་སྤྲད་མཁན་གྱི་མི་ལོ་ཡི་དགེ་བའི་བཤེས་གཉེན་ཡིན་པ་འོ་དེ་འདྲས་ཅིག་ངོས་བཟུང་དགོས་དེ་དཔེ་གལ་ཆེན་པོ་ཆགས་ཤག་བསམ་འདུག་སེ་དྲན་དགོས་ཀྱི་འདུག་དེ་ཡིན་དུས་ག་ལ་ངས་ནམ་རྒྱུན་ད་ག་རེ་ཟེར་དེ་ན་མ་ད་མཁས་དབང་ཚོ་ལ་ཞུ་བའི་དེ་ལ་ངས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་བྱེད་ཀྱི་ལུགས་འབྱུང་དང་ལུགས་ལྡོག་གི་རིགས་པ་འདི་ག་དེ་མ་བཀོད་མེད། ད་དེ་གོ་དོན་འདྲ་བྱེད་དུ་སུ་མ་བཤད་ཅེས་ཕྱིན་བཤད་ཡོད། ཨ་ནི་གཅིག་བྱས་ན་ད་ཚིག་སླ་པོ་ཞེ་པོ་ཅིག་བཟོ་ཐུབ་མི་འདུག་ཨ་ནི་སློབ་ཕྲུག་ཚོ་གཅིག་གིས་ད་ཏོག་ཙམ་ཕན་ཐོགས་འདྲ་བྱུང་ན་བསམ་འདུག་སེ་དྲན་སོང་། འོ་དེ་འདྲས་བྱས་ན་ཨ་ནི་ཞུ་བ་ཡིན། ད་ངས་འདི་ན་མ་རྩོམ་ཤོག་དེ་མ་གཅིག་གིས་ཕྲན་བུ་ཅིག་ཀློག་ཆོག་པ་ཞུ་གི་ཡིན། བླ་མ་དང་སྟོན་པ་ཐུབ་པའི་དབང་པོ་ངོ་བོ་གཉིས་སུ་མ་མཆིས་པའི་ཞབས་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་གནས་སྐབས་ཐམས་ཅད་དུ་རྗེས་སུ་གཟུང་དུ་གསོལ། སྟོན་དང་བསྟན་པ་བསྟན་འཛིན་ཚད་མ་རྣམས། མ་རྟོགས་ལོག་རྟོག་ཡིད་གཉིས་གླང་པོ་ཆེ། རིགས་བྲལ་མུན་འཇུག་རིགས་པས་འགོག་མཛད་པའི། རིགས་པའི་དབང་ཕྱུག་ཉི་ཟླ་ཟུང་གཅིག་རྒྱལ། གང་དེའི་དངོས་སྟོབས་རིགས་པའི་ཆར་ཆེན་གྱིས། སྔོན་མེད་ཚད་མ་རིག་པའི་གངྒཱའི་ཀླུང་། གངས་ཅན་སཱ་ལའི་ལྗོངས་སུ་རྒྱས་མཛད་པ། སློབ་དཔོན་བཀའ་དྲིན་ཅན་རྣམས་ཕྱག་གི་འོས། མཚན་དཔེའི་ཆ་ཤས་ཡོངས་རྫོགས་གཞོན་ནུའི་སྐུ། སུན་འབྱིན་རླུང་གིས་མི་གཡོ་དྲུག་ཅུའི་གསུང་། དྲི་མེད་མཁྱེན་གཏེར་དཔལ་རྫོགས་མཁྱེན་རབ་ལས། ལེགས་བཤད་འདོད་དགུར་སྨྲ་བའི་སྤོབས་པ་སྩོལ། ཚད་མའི་གཞུང་ལུགས་ཆུ་ཀླུང་འབུམ། གང་འདུལ་རིགས་ལམ་རྒྱ་མཚོ་ཆེ། བདག་བློ་བྱིས་པའི་ཁ་མིག་ཏུ། འདྲེན་འདིར་ཉེས་ཚོགས་འགའ་མཆིས་ན། ལུང་རིགས་དྲངས་ཏེ་འགོག་པར་མཛོད། ད་དངོས་གནས་བྱས་ན་འདི་ཧམ་པ་ཆེན་པོ་རབ་ཆགས་བཞག་ཡིན་ན་ཡང་ག་རེ་ཟེར་ན་དངོས་གནས་བྱས་ན་ཨ་ནི་དཔྱོད་ལྡན་རྣམས་ཀྱི་སྤྱན་སྔར་ཕྱག་ཟེར་དགོས་རབ་ཞིག་འདུག་ད་མཁས་དབང་རྣམ་པ་བྱས་ན། ད་ཡིན་ན་ཡང་འདིའི་སྐབས་དུ་ག་རེ་ཟེར་ན། ཚད་མ་རིག་པའི་གཞུང་ལུགས་ལ་བགྲོ་གླེང་གནང་གི་ཡོད་པ་ཡིན་དུས་ག་ལ་ངས་འདི་ནང་ལ་ཨ་ནི་གཅིག་གིས་མ་རྟོགས་པ་དང་ལོག་པར་རྟོག་པ་ཡིད་གཉིས་ཟ་བའི་ཐེ་ཚོམ་ལ་སོགས་པ་འོ་དེ་འདྲའི་མང་པོ་ཅིག་ཡོད་སྲིད་པ་རེད། དེ་ཡིན་དུས་ག་ལ་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ད་གང་ལྟར་ཨ་ནི་གཅིག་གིས་ད་དེ་འདྲས་ཀྱི་སྐྱོན་སེལ་རེད། དེ་གས་དེ་ལུང་དང་རིགས་པ་དྲངས་ནས་ཨ་ནི་གཅིག་གིས་ད་གང་ལྟར་ཨ་ནི་ཅིག་བཀའ་རོགས་གནང་ཞུ་ཡས་གཅིག་དང་། ལྷག་པར་དུ་ངས་ལན་ཞུ་མ་ཐུབ་ཡས་མང་པོ་ཅིག་ཡོང་གི་རེད། དེའི་ཐོག་ལ་ཡིན་ན་མཁས་དབང་ཚོ་གིས་ཨ་ནི་གཞོགས་འདེགས་གནང་རོགས་གནང་ཞུ་གི་ཡོད། ད་ངས་འདིའི་སྔོན་ལ་ཡང་ས་བཅད་ཁ་ཤས་ཅིག་ཡོད། དེ་ཡིན་ན་ཡང་ས་བཅད་དེ་ནང་ལ་དོན་ཚན་དེ་གས་དེ་རྡོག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 ་རབ་ཅིག་མི་ཤེས་ཡུན་རིང་པོ་ཞེ་པོ་ཅིག་མེད། ད་དང་པོ་དེ་སྟོན་པ་དང་བསྟན་པ་ཚད་མར་གྲུབ་པའི་དགོས་དོན་དེ། དེ་ཡང་འཇིག་རྟེན་ཁམས་འདིར་འགྲོ་བ་དོན་གཉེར་རྣམས་ལ་ཐར་ལམ་བསྟན་པའི་སྒོ་ནས། འབྲས་བུ་ཐར་པའི་གོ་འཕང་ལ་ཁྲིད་པར་མཛད་པའི་རིས་སུ་མ་ཆད་པའི་སྟོན་པ་དང་། དེ་དག་གིས་བསྟན་པའི་ལུང་རྟོགས་ཀྱིས་བསྡུས་པའི་བསྟན་པ་ཇི་སྙེད་ཅིག་ཡོད་ཀྱང་། གང་གི་རྗེས་སུ་འབྲངས་ན། རང་གཞན་ཐར་འདོད་ཀྱི་སྐྱེས་བུའི་མངོན་འདོད་ཀྱི་དོན་ལ་བསླུ་མི་བསླུ་བའི་བསྟན་པ་དང་། སྟོན་པའི་ཁྱད་པར་མ་ནོར་བ་ཤེས་ནས། སྟོན་པ་ཚད་མ་གང་ཞིག་གི་རྗེས་སུ་འབྲངས་ནས་དེའི་བསྟན་པ་སྐྱོན་མེད་ལ། ཐོས་བསམ་སྒོམ་གསུམ་གྱི་བྱ་བར་ཞུགས་ཏེ་སྡུག་བསྔལ་གྱི་རྒྱུ་རྩ་བ་དང་བཅས་པ་སྤངས་པས། གཏན་བདེའི་གོ་འཕང་དམ་པ་ཞིག་འཚོལ་བ་ནི་ཐར་འདོད་རྣམས་ཀྱིས་ཐོག་མར་གཅེས་པར་བཟུང་དགོས་པའི་གནད་དམ་པ་ཡིན་ཞིང་། སློབ་དཔོན་བདེ་བྱེད་དག་པས་ལྷ་ལས་ཕུལ་བྱུང་གི་བསྟོད་པ་ལས། བདག་ནི་སངས་རྒྱས་མཆོག་མི་འཛིན། སེར་སྐྱ་སོགས་ལ་མི་ལྟ་ཡང་། གང་ཞིག་རིགས་པར་ལྡན་པའི་ཚིག། དེ་ཉིད་སྟོན་པར་ཡོངས་སུ་འཛིན། ཅེས་གསུངས་པ་ལྟར། གང་ཞིག་བསྟན་པའི་ཉེས་ཀུན་རྩ་བ་དང་བཅས་པ་ཟློག་བྱེད་ཀྱི་ཐབས་མ་ནོར་བར་འདོམས་པ་ཡོད་མེད་ཀྱི་རང་གཞན་སྟོན་པ་དང་བསྟན་པའི་ཁྱད་པར་མ་ནོར་བ། དངོས་སྟོབས་རིགས་པའི་སྒོ་ནས་ཇི་ལྟར་འབྱེད་ཚུལ་ཤེས་ཏེ། སྟོན་པ་སྐྱོན་མེད་པ་དེས་བསྟན་པར་འཇུག་པ་ནི། ལ་ང་རང་ཚོ་ད་ཕ་གི་ཅིག་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི། དགེ་བའི་བཤེས་གཉེན་གྱི་མཚན་ཉིད་ཤེས་པའི་སྒོ་ནས། ཨ་ནི། དེས་ཇི་ལྟར་བསྟན་པའི་བསྟན་པར་འཇུག་ཚུལ་དང་མཐུན་པར། བདག་ཉིད་འདི་ཕྱིའི་དོན་ཆེན་པོ་ལས་ཉམས་པར་མི་འགྱུར་བའི་གནད་དམ་པ་ཡིན་ཞིང་། འདི་དོན་མདོ་དང་བཅས་པའི་དགོངས་པའི་གཏད་ས་མཐར་ཐུག་ཀྱང་། འགྲོ་བ་དོན་གཉེར་རྣམས་ཀྱིས་སྒྲུབ་བྱེད་དངོས་སྟོབས་རིགས་པའི་ལམ་ནས། སྟོན་པ་སྐྱོན་མེད་མི་བསླུ་བར་སྒྲུབ་པའི་སྒོ་ནས་སྟོན་པ་སྐྱོན་མེད་མི་བསླུ་བར་བསྒྲུབས་ཏེ། དེའི་བསྟན་པར་ཚུལ་བཞིན་སློབ་པའི་སྒོ་ནས་འཇིག་རྟེན་འདི་ཕྱོགས་ཀྱི་ཉིན་རེའི་མི་ཚེའི་བདེ་སྐྱིད་སྒྲུབ་ཐབས་ཀྱི་བླང་དོར་འཇུག་སྒོ་མ་ནོར་བར་གཞིར་བཟུང་སྟེ། གཞིར་བཟུང་བའི་སྟེང་ནས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་གཏན་བདེའི་གོ་འཕང་དམ་པ་ཞིག་འཚོལ་བ་འདི་ཁོ་ན་ངེས་པ་རེད། ད་གང་ལྟར་དོན་དག་ཡིན་ཉིན་ག་རེ་ཟེར་ན། ང་རང་ཚོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་མཐུན་པའི། སྟོན་པའི་ཁྱད་ཆོས་ཤེས་པའི་སྒོ་ནས་ཨ་ནི་སྟོན་པའི་བསྟན་པ་ལ་འཇུག་དགོས་པ་ཡིན་དུས་ག་ལ། ང་རང་ཚོ་ནམ་ཞག་རྒྱུན་ལྡན་གྱི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་ཇི་ལྟར་བསྟེན་པའི་ཚུལ། ཨ་ནི་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་བཅས་གསུངས་བསྡད་དགོས་རེད་བ། དེ་ནང་བཞིན་བྱས་བྱས་ནས་ཨ་ནི་ག་རེ་ཟེར་ན། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་སྔོན་ལ་ཤེས་པའི་སྒོ་ནས་ཨ་ནི་བསྟེན་བྱེད་སློབ་མས་དེ་ཚུལ་བཞིན་དུ་བསྟེན་པའི་ཨ་ནི་ཅིག་གི་བཤེས་གཉེན་དེ་ཨ་ནི་ཚུལ་བཞིན་དུ་བསྟེན་དགོས་པ་ཡིན། དང་འདྲ་བ། སྟོན་པ་ཚད་མའི་སྐྱེས་བུ་གྲུབ་པ་དེ་སྟོན་པའི་ལུང་རྟོགས་ཀྱི་བསྟན་པའི་ཨ་ནི་ཅིག་གིས་ད་བསྟན་པ་དེ་ཉིད་སྐྱོན་མེད་པར་ཤེས་པའི་སྒོ་ནས་དུས་ཇི་ལྟར་འདོད་པའི་སྟོན་པ་དེ་མེད་ཨ་ནི་སྐྱོན་མེད་དུ་གྲུབ་དགོས་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་ཨ་ནི་ཅིག་ད་གཅིག་མཚུངས་འདྲ་པོ་ཅིག་ཆགས་བསྡད་འདུག་དེ་ཞུ་བ་ཡིན། ད་སྐབས་འདིར། སྟོན་པ་དང་བསྟན་པ་ཚད་མར་གྲུབ་པའི་སྐོར་ཚུལ་སྐོར་དེ་ལ་ཅུང་ཟད་ཅིག་ཨ་ནི་ཅིག་གིས་ད་འདི་ན་མ་ཕལ་ཆེར་ཀློག་མི་དགོས་ཞུས་བཞག་ན། སྤྱིར་བཏང་། སྟོན་པ་ཚད་མའི་སྐྱེས་བུ་གྲུབ་པའི་ཨ་ནི་ཅིག་གི་རིགས་པ་འདི། སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་སྐབས་ནས། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ཏེ་ཅེས་ནོ་བ་འདི་ན་མ་ག་རེ་ཟེར་ན། ཚད་མར་གྱུར་པ་ཞེས་པ་དེ་བསྒྲུབ་བྱར་བྱས་བྱས་ནས། ཨ་ནི་དེའི་སྐབས་ནས་བསྟན་པའི་ཨ་ནི་ལུང་བྱུང་གི་རིགས་པ་དང་ལུང་རྟོགས་ཀྱི་རིགས་པ་གཉིས་ཀྱི་སྒོ་ནས་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཀྱི་ཡོད་རེད། ད་ལྟ་རྒན་ལགས་གསུངས་པ་ནང་བཞིན་བྱས། ལུང་བྱུང་གི་སྒོ་ནས་སྟོན་པ་ཚད་མའི་སྐྱེས་བུ་གྲུབ་མ་ཐུབ་པ་དེ་སྐྱེ་ཡོད་མ་རེད། རེད་བ། གྲུབ་ཐུབ་ཀྱི་ཡོད་རེད། དེ་ཡིན་ན་ལས་སྐབས་འདིར་ལུང་བྱུང་དང་ལུང་རྟོགས་ཀྱི་རིགས་པ་གཉིས་བཤད་དགོས་དེ། ཨ་ནི་གང་ཟག་སོ་སོ་ལ་ལོག་རྟོག་མི་འདྲ་བ་གཉིས་ཡོང་གི་ཡོད་རེད། ལོག་རྟོག་མི་འདྲ་བ་དེ་སེལ་ཡས་ཀྱི་དོན་དག་ལ་ལུང་བྱུང་རང་བཞིན་གྱི་གཏན་ཚིགས་དང་། ཨ་ནི་ལུང་རྟོགས། ཨ་ནི་བི་ཀའི་ཅིག་གི་འབྲས་བུའི་གཏན་ཚིགས་ཟེར་ནོ་འདི་འདྲའི་གནད་ཀ་གཉིས་ཅན་དུ་སོང་བསྡད་ཀྱི་འདུག་འོ་འདུག་སེ་བྱས་ཙང་ལུང་བྱུང་རང་བཞིན་གྱི་གཏན་ཚིགས་འདི་གས་ཨ་ནི་ཚད་མར་གྱུར་པར་བཞེད་པ་དེ་བསྒྲུབ་བྱར་བྱས་བྱས་ནས་རེད་པ། ཚད་མར་གྱུར་པར་བཞེད། ཨ་ནི་སྟོན་པ་ཚད་མའི་སྐྱེས་བུར་འཁྲུངས་པར་གྱུར་པ། ཡང་མིན་ན་སྒྲུབ་བྱེད་ཀྱི་ལམ་ནས་འཁྲུངས་པར་གྱུར་པ། རེད་པ། སྒྲུབ་བྱེད་ཀྱི་ལམ་ནས་སྟོན་པ་ཚད་མའི་སྐྱེས་བུར་གྱུར་པ། ཡང་མིན་ན་སྐྱེད་བྱེད་ངོས་ནས་ཨ་ནི་སྟོན་པ་ཚད་མའི་སྐྱེས་བུར་གྱུར་པ་ཅན་དུ་བཤད་ཡོང་དུས་ག་ལ་སྐྱེད་བྱེད་ངོས་ནས་ཨ་ནི་ཚད་མའི་སྐྱེས་བུར་རུང་གི་མ་རེད་ཟེར་བའི་ལོག་རྟོག་དེ་ཕར་བཀག་ཡག་ཆེད་དུ་རེད་པ། ཨ་ནི་ང་རང་ཚོ་རྩ་བའི་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས་མ་སྐྱེས་པ་ནི་མདོ་དོན་དུ། གྱུར་པ་ཉིད་གསུངས་དེ་ཡི་ཕྱིར། སྒྲུབ་བྱེད་ལ་ལྟོས་ཚད་ཡིན་ཟེར་བ། དེ་ལས་ང་རང་བསམ་ཚུལ་བྱས་ན་གཉིས་ཡོང་མེད་འགྲོ་བསམ་པ་བྱས། གཅིག་བྱས་ན་ང་རང་ཐོབ་རྒྱག་གོ་རྒྱག་དེ་འདྲ་ཞིག་གོ་ལས་སུ་རེད་བ། ད་དེའི་ཁ་ཐུག་ལ་ཡང་སྣོན་པ་གཅིག་བརྒྱབ་བྱས་ནས། མ་སྐྱེས་པ་ནི་མདོ་དོན་དུ། གྱུར་པ་ཉིད་གསུངས་དེ་ཡི་ཕྱིར། སྒྲུབ་བྱེད་ལ་ལྟོས་ཚད་ཡིན་རེད་ཟེར་གྱི་རེད་བ། དེ་ལས་དེའི་ཁ་ཐུག་ལ་ཡ། སྒྲུབ་བྱེད་མེད་པ་མདོ་དོན་དུ། གྱུར་པ་ཉིད་གསུངས་དེ་ཡི་ཕྱིར། སྒྲུབ་བྱེད་ལ་ལྟོས་ཚད་ཡིན་རེད་ཟེར་ན་ཨ་ནི་ག་འདྲ་རབ་ཅིག་ཡོང་འདུག་གས་བསམ་རབ་ཅིག་ད་འདི་གས་དེའི་ཁ་ཐུག་གི་རྩ་བ་འདི་གས་ལུང་བྱུང་དང་ལུང་རྟོགས་གཉིས་ཀ་བལྟས་མཁན་བཟོ་འདྲ་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་རབ་ཅིག་འདུག་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་ག་ལ་ད་ལྟ་འདིའི་སྐབས་སུ་ལ་ཞུ་ཡས་འདི་ལ་ཨ་ནི་ལུང་བྱུང་གི་སྒོ་ནས་སྟོན་པ་ཉིད་ཚད་མའི་སྐྱེས་བུ་གྱུར་ཡོད་དེ་ག་རེ་ཟེར་ན། ཨ་ནི་ཅིག་ཚད་མའི་སྐྱེས་བུ་སྐྱེད་བྱེད་ཀྱི་རྒྱུ་ཡོད་མ་རེད་ཟེར་ཏེ་ཨ་ནི་ཆད་མའི་ལོག་རྟོག་བཀག་ཡས། ད་ག་ནང་བཞིན་པའི་སྟོན་པ་དེ་ག་རེ་ཟེར་ཚད་མའི་སྐྱེས་བུ་ཡོད་པ་ཡིན་ན་ཡང་ཚད་མའི་སྐྱེས་བུ་ཟེར་ཡས་དེ་ཨ་ནི་དང་པོ་ཉིད་ནས་ཚད་མའི་སྐྱེས་བུ་ཡིན་ག་རེ་མི་ཤེས། རྒྱུ་རྐྱེན་གྱིས་གསར་དུ་སྐྱེས་པ་རེད་ཡོད་མ་རེད། ཁོ་འགྱུར་བ་ཡོད་མ་རེད་ཟེར་ད་གང་ལྟར་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་འདོད་དེ་གི་རྟག་མིན་ལོག་རྟོག་རྟག་ལྟར་སྨྲ་བའི་ལོག་རྟོག་འདི་བཀག་ཡས་ཆེད་དུ་ཨ་ནི་ལུང་བྱུང་བཤད་པ་བྱས། དེ་ཡང་ལུང་བྱུང་རང་བཞིན་གྱི་གཏན་ཚིགས་ཀྱིས་ཨ་ནི་རྒྱུ་བསམ་པ་ཕུན་ཚོགས་ཨ་ནི་ཐུགས་རྗེ་ཆེན་པོ་ཐོག་མར་གྲུབ། རེད་པ། དེ་ལ་བརྟེན་ནས་ཨ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་འགྲོ་བ་རྣམས་ལ་སྡུག་བསྔལ་སེལ་ཡས་ཀྱི་ཐབས་ག་རེ་འདུག་གས་འདུག་ཟེར་ཡོང་དུས་ག་ལ་ཨ་ནི་སྡུག་བསྔལ་སེལ་ཡས་ཀྱི་ཐབས་འདི་ཨ་ནི་ཅིག་གི་མན་ངག་བསྟེན་པ་དང་ཟས་སྤྱོད་པ་དང་ལུས་དཀའ་ཐུབ་ཀྱི་བསྟེན་པ་ལ་བརྟེན་ནས་ལས་ཟད་ཀྱི་དོན་དུ་ལས་ཁོ་ན་ཟད་པ་ལ་འབད་པ་དེ་དོན་དག་མི་འདུག་ཟེར་འདུག་གསུངས་བྱས་ནས་ཨ་ནི་སྡུག་བསྔལ་གྱི་གཞི་རྩ་དེ་ག་པར་ཐུག་འདུག་གས་འདུག་རྩད་བཅད་ཡོང་དུས་ག་ལ་ཨ་ནི་ཕ་གི་ཅིག་གི་བདག་འཛིན་མ་རིག་པ་ལ་ཐུག་པ། རང་རྒྱུད་ལ་ཡོད་པའི་ཨ་ནི་ཅིག་གི་ད་ལས་དང་ཉོན་མོངས་ཟེར་དེ་ཕྱི་རོལ་པའི་གསུང་མདོག་ཁ་པོ་རེད་དེ། ཡིན་ན་ཡང་དེའི་ཐུག་ས་དེ་ག་པར་ཐུག་འདུག་རེད་ཟེར་ལ་སོང་ན་ཨ་ནི་བདག་འཛིན་མ་རིག་པ་དེ་ལ་ཐུག་བསྡད་པ། དེ་ཡིན་པ་ཡིན་དུས་ག་ལ་གཞན་དོན་དུ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དགོས་ཡས་ཀྱི་སྟོན་པ་ད་རྒྱུ་དུས་ཀྱི་ཨ་ནི་ཅིག་གི་སྟོན་པ་གྲུབ་ཡས། རྒྱུ་དུས་ཀྱི་ད་གང་ལྟར་ཨ་ནི་ཅིག་གི་བསམ་པ་ཕུན་སུམ་ཚོགས་པ་སྙིང་རྗེ་ཆེན་པོ་དང་སྦྱོར་བ་ཕུན་སུམ་ཚོགས་པ་ཨ་ནི་གཞན་དོན་དུ་གོམས་པར་བྱེད་པའི་བདག་མེད་རྟོགས་པའི་ཤེས་རབ། འོ་འདི་ཉིད་གོམས་པ་མཐར་ཕྱིན་པའི་ལག་རྗེས་ལ་བརྟེན་ནས་ཨ་ནི་རང་རྒྱུད་ལ་ལུང་བྱུང་སྐབས་སུ་བསྟན་པའི་སྐྱོན་ཀུན་ཟད། ད་གང་ན་བི་ག་ཅིག་གི་ག་རེ་ཟེར་བའི་སྤངས་པ་དང་སླར་མི་ལྡོག་པ་སྤངས་པ་དང་མ་ལུས་པ་སྤངས་པ་གསུང་ཡས་ཀྱི་སྤངས་པ་ཁྱད་པར་གསུམ་ལྡན་གྱི་བདེ་གཤེགས་གྲུབ་ཡས། ད་ནང་བཞིན་པའི་སྤངས་པ་ཁྱད་པར་གསུམ་ལྡན་གྱི་བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་ཨ་ནི་གྲུབ་ཡས། རེད་པ། ད་གང་ལྟར་སྤངས་པ་ཁྱད་པར་གསུམ་ལྡན་གྱི་བདེ་གཤེགས་གྲུབ་པའི་རྟགས་དེ། སྐྱོབ་པ་ཉིད་སྲིད་ལམ་གསུམ་པ། འབྲལ་མེད་ཕྱིར་ན་རྩོལ་མེད་གསུངས། ཐུགས་བརྩེ་ལྡན་ཡང་རྩོམ་དགོས་ཡང་། གཞན་གྱི་དོན་དུ་སྦྱོར་ཕྱིར་རོ་གསུངས་ཡས་རེད་པ། རེད་པ། འོ་འདི་འདྲས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་ན། ཨ་ནི་ཕ་གི་ཅིག་གི་ད་སྟོན་པའི་རྟགས་ལས་ག་ས་བདེ་གཤེགས་ཀྱི་རྟགས་ལས་སྐྱོབ་པ་གྲུབ་ཡས། ད་བདེ་གཤེགས་རྟགས་ལས་སྐྱོབ་པ་གྲུབ་ཡས་དེ་ག་རེ་ཟེར་ལ་སོང་ན། ཨ་ནི་ཁོ་རང་གིས་དེ་ཁོ་ན་ཉིད་དོན་མངོན་སུམ་དུ་མཁྱེན་པ་རེད། རང་དོན་སྤངས་རྟོགས་མཐར་ཕྱིན་པ་རེད། སྤངས་རྟོགས་མཐར་ཕྱིན་ཡང་གཞན་དོན་དུ་བདེན་བཞིའི་བླང་དོར་བསྟན་པའི་སྒོ་ནས་ཨ་ནི་འགྲོ་བ་སྐྱོབ་པར་བྱེད་པ་དེ་ག་རེ་ཡོང་གི་རེད་ཟེར་ལབ་སོང་ན། སློབ་པ་ལམ་གྱི་གནས་སྐབས་སུ་རྒྱུ་བསམ་པ་ཕུན་སུམ་ཚོགས་པ། གཞན་དོན་དུ་ཨ་ནི་ཕ་གི་ཅིག་གི་སྡུག་བསྔལ་ལས་གྲོལ་ཡས་ཀྱི་ཨ་ནི་ག་རེ་ཟེར་བའི་ཕ་གི་སྙིང་རྗེ་ཆེན་པོ་གོམས་པ་མཐར་ཕྱིན་པ་དང་། དེའང་ སྙིང་རྗེ་ཆེན་པོ་བསྒོམས་པ་ཙམ་གྱིས་ཨ་ནི་ཅིག་གིས་མི་འགྲིག་པར། སྙིང་རྗེའི་ཨ་ནི་ཅིག་གིས་ད་གང་ལྟར་དམིགས་འདུན་ཟེར་ན་མི་འདུག་དེ་སྒྲུབ་ཡས་ཀྱི་ཨ་ནི་ཅིག་སྡུག་བསྔལ་སྤང་ཡས་ཀྱི་ཐབས་ཤེས་བདག་མེད་པའི་དོན། འོ་དེ་ཉིད་གོམས་པ་མཐར་ཕྱིན་པ་ལ་བརྟེན་ནས་ཨ་ནི་ཕ་གི་ཅིག་གིས་འགྲོ་བ་ཡོངས་ལ་དེ་བཞིན་བླང་དོར་བསྟན་པའི་སྒོ་ནས་ཨ་ནི་ཅིག་གིས་སྐྱོབ་ཡས་ཀྱི། འོ་དེ་འདྲ་གི་སྐྱོབ་པའི་ལམ་ནས་ཨ་ནི་ཅིག་གིས་ད་ང་རང་ཚོ་ཅིག་གིས་གྲོལ་བ་དོན་གཉེར་གྱི་སྐྱེས་བུ་དེ་གས་དེ་ལ་མི་སླུ་བའི་ཚད་མའི་སྐྱེས་བུ་ཡིན་པར་གྲུབ་པས། འོ་དེ་འདྲས་བྱས་ནས་ལུགས་འབྱུང་སྐབས་སུ་དེ་འདྲ་རབ་ཅིག་རེད་ཤག་ཞུ་བ་ཡིན། ད་སྡོམ་རྒྱག་སྟངས་རབ་སྟེ། དེ་ནས། སྤྱི་བཏང་ད་རྩོམ་ཤོག་ནང་ལ་ཡོད་པ་འདི་རེད། ངས་འདི་ན་མ་ད་དུས་ཚོད་ཞེ་དྲག་མེད་དུས་ག་ལ་སྡོམ་སྡོམ་ཞུས་བཞག་གི་ཡིན། ད་འདིའི་སྒང་དེ་ལ་ཡང་ག་འདྲས་ཅིག་ལ་ལུགས་འབྱུང་རིགས་པ་ཟེར་གི་རེད། ག་འདྲས་ཅིག་ལ་ལུགས་ལྡོག་རིགས་པ་ཟེར་གི་ཟེར་ཏེ། དེའི་ཁ་ཐུག་ལ་དཔེར་ན་ཚད་མར་གྱུར་པ་བསྒྲུབ་བྱ་བྱས་ནས། ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་ཞེས་པའི། ཚད་མར་གྱུར་པར་ཟེར་ཏེ་བསྒྲུབ་བྱར་བྱས་ནས། ད་ལུགས་འབྱུང་རིགས་པ་དེ་རེད་བ། ཚད་མར་གྱུར་པ་བསྒྲུབ་བྱ་བྱས་ནས་ཐོག་མར་འགྲོ་ལ་ཕན་ཞེས་པའི་ཨ་ནི་བསམ་པ་ཕུན་སུམ་ཚོགས་པ་སྙིང་རྗེ་ཆེན་པོ་དང་དེའི་རྟགས་ལ་བརྟེན་ནས་དེ་རྒྱུ་མཚན་དུ་བཟུང་བ་ལ་བརྟེན་ནས་ཨ་ནི་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་གོམས་པ་མཐར་ཕྱིན་པ་ལ་བརྟེན་ནས་རང་རྒྱུད་ལ་ཨ་ནི་ཕ་གི་ཉེས་ཟད་ཀྱི་སྐྱེས་བུ་ཟེར་ན་མི་འདུག་ད་གང་ལྟར་ཅིག་གི་སྡུག་བསྔལ་གྱི་ཨ་ནི་རྒྱུ་རྩ་བ་དང་བཅས་པ་ཨ་ནི་སྤངས་པ། སླར་མི་ལྡོག་པ་སྤངས་པ། མ་ལུས་པ་སྤངས་པ་ཟེར་བའི་སྤངས་པ་ཁྱད་པར་གསུམ་ལྡན་འདི་གྲུབ་ཡས། དེའི་རྟགས་ལ་བརྟེན་ནས་ད་ལྟ་ཞུས་པ་ནང་བཞིན་གྱི་ཨ་ནི་བདེ་གཤེགས་གྲུབ་པ་དང་བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་སྐྱོབ་པ། སྐྱོབ་པའི་རྟགས་ལ་བརྟེན་ནས་སྟོན་པ་ཚད་མའི་སྐྱེས་བུ་གྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་འདི་ག་དེ་ལ་ལུགས་འབྱུང་རིགས་པ། ད་གང་ལྟར་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་ཚིགས་བཅད་གོ་རིམ་དང་བསྟུན་པར་ཨ་ནི་ཚད་མར་གྱུར་པ་བསྒྲུབ་བྱ་བྱས་ཏེ། ཐོག་མར་བསམ་པ་ཕུན་ཚོགས་སྙིང་རྗེ་ཆེན་པོ་དང་དེའི་རྟགས་ལ་བརྟེན་ནས་ཨ་ནི་སྔ་མ་སྔ་མ་ཕྱི་མ་ཕྱི་མའི་སྒྲུབ་བྱེད་དུ་སོང་བའི་སྒོ་ནས་སྟོན་པ་ཚད་མའི་སྐྱེས་བུ་གྲུབ་པའི་རིགས་པ་དེ་འདྲ་ཅིག་ལ་ཨ་ནི་ལུགས་འབྱུང་རིགས་པ་ཟེར་ནས་ཞུ་གི་ཡོད་རེད། ད་ལུགས་ལྡོག་རིགས་པ་ཟེར་ལབ་དུས་སྒང་ལ་ང་ཚོ་ཡི་གེ་ལུགས་འབྱུང་དང་ལུགས་ལྡོག་གཉིས་ཀའི་བཤད་གཞི། ཚད་མར་གྱུར་པ་དེ་བསྒྲུབ་བྱར་བཞག་ནས། ཚད་མར་གྱུར་པ་ཟེར་དེ་བསྒྲུབ་བྱར་བཞག་ནས། ལུགས་ལྡོག་གི་སྐབས་སུ་ག་འདྲས་སྒྲུབ་པ་ཟེར་ན། ཚད་མ་ཀུན་ལས་བཏུས་ཀྱི་མཆོད་བརྗོད་ཀྱི་ཚིགས་བཅད་གོ་རིམ་ལས་ལྡོག་སྟེ། ཐོག་མར་སྐྱོབ་པ་སྒྲུབ། དེ་བཞིན་གནས་ལུགས་གཏན་ལ་དབབ་པའི་སྒོ་ནས་སྐྱོབ་པ་སྒྲུབ། ཨ་ནི་སྐྱོབ་པའི་རྟགས་ལ་བརྟེན་ནས་ཨ་ནི་བདེ་གཤེགས། བདེ་གཤེགས་ཀྱི་རྟགས་ལ་བརྟེན་ནས་སྟོན་པ། སྟོན་པའི་རྟགས་ལ་བརྟེན་ནས་ཨ་ནི་བསམ་པ་ཕུན་སུམ་ཚོགས་པ་སྙིང་རྗེ་ཆེན་པོ་ཟེར། ད་གང་ལྟར་ཚད་མ་ཀུན་ལས་བཏུས་ཀྱི་མཆོད་བརྗོད་ཀྱི་ཚིགས་བཅད་གོ་རིམ་ལས་ལྡོག་པ་དེ། ཕྱི་མ་ཕྱི་མ་ཐོག་མར་སྐྱོབ་པ་སྒྲུབ་སྟེ། ཨ་ནི་ཕྱི་མ་ཕྱི་མ་སྔ་མ་སྔ་མའི་སྒྲུབ་བྱེད་དུ་སོང་བའི་སྒོ་ནས། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པར་བྱེད་པའི་རིགས་པ་འདི་འདྲས་ཅིག་ལ་ལུགས་ལྡོག་རིགས་པ་ཞུ་གི་ཡོད་རེད། བྱས་ཙང་ད་ལུགས་འབྱུང་དང་ལུགས་ལྡོག་གི་རིགས་པ་གཉིས་ཀྱིས་ད་ངས་འདིའི་སྐབས་སུ་ཏོག་ཙམ་བྲིས་ཤོག་ཨ་ནི་འདི་ལྷན་རྒྱས་ཚོ་སྤུ་གུ་ཚོ་ད་གཟིགས་ན་གཅིག་བྱས་ན་ཕན་ཐོགས་ག་པར་ཡོང་གི་རེད་ཅེས་ཏོག་ཙམ་དྲན་འདུག་བྱས་ཙང་ད་སྒྲུབ་བྱེད་ཕན་སོགས་བཞིའི་སྒོ་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡས་དེ་ངས་འདིའི་སྐབས་སུ་ཏོག་ཙམ་ད་གང་ལྟར་རྡོག་རྡོག་རབ་བཤད་བཞག་ཡོད། ཨ་ནི་ཡིན་ན་ཡང་། སྐྱོབ་སོགས་ལུགས་ལྡོག་སྒོ་ནས་ཚད་མའི་སྐྱེས་བུ་སྒྲུབ་ཡས་དེ། ལུགས་འབྱུང་སྒོ་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་སྒྲུབ་བྱེད་དེ་གས་དེ་དང་འགྲོ་སྟངས་དེ་ཤེས་སོང་ན་དེ་རིགས་པ་མར་ཁ་སྐོང་ཡ་རེད་ད། དེ་ཡིན་པ་ཡོད་དེ་ག་ན་མདོར་བསྡུས་ཙམ་མི་ཤེས་བཤད་མེད་ཞུ་ཡས་ཡིན། ད་ནང་བཞིན་པའི་ང་རང་ཚོ་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡས་དེ་ངས་འདིའི་སྐབས་སུ་བཤད་པ་ནང་བཞིན་གྱི་རེད་པ། མི་སླུ་བ་ཁྱད་ཆོས་བཞི་ལྡན་ཞིག་དགོས་ཀྱི་འདུག་བསམ་འདུག་དྲན་གྱི་འདུག་རེད་པ། རྒྱུ་བསམ་པ་ཕུན་ཚོགས་གོམས་པ་མཐར་ཕྱིན་པའི་ཨ་ནི་གདུལ་བྱའི་ཨ་ནི་ཅིག་གིས་ད་སྡུག་བསྔལ་སེལ་བའི་ཐབས་ལ་མི་སླུ་བ་དང་། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་གོམས་པ་མཐར་ཕྱིན་པའི་ཨ་ནི་གདུལ་བྱའི་སྡུག་བསྔལ་སྒྲོལ་ཡས་ཀྱི་ཨ་ནི་སྨིན་བྱེད་ཀྱི་ག་ས་གྲོལ་བྱེད་ཀྱི་ལམ་ལ་མི་སླུ་བ། རེད་པ། བསམ་པ་ཕུན་ཚོགས་གོམས་པ་མཐར་ཕྱིན་པ་ལ་བརྟེན་ནས་ཨ་ནི་རྒྱུད་སྨིན་པར་བྱེད་པའི་སྨིན་བྱེད་ཀྱི་ལམ་ལ་མི་སླུ་བ་དང་། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་གོམས་པ་མཐར་ཕྱིན་པ་ལ་བརྟེན་ནས་ཨ་ནི་གྲོལ་བྱེད་ཀྱི་ལམ་ལ་མི་སླུ་བ། ཨོ། ད་ནང་བཞིན་པའི་ཨ་ནི་རང་དོན་སྤངས་རྟོགས་བདེ་གཤེགས་དང་གཞན་དོན་སྐྱོབ་པ་མཐར་ཕྱིན་པའི་ཨ་ནི་བི་ག་ཅིག་གི་ཐབས་དང་སྐྱབས་དང་རྣམ་དག་དང་འབྲས་བུ་ངེས་འབྱུང་ལ་སོགས་པ་འོ་དེ་འདྲས་ལ་མི་སླུ་བ་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་བསམ་འདུག་དྲན་གྱི་འདུག་དེ་ནས་ད་ལྟ་དེ་སྤྱི་བཤད་ཞུ་ཡས་དེ་ལ། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་ཀྱི་ཚིགས་བཅད་གོ་རིམ་གྱི་བསྟན་དེ་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་རིགས་པ་འདི་ཚད་མ་རྣམ་འགྲེལ་གྱི་མ་ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པས་གསུངས་པའི་ཁ་ཐུག་ལ་ཡང་ཚད་མར་གྱུར་པ་ཟེར་དེ་ཨ་ནི་སྤྱི་བཤད་སྒོ་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་སྤྱི་དང་། ཡང་དེའི་འོག་ལ་ཨ་ནི་ཅིག་གི་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་ནས་མ་བྱས་ནས་ཨ་ནི་བི་ག་ཅིག་དངོས་གཞིའི་ལུགས་འབྱུང་དང་ལུགས་ལྡོག་གི་སྒོ་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་རིགས་པ་གཉིས་བྱས་ནས་འོ་འདུག་གསུངས་བསྡད་ཀྱི་འདུག་ད་དེ་ག་འདྲ་རེད་ཟེར་ན། སྔ་མ་ཞིག་འདུག་གས། ལོས་ལོས་སམ་དེ་རེད། ད་གང་ལྟར་ངས་འདི་འདྲས་ཞུ་གི་ཡོད་རེད་བ། ང་ཚོ་ཡི་གེ་ད་ལྟ་ཚད་མ་བསླུ་མེད་རྗེས་ཤེས་པ་ཟེར་ཞིག་འདུག་ཨ། ད་ལྟ་དེའི་ཚད་གྲུབ་ལེའུ་དབུ་དེ་ནས། ཚད་མ་བསླུ་མེད་རྗེས་ཤེས་པ་ཟེར་སྐབས་སུ་ཨ་ནི་བི་ག་ཅིག་གིས་ད་གང་ལྟར་རེད་བ། ག་རེ་ཟེར་བ་བི་གའི་ཚད་མའི་མཚན་ཉིད་ཤེས་པའི་སྒོ་ནས། ད་གནས་ལུགས་ཀྱི་དོན་ལ་མི་སླུ་བའི་ཚད་མ་མཐར་ཐུག་འདི་སུ་རེད་ཟེར་ལབ་སོང་ན་ཀུན་མཁྱེན་ཡེ་ཤེས་འདི་རེད་ཤག་ དེ་ཡིན་པ་ཡིན་དུས་གང་ལ་དེ་རྒྱུད་ལ་ལྡན་པའི་གང་ཟག་དེ་ཉིད་ཨ་ནི་ཚད་མའི་སྐྱེས་བུ་གྲུབ་ཡས་ཅིག་གསུངས་འདུག་བསམ་འདུག་དྲན་འདུག་དེ་འདྲའི་བཅོམ་ལྡན་ཚད་མ་ཉིད་ལབ་དུས་གང་ལ་རེད་བ། ཨ་ནི་ང་རང་ཚོ་འཇིག་རྟེན་ན་ཨ་ནི་ཅིག་ཡིན་ལུགས་ཟེར་ན་མིན་ལུགས་གནས་ལུགས་ཀྱི་དོན་ལ་དཔྱད་ནས་མི་བསླུ་བའི་ཨ་ནི་ཅིག་བློ་དེ་ཉིད་ལ་ཚད་མ་ཚད་ལྡན་དེ་ལ་ཨ་ནི་ཅིག་ག་རེ་ཟེར་བས། གཞི་དངོས་པོ་ག་རེ་དང་ག་རེ་ཡིན་པ་དེ་ཡིན་མིན་ཐག་གཅོད་མཁན་དེ་བློ་ཚད་མ་དེ་ཆགས་བསྡད་པ་ནང་བཞིན་གྱི། དེ་ཚད་མ་མཐར་ཐུག་དེ་སུ་རེད་ཟེར་ལབ་སོང་ན། འདི་ད་དེ་གཞིའི་འཇུག་ལྡོག་གི་གནས་ལ་སོགས་པ་འདི་ག་དེ་བླང་དོར་འཇུག་ལྡོག་གནས་མཐར་ཕྱིན་པ་མཁྱེན་བསྡད་མཁན་གྱི་ཨ་ནི་ག་རེ་ཟེར་བའི་མཁྱེན་པའི་ཡེ་ཤེས་དེ་ཆགས་ཡོང་དུས་གང་ལ། དེ་དང་ལྡན་པའི་གང་ཟག་སྟོན་པ་དེ་ཉིད་ཚད་མའི་སྐྱེས་བུ་གྲུབ་འདུག་བསམ་འདུག་དྲན་གྱི་འདུག་རེད་བ། དེ་ནས་འདིའི་འོག་ལ་ག་རེ་ཟེར་ན། ཨ་ནི་བི་ག་ཅིག་གི་རྟགས་སོགས་རང་བྱུང་གི་ཚད་མའི་སྐྱེས་བུ་བཀག་ཡས་དང་། རང་བྱུང་གི་ཚད་མ་ཡོད་པའི་སྒྲུབ་བྱེད་བཀག་པ་དང་། དག་སྣང་ཞེན་པའི་བྱེད་ལས་བཀག་པ། འོ་དེ་འདྲའི་ཅིག་སྒོ་ནས་མར་གསུངས་ཡོང་དུས་གང་ལ། ཨ་ནི་གཞན་སྡེ་རྣམས་ཀྱིས་ཨ་ནི་བི་ག་ཅིག་གི་རང་བྱུང་གི་ཚད་མ་ག་ས་ཚད་མའི་སྐྱེས་བུ་ཡོད་པ་ཡིན་ན་ཡང་ཨ་ནི་བི་ག་ཅིག་གི་རྟག་པ་རེད་ཟེར་རབ་བྱེད། དེ་ཡིན་པའི་སྒྲུབ་བྱེད་བཤད་དེ་རབ་བྱེད། དཔེར་ན་ཚད་མ་རྟག་པ་ཉིད་ཡོད་མོད། དངོས་ཡོད་ལྡོག་པ་ཚད་འགྱུར་རོ་ཟེར་ན་མ། ཨ་ནི་ཅིག་གིས་ད་གང་ལྟར་རྩོད་གླེང་ཐོག་ནས་ཨ་ནི་ཚད་མའི་སྐྱེས་བུ་རྟག་པ་ཡིན་ཟེར་ལབ་བསྡད་དགོས་རེད་པ། ད་དེའི་འོག་དེ་ལ་དོན་བརྗོད་ཡུལ་གྱི་ཁྱད་པར་དང་དོན་བརྗོད་པ་ལ་སོགས་པ་དང་བཤད་པའི་སྐབས་སུ་ཨ་ནི་ག་རེ་གསུང་དགོས་རེད་ཟེར་ན། རེད་པ། བི་ག་ཅིག་གི་འཇིག་རྟེན་བཀོད་པ་པོ་དེ་འདྲས་ཀྱི་ཚད་མའི་སྐྱེས་བུ་ཅིག་ཡོད་པའི་སྒྲུབ་བྱེད་དེ་བཤད་ཀྱི་འདུག་བ། འོ་དེ་བཀག་པའི་སྒོ་ནས་ད་གང་ལྟར་དོན་བརྗོད་ཡུལ་གྱི་ཁྱད་པར་དང་དོན་བརྗོད་པ་ལ་སོགས་པ་དང་བྱས། ད་འདོད་པ་སྒྲུབ་པ་དཔེ་མ་གྲུབ་ཡང་ན་ཐེ་ཚོམ་ཟ་བ་ཡིན་ལབ་དུས་གང་ལ་བསྒྲུབ་བྱའི་ཆོས་ལ་བརྟགས་པས་བརྟགས་ནས་ཨ་ནི་རྟག་པ་རང་བྱུང་གི་ཚད་མ་བཀག་ཡས་སྒྲུབ་བྱེད་བཀག་ཡས། དག་སྣང་ཞེན་པའི་སྒྲུབ་བྱེད་ལ་བརྟགས་ནས་ཨ་ནི་རྟག་པ་རང་བྱུང་གི་ཨ་ནི་ཚད་མ་སྐྱེས་བུ་ཡོད་པའི་སྒྲུབ་བྱེད་བཀག་ཡས། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བསམ་འདུག་དྲན་གྱི་འདུག་ད་ནི་མ་སྤྲོས་བཤད་ཞེ་དྲག་ཞུ་མི་དགོས་བྱས། དག་སྣང་ཞེན་པའི་ད་ལྟ་ལུགས་འབྱུང་ལུགས་ལྡོག་གི་རིགས་པ་འདི་གས་དམིགས་བསལ་གྱི་ག་རེ་ཡོང་འདུག་གས་ལབ་སོང་ན། ཨ་ནི་ག་རེ་ཞུ་དགོས་རེད། ང་རང་ཚོ་ནམ་རྒྱུན་གསུངས་པ་ནང་བཞིན་བྱས་ནས་སྟོན་པ་བཞི་དང་མི་སྟོན་པ་བཞི། འོ་འདི་ཡང་བསྟན་གྱི་འདུག་བསམ་འདུག་དྲན་གྱི་འདུག་ད་གང་ལྟར་སྟོན་པ་ཚད་མའི་སྐྱེས་བུ་གྲུབ་དགོས་དུས་གང་ལ་སྟོན་པའི་ལུགས་ལྡོག་གི་བདེན་པ་སྐྱོན་མེད་དུ་གྲུབ་དགོས་རེད། སྟོན་པའི་ལུགས་ལྡོག་གི་བདེན་པ་སྐྱོན་མེད་དུ་གྲུབ་པའི་རིགས་པ་འདི་གས་ཨ་ནི་གང་ཟག་ལ་མི་ལྟོས་ཆོས་ལ་མི་ལྟོས། གང་ཟག་ལ་མི་ལྟོས་ཆོས་ལ་རྟོན་པ་ཟེར་ཏེ། རེད་པ། གང་ཟག་ལ་གང་ཟག་ཨ་ནི་དེ་ཉིད་ཚད་མ་ཡིན་པ་མ་བརྩིས་པའི་སྔོན་ལ་ག་རེ་ཟེར་ན། གང་ཟག་ཆེན་པོ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་འདི་བཤད་བཞག་པ་འདི་གས་དེ་ཨ་ནི་དོན་ངོ་མ་ཡིན་པ་མ་བརྩིས་པའི་ཐོག་ནས་ག་རེ་དགོས་ཀྱི་རེད་ཟེར་ལབ་སོང་ན། དེ་གསུངས་པའི་ཨ་ནི་རྗོད་བྱེད་ཀྱི་ཚིག་ལ་བརྟག་དཔྱད་བྱེད། གང་ཟག་ལ་མི་ལྟོས་ཆོས་ལ་རྟོན་པ། ད་ལུང་གི་བདེན་པ་སྐྱོན་མེད་དུ་གྲུབ་ཀྱི་ཡོད་རེད་པ། ད་ལུང་གི་བདེན་པ་སྐྱོན་མེད་དུ་གྲུབ་པར་བྱེད་པ་ལ། ཨ་ནི་སྔོན་ལ་ག་རེ་དགོས་རེད་ཟེར་ན། ཐོབ་པའི་བདེན་པ། དེའི་བརྗོད་བྱ་ལུང་གི་བདེན་པ་དེའི་བརྗོད་བྱ་ལྷག་པའི་བསླབ་པ་གསུམ་དང་དེ་བཞིན་འཇུག་ལྡོག་གི་གནས། འོ་འདི་གས་དེ་ཕྱིན་ཅི་མ་ལོག་པ་ཨ་ནི་ཚད་མའི་ངེས་ཤེས་རྙེད་པའི་སྒོ་ནས་གྲུབ་དགོས་དུས་ག་ལ་རྟོགས་པའི་བདེན་པ་སྐྱོན་མེད་དུ་གྲུབ་ཡས། འོ་འདི་གས་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་ཅིག་གིས་ཚིག་ལ་མི་རྟོན་ཨ་ནི་དོན་ལ་རྟོན་ཟེར། རེད་པ། ད་དེ་ཡང་མ་ཡིན་པར་ག་རེ་ཟེར་ན། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་སྒོམ་དགོས་རེད་ལབ་བསྡད་དུས་ག་ལ་ཨ་ནི་ཅིག་གིས་སྟོན་པ་ཞེས་པའི་སྐབས་ནས་བསྟན་པའི་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་འདི་ཨ་ནི་གཏན་ལ་ཕབ་ཡོང་དུས་ག་ལ་ག་རེ་ཟེར་ན། བདག་མེད་པ་འདི་གཏན་ལ་ཕབ་པའི་གནས་སྐབས་སུ་དྲང་དོན་ལ་མི་རྟོན་ངེས་དོན་པ་སྟོན་པ་ཟེར་ཏེ། དྲང་དོན་ལ་མི་རྟོན་ངེས་དོན་པ་སྟོན་པ་ཟེར་ཏེ། ད་ད་ག་ནང་བཞིན་པའི་ངེས་དོན་ལ་རྟོན་པ་ཡིན་ན་ཡང་ངེས་དོན་ཨ་ནི་བི་ག་ཅིག་དབང་ཤེས་དང་། ད་ག་ནང་བཞིན་པའི་རྟོག་བཅས་ཀྱི་ཨ་ནི་ཡིད་ཀྱི་ཤེས་པ། འོ་དེ་འདྲ་ཅིག་ལ་མི་རྟོན་པར་ཨ་ནི་ཡི་གེ་ཡ་ཨ་ནི་རྟོག་པ་བདེན་བཞིའི་ཁྱད་པར་གསུམ་ལྡན་དུ་གྲུབ་པའི་སྐབས་སུ་ལ་ཡིན་ན་ཨ་ནི་ཅིག་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་ལ་རྣམ་ཤེས་དང་ཡེ་ཤེས་གཉིས་ཀྱི་ནང་ནས་ཡེ་ཤེས་ལ་རྟོན་པ། འོ་དེ་འདྲས་ཅིག་གྲུབ་པའི་སྒོ་ནས་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཀྱི་འདུག་བསམ་འདུག་དྲན་གྱི་འདུག་ལྷག་པར་དུ་ཡང་འདིའི་འོག་དེ་ལ་ད་རྩོམ་ཤོག་གི་མཐའ་དེ་ལ་ཨ་ནི་ག་རེ་ཞུས་ཡོད་རེད་ཟེར་ན། སྟོན་པ་དང་བསྟན་པ་ཚད་མའི་སྐྱེས་བུ་གྲུབ་པའི་གོ་རིམ་རབ་བྱེད་ཞུས་བཞག་ཡོད། འདིའི་ཐོག་ལ་ལྷན་རྒྱས་ཀྱིས་ད་ཕལ་ཆེར་དུས་ཚོད་རྫོགས་ཡོད་ས་རེད། ཨ་ནི་དྲི་བ་དྲིས་ལན་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། ད་ཞེ་དྲག་གི་དེ་ནི་བསྡུས་པོ་ཐོག་ལ་ཡ་གསུངས་སོང་། འདི་ནས་འདི་བྱས་ལ་ཡ་ཨ་ནི་དྲི་བ་གཏོང་ཡས་ཀྱི་རིམ་པ་འདི་རེད། ཨ་ནི་དང་པོ་ངེད་ལ་ཕྱག་བརྐྱངས་རོགས་གནང་། དགེ་བཤེས་ལགས་ལ་བཀའ་འདྲི་ཞུ་ཡ་གཅིག་ལ། ད་ད་ལྟ་དེ་སྟོན་པ་དང་བསྟན་པ་ད་ཚད་མ་སྒྲུབ་ཡོང་དུས། ཚད་མར་གྱུར་པ་འགྲོ་ལ་ཕན་ཞེས་པ་ནས་ཚད་མར་གྱུར་པ་ཟེར་ཅིག་གསུངས་བཞག་འདུག་ད་དེ་ནས་གྱུར་པ་སྨོས་པའི་དགོས་པ་བསྟན་པའི་ཁ་ཐུག་ལ། མ་སྐྱེས་པ་ནི་བཟློག་དོན་དུ། གྱུར་པ་ཉིད་གསུངས་དེའི་ཕྱིར། དེ་གསུངས་པ་དེ་དང་། ད་ག་ནང་བཞིན་དེ། རྒྱུད་བླ་མའི་ཁ་ཐུག་ལ་ལུས་ཅན་ལ་ཡོད། ཨ་ནི་ཟག་པ་མེད་པའི་ཤེས་པ་སྦྲང་མའི་རྩི་དང་འདྲ། དེ་གསུང་གི་འདུག་ད་དེའི་གསུང་སྟངས་ལ་བལྟས་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་ལོངས་སྐུ་རང་ཆས་ཡོད་པ། ཨ་ནི་ད་ ད་སྐུ་བཞིའི་བདག་ཉིད་གང་བྱས་དེ་སངས་རྒྱས་ཡོད་པའི་ཕྱོགས་བརྗེད་སོང་། ད་ནང་བཞིན་དེ་རིང་དེ་ད་ལྟ་ང་ཚོ་ལས་རིམ་སྔ་མའི་སྐབས་ཀྱི་དེ་གཙོ་སྐྱོང་མཆོག་གསུངས་པ་ནང་བཞིན་དུས་གཅིག་ཏུ་ན་རྡུལ་སྙེད་སངས་རྒྱས་རྣམས་གསུངས་ཡོང་དུས་ཡང་ཕྱོགས་གཅིག་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་སངས་རྒྱས་ཡོད་རེད་ཟེར་ནས་ད་གང་བྱས་དེ་འབད་རྩོལ་གང་ལ་ཡང་མ་ལྟོས་པ། ཡོད་རེད་ཟེར་ལབ་ནས་ཡང་ཁོ་ཅིག་དགོངས་པ་བཞེས་ས་ཡོད་མཁན། ད་ད་ལྟ་དེ་བསྟན་བཅོས་ཚད་མ་རྣམ་འགྲེལ་བཤད་ཡོང་དུས་ནས་ཚད་མར་གྱུར་པ་ཅིག་གསུངས། ཡང་མ་སྐྱེས་པ་ནི་བཟློག་དོན་དུ་གྱུར་པ་ཉིད་གསུངས་ཡོང་དུས་ད་དེ་གཉིས་ཀྱི་བར་དུ་གི་འགལ་སྤོང་འདྲ་པོ་དེ་ག་འདྲས་ཅིག་བྱེད་པ་ཡིན་ན་ཞུ་བ་ཡིན། ལགས་ལགས་ཅེས་ཞུ་ལ། རྒན་ལགས་གསུང་ཡ་དེ་ད་ང་རང་ཚོ་ཅིག་ད་རང་ལུགས་དེ་ཞུ་དགོས་རེད་པ་ད། དེ་ཡིན་པ་ཡིན་དུས་ག་ལ་ང་རང་ཚོས་ད་རྩ་བའི་ཆ་ནས། གདོད་མའི་དུས་ནས་སེམས་ཅན་ཐམས་ཅད་རྒྱུད་ལ་རང་ཆས་སུ་ཡོད་པའི་ཨ་ནི་ཅིག་གི་དབྱིངས་རང་བཞིན་རྣམ་པར་དག་པ་ཟེར་ན་བ་དེ་འདྲའི་གི་ལོངས་སྐུ་ཅིག་ཁས་ལེན་གྱི་མ་རེད་ཞུ་གི་ཡོད་རེད་བ། གལ་སྲིད་དེ་འདྲས་ཅིག་ཁས་ལེན་གྱི་ཡོད་པའི་དབང་དུ་བཏང་ན་ལས། དེ་གྲུབ་ཡས་ལ་དེ་མངོན་དུ་འགྱུར་ཡས་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་པ་ཡིན་དུས་གང་ལ་དེ་ད་རྒྱུད་ལ་མངོན་དུ་འགྱུར་གྱི་ཡོད་མ་རེད་པ། མངོན་དུ་འགྱུར་དགོས་ཀྱི་ཡོད་མེད་པ་ཡིན་འགྱུར་ཐུབ་ཀྱི་མེད་པ་ཡིན་དུས་གང་ལ་དེ་མངོན་དུ་འགྱུར་ཐུབ་ཡས་ཀྱི་དོན་དུ་ཨ་ནི་ད་ལྟ་སྐྱེ་མེད་པ་ཡིན་དུས་གང་ལ་ཨ་ནི་མངོན་དུ་འགྱུར་ཡས་ཀྱི་དོན་དུ་ཨ་ནི་བསམ་པ་ཕུན་སུམ་ཚོགས་པ་དང་སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་ཐབས་ཤེས་ཟུང་འབྲེལ་གྱི་ལམ་འདི་གས་དེ་སྒོམ་ཡས་ལ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་རབ་ཅིག་ཏུ་བསྟན་གྱི་འདུག་བ། འོ་འདི་འདྲ་ཡིན་ས་རེད། ད་རྩ་བའི་བྱས་ངས་འདིའི་དྲི་བ་དེ་ཅིག་གི་གཞན་པ་དེ་ཚོ་ཡང་ཅིག་གི་ངས་ཞུས་པ་ནང་བཞིན་གསུང་མདོག་ཁ་མ་རེད་བསམ་དྲན་གྱི་འདུག་ད་ང་རང་ཚོ་ཅིག་གི་རྩ་བའི་ཆ་ནས་ཁམས་བདེ་གཤེགས་སྙིང་པོ་ཡོད་རེད་དེ་ཡིན་ན་ལས་རང་ཆས་སུ་གྲུབ་པའི་ལོངས་སྐུ་ཟེར་དེ་གསུང་གི་མ་རེད། རེད་བ། འོ་འདི་འདྲ་ཡིན་ཞུ་ཡ་ཡིན། འོ་དེ་ནས་ད་ལྟ་རྒན་འཇང་གི་དྲི་བ་ཞུ་རྒྱུ་དང་། དེ་ནས་ཁ་སང་རྒན་མགོ་དར་གི་ཡ་གསུང་རྒྱུ་གཉིས་ཀྱི་སྒང་ངས་གསལ་བཤད་ཙི་དང་། དེ་ནས་རྒན་ན་ནས་དེའི་རྗེས་ལ་དྲི་བ་ཆུང་ཆུང་ཟིག་ཞུ་ཆོག་ག་ཅི། ད་ལྟ་རྒན་འཇང་གི་གསུང་གི་འདུག་རྒྱུ་ནི། ཟག་པ་མེད་པའི་ཤེས་པ་སྦྲང་མའི་རྩི་དང་འདྲ་ཟེར་བ་དང་། དེ་ནས་རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་གྱིས། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར། ད་དེ་ཚོ་དོན་དག་དེ་གཅིག་པ་བབ་ཡོང་དགོས་ས་རེད། དེ་རྒྱུ་མཚན་ག་རེ་གསུང་དགོས་རེད་ཟེར་ན་འདི། སྤྱིར་བཏང་འདི་བོད་སྔ་རབས་པའི་བཤད་སྟངས་བྱས་ན་ནི། ཀུན་རྫོབ་གསར་བྱུང་གི་ཡེ་ཤེས་དང་ནི། དོན་དམ་རང་བྱུང་ཡེ་ཤེས་ཟེར་ནས་ནི། ཁྱད་པར་གཉིས་འབྱེད་ཡོང་གི་འདུག་ཀུན་རྫོབ་རང་བྱུང་གི་ཡེ་ཤེས་ཟེར་དེ་ནི་ད་སོ་སོའི་སྐྱེ་བོ་གི་ནི། ཚོགས་བསགས་སྒྲིབ་པ་སྦྱང་། ཨ་ནི་ལམ་བསྒོམ། རིམ་གྱིས་ནི་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བགྲོད་ནས་མཐར་ཨ་ནི་རྣམ་མཁྱེན་གྱི་ངོར་འགྲོ་བ་དེ་ལ་ཨ་ནི་འབད་རྩོལ་གྱིས་ནི་ཐོབ་པའི་ཨ་ནི་ཀུན་རྫོབ་རང་བྱུང་གི་ཡེ་ཤེས། དེ་ནི་རྟག་པ་དང་འདུས་བྱས་རེད། ད་དེ་བཤད་དགོས་རེད་གཅིག་གཅིག་ནི་དོན་དམ་རང་བྱུང་གི་ཡེ་ཤེས་ཟེར་དེ་ཨ་ནི་ཆོས་ཉིད་རེད། ད་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ནི་རྗེ་རིན་པོ་ཆེ་ནི་སེམས་བདེན་སྟོང་ལ་བཞག་གི་འདུག་ཨ་ནི་ད་ལྟ་འདི་བོད་སྔ་རབས་པའི་ནི་ད་ལྟ་ནི་སེམས་གསལ་རིག་གི་ཆ་ཨ་ནི་གསར་བ་གསར་སྟོན་བྱེད་གི་འདུག་འོ་དེ་ནི་དེ་ནི་ཡེ་ཤེས་དང་རྟག་པ་དང་ནི་ད་ལྟ་འདི་རྟོག་པའི་དྲ་བ་རྣམ་བསལ་ཞིང་ཟེར་བ་དང་། ད་ལྟ་ཟག་པ་མེད་པའི་ཤེས་པ་སྦྲང་མའི་རྩི་དང་འདྲ་ཟེར་བ་དང་། འོ་དེ་ནི་ད་ཤེས་པ་དང་རྟག་པའི་གཞི་མཐུན། ད་དེའི་ལུང་ཁུངས་དེ་གང་ཡོད་རེད་ཟེར་ན་ནི། ད་ལྟ་ནི་དུས་འཁོར་རྩ་བའི་རྒྱུད་དང་ནི། དེའི་ནི། གར་སི། འགྲེལ་ཆེན་དྲི་མེད་འོད་དང་ད་དེ་ཚོའི་ཁུངས་ལུང་རྒྱ་ཆེན་པོ་དེ་ནས་ཡོང་གི་འདུག་ད་དེ་སྐུ་ཞབས་ལགས། སྐུ་ཞབས་ལགས། ཁྱེད་རང་དྲི་བ་ཡིན་པ་གསལ་བཤད་ཡིན་པ། གསལ་བཤད་ཡིན། ཨོ་ཡ་ཡ། ལགས་སོ་ལགས་སོ། ཨོ་དེ་གས་ནི་དེ་ཚོའི་ནང་ཧ་ཅང་གི་དེའི་ལུང་དུ་གསལ་བོ་ཡོང་གི་འདུག་ཨོ་དེ་ད་དེ་རྣམ་མཁྱེན་དེ་རྟག་པ་རེད་ཟེར་ཡ་གི་དེ་དང་ནི་མི་རྟག་པ་རེད་ཟེར་ཡ་གི་དེ་གཉིས་ཀའི་ནི་ཁྱད་པར་དུ་དེ། གསལ་བོ་དེ་གང་བཤད་ཡོད་རེད་ཟེར་ན་ནི་ཀརྨ་རང་བྱུང་རྡོ་རྗེའི་རྣམ་ཤེས་དང་ཡེ་ཤེས་འབྱེད་པའི་བསྟན་བཅོས། འོ་ད་དེའི་ནང་ལ་ནི་ད་ལྟ་ནི་ཀུན་རྫོབ་གསར་བྱུང་གི་ཡེ་ཤེས་དང་ཨ་ནི་དོན་དམ་རང་བྱུང་གི་ཡེ་ཤེས་གཉིས་ཀྱི་ཁྱད་པར་དེ་ཨ་ནི་ག་འདྲས་ག་འདྲས་ཡོང་གི་ཡོད་མེད་དེ་ཧ་ཅང་གི་གསལ་བོ་རེད་ནི། འོ་དེ་ནང་གསུངས་བཞག་གི་གསལ་བཤད་འདྲ་བོ་དེ་འདྲས་ཟིན། ཐུགས་རྗེ་ ཆེ། འོ་ད་གསལ་བཤད་གནང་བ་ཐུགས་རྗེ་ཆེ། དེ་ནི་ད་དྲི་བ་ གསལ་བཤད་ཞུ་ཆོག་པོ་སྤྱིར་བཏང་ག་རེ་ཟེར་ན་འདྲ་པོ་རབ་ཅིག་ཡོད་རེད་པ། ང་རང་ཚོ་ཡིན་ན་ལས་རྒྱུད་བླ་མ་དེ་སྒྲ་ཇི་བཞིན་པ་ཁས་ལེན་གི་རེད། སངས་རྒྱས་པདྨ་དང་ག་ས་སངས་རྒྱས་པདྨ་སྦྲང་རྩི་སྦྲང་མ་ལ་བོད་ལ་སྙིང་པོ་མེད་པ་ནང་ལ་འདུག་ཟེར་ལབ་དུས་གང་ལ་དེའི་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། རེད་པ། ང་རང་ཚོ་རྒྱུད་ལ་གདོད་མའི་དུས་ནས་ཁམས་བདེ་གཤེགས་སྙིང་པོ་ཟེར་དེ་ཡོད་རེད། ཡིན་ན་ལས་སེམས་ཁོ་རང་གི་རང་བཞིན་གནས་སྟངས་ག་རེ་ཡིན་པ་དེ་ངོ་མ་འཕྲོད་པ་ཡོད་དུས་གང་ལ་གསེར་ཡོད་མཁན་གྱི་མི་ལྐུགས་པ་ཚོའི་ལག་པ་གསེར་ཡོད་པ་ཡིན་ན་བོང་གུའི་ཨམ་ཅོག་ནང་ལ་གསེར་བླུགས་ན་ཞེས་བྱས་ན་ཁོ་ག་ལྟར་བེད་སྤྱོད་མེད་པ་འདྲ་པོ་ཞིག་ཆགས་བསྡད་ཀྱི་རེད་གསུང་གི་རེད་མ་གཏོགས་པའི་ལོངས་སྐུ་རང་ཆས་སུ་ཡོད་པའི་སྟེང་ནས་ཨ་ནི་དེ་ཧ་མ་གོ་བ་བྱས་བྱས་ནས་བེད་སྤྱོད་ཡོད་པ་ཟེར་དེ་གསུང་གི་ཡོད་མ་རེད། རེད་བ་ལགས། ཨོ་དེ་དུས་ད་འདི་ད་རྒན་འདྲེས་སུ་འདྲེས་སུ་ད་དེ་དྲི་བ་ད་ངས་འདི་སེམས་མི་འདི་ལགས་སོ། འདི་ད་ཆགས་ ངས་དྲི་བ་ཉུང་ཉུང་ཙམ། ད་འདི་རྒན་གི་ད་ལྟ་འདི། རྒན་ད་འགྲིག་རྒན་འདི་བཞག་ནས་ད་འདི་དྲི་བ་གི་དུས་ཚོད་རེད་བ། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་གསུངས་འདུག་རྟོན་པ་བཞི་གི་ནང་ནས། དེའི་རྣམ་ཤེས་ཀྱི་ཚད་དང་ནི་ཡེ་ཤེས་ཀྱི་ཚད་དེ་ཅིག་གསུང་རོགས་གནང་ཐུགས་རྗེ་ཆེ། ལོ། ཨ་ནི་ད་དགེ་བཤེས་ལགས་གསུང་གནང་། རྒན་ངག་དབང་དབང་འདུས་ལ་འཚམས་འདྲི་དང་སྦྲགས་ནས་ཞུ་ཡ་ལ་ད། བཤེས་གཉེན་དང་པོ་འཚོལ་དགོས་པའི་རྒྱུ་མཚན་དང་ཇི་ལྟར་འཚོལ་བའི་ཚུལ་དང་བཤེས་གཉེན་བསྟེན་ག་རེ་ཟེར་བསྟེན་བྱ་བཤེས་གཉེན་ངོས་བཟུང་བ་ཟེར་གྱི་ཡོད་རེད་བ། ལགས། ཨོ་དུ་ཟེར་དུས་ཙམ་པ་ད་དེ་ནང་སྤྱིར་བཏང་གི་ཡི་གེ་ལེའུ་2པ་ནང་ལོགས་ལ་དུ་དོགས་གཅོད་དེ་འདྲ་ནས་ཡོད་རེད། ད་དོན་དག་དེ་ག་རེ་ལབ་དགོས་ཟེར། བསྟེན་བྱ་བཤེས་གཉེན་དེ་ཨ་ནི་ཁོ་ང་རང་ཚོ་ལ་མར་བསྟེན་ཡ་གི་ཨ་ནི་ཐབས་ཇི་མ་ཇི་བཞིན་ཧ་གོ་འདུག་མི་འདུག་དེ་དང་པོ་འཚོལ་དགོས་ཟེར་གོ་རེད་ཨ་རེད། ལགས་ལགས། དེ་འཚོལ་བསྡད་མཁན་དེ་འཚོལ་ནས་དེ་བསྟེན་མཁན་གྱི་ཧ་གོ་ཙང་གཞི་ནས་བསྟེན་དགོས་ཟེར་གོ་རེད་བ། ལགས་ལགས། བྱས་ཙང་དུ་ཟེར་དུས་ཙམ་པ་དཔེར་ན་ང་ཚོའི་མི་གཅིག་ཆ་བཞག་ན་ལྡི་ལི་ལ་འགྲོ་དགོས་ཡིན་ན། སོ་སོའི་ལམ་ངོ་མ་ཤེས་བྱས་ཨ་ནི་ལམ་གྲོགས་ཀྱིས་ཁྲིད་ནས་ལམ་ཁྲིད་ཀྱིས་ཁྲིད་ནས་ཨ་ནི་འགྲོ་དགོས་ཡིན་ན་ལམ་ཁྲིད་དེ་ཏག་ཏག་ལྡི་ལི་ལ་ཁྲིད་ཐུབ་ཀྱི་ཡོད་མེད་ཆ་ཚང་ཧ་གོ་ཡི་སྒོ་ནས་ཨ་ནི་ལམ་ཁྲིད་དེ་ཁྲིད་ནས་འགྲོ་དགོས་ཀྱི་རེད་ལབ་དགོས་རེད་བ། འདུག་སེ་ཡིན་ཙང་ཨ་ནི་ལམ་ཁྲིད་དེ་ཏག་ཏག་དཔེ་མ་ནོར་བ་ཁྲིད་ཐུབ་ཡ་ཧ་གོ་དགོས་དེ་ཧ་གོ་སོང་ན་ཁོ་ལམ་ཁྲིད་ཁྲིད་ཡ་ལ་དགོས་པ་ཟེར་གལ་ཡོད་མ་རེད་བ། བྱས་ཙང་དེ་གཉིས་སྔ་ཕྱི་ག་འདྲ་རེད་ཟེར་ཐུགས་ཞུ་ཡ་གཅིག་འདུག་སེ་ཡིན། ད་ནས་དྲི་བ་གཉིས་པ་ད་ལྟ་དེ་དང་འབྲེལ་ནས། ངས་དེ་ཞེ་དྲག་གཉིས་དེ་འདྲ་ཉན་ཐུབ་མེད་ཀྱང་དང་པོ་དེ་ད། འདི་ངས་ད་ལྟ་འདིའི་མཐའ་དེ་ལ་མར་ཅིག་བཀོད་ཞུ་ཡ་རེད་བ། ང་ཚོ་སྔོན་མ་ནས་ཆོས་རའི་ནང་འདི་འདྲའི་རྩོད་པ་རྩོད་ཀྱི་ཡོད་པ། དེ་དྲན་མཁན་འདྲ་པོ་བྱས་ནས་མཐའ་དེ་ལ་བཀོད་ཞུ་ཡ་རེད་བ། ད་དེ་ག་རེ་ཟེར་ན་གཞན་ལ་དྲིས་པས་ཀྱང་ཆོག་པའི་ཕྱིར་གསུངས་རེད་བ། ཨ་ནི་གཅིག་གིས་གཞན་དག་ལ་སྐད་ཆ་དྲིས་ཡོད་རེད་པ། ཁོས་ང་ཁྲིད་གི་ཟེར་གི་འདུག་ཨ་ནི་ཁོ་འདི་ལ་འགྲོ་མྱོང་ཡོད་རེད་པས་ཟེར་ལབ་དུས་ག་ལ་གང་ཤར་གཞན་པ་ཅིག་ལ་ཡིད་ཆེས་བྱས་བྱས་འགྲོ་དགོས་རེད་པ། དཔེ་ཁོ་རང་ཚད་མས་ངེས་ཤེས་གཏིང་ཚུགས་པ་དགོས་ཡོད་མ་རེད། རང་ལ་བདེན་བཞིའི་འཇུག་ལྡོག་གི་ལམ་མ་རྟོགས་པར་འདོད་པའི་བཤེས་གཉེན་མཚན་ལྡན་ཅིག་འཚོལ་བར་བྱེད་པ་ལ་བདེན་བཞིའི་འཇུག་ལྡོག་གི་ལམ་འདི་གས་དེ་སོ་སོའི་ཚད་མས་ངེས་ཤེས་སྐྱེ་དགོས་ན་ཁོ་འཚོལ་དགོས་ཀྱི་མི་འདུག་ཨ། རེད་བ། ལགས་སོ། དེ་ནས་རྒན་གྱི་དྲི་བ་གཉིས་པ་ཡིན་པས། ལགས་གཉིས་པ་ཡིན། ལགས་སོ་གཉིས་པ་གསུངས་དང་། ཉུང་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 ཡིན། ད་ལྟ་ང་ཚོ་ད་འདི་སྐྱབས་འགྲོ་དང་འབྲེལ་བསྡད་ཡོད་ཡིན་ཙང་ང་ཚོ་ནང་པ་ཅིག་ཡིན་ན། སྐྱབས་གསུམ་ལ་མཐའ་གཅིག་ཏུ་ཡིད་ཆེས་ཡོད་པ་ཅིག་རེད་བ། ལགས། དེ་འདྲ་ཅིག་ལ་ད་ནང་པ་ཟེར་བཞག་དགོས་ན་ནང་པའི་གི་ཅིག་སྐྱབས་གནས་ཀྱི་ཡོན་ཏན་ཆ་ཚང་ཧ་གོ་མཁན་ཅིག་ལ་མ་གཏོགས་ནང་པ་བཞག་གི་མིན་ཟེར་ན་དཀའ་ལས་ཁག་པོ་ཆགས་དགོས་རེད་བ། རེད་རེད་རེད། བྱས་ཙང་མཆོག་གསུམ་ལ་མཐའ་གཅིག་ཏུ་ཡིད་ཆེས་ཡོད་མཁན་སྐྱབས་སུ་འགྲོ་མཁན་གྱི་གང་ཟག་ཅིག་གིས་དཔེར་ན་ཡེ་ཤུ་འདྲ་བོ་ཅིག་གིས་ཨ་ནི་པའི་ལྷ་ལ། མཐའ་གཅིག་ཏུ་ཡང་དེ་ཁོ་བོས་ང་སྐྱབས་ཀྱི་རེད་བསམ་པའི་མཐའ་གཅིག་ཏུ་ཡིད་ཆེས་ཡོད་ན། དེ་སྐྱབས་འགྲོ་གཏོང་དགོས་ཡ་གཏོང་གི་རེད་གཏོང་གི་མ་རེད། གཏོང་ན་གནད་དོན་ག་ཐུག་རེད་ཟེར་བ། ང་ཚོ་སྐྱབས་འགྲོའི་བསླབ་བྱ་ནང་ལ་དཀོན་མཆོག་ལ་ཨ་ནི་པའི་སངས་རྒྱས་ལ་སྐྱབས་སུ་འགྲོ་བའི་གཞན་ལ་ཨ་ནི་སྐྱབས་སུ་མི་འགྲོ་བ་དང་སྐྱབས་འགྲོ་ག་ས་དེ་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་ཡོད་རེད་ཟེར་ལབ་དགོས་རེད་བ། ཡིན་ན་ཡང་སྐྱབས་འགྲོ་གཏོང་གི་རེད་གཏོང་གི་མ་རེད། གཏོང་ན་དེ་བློ་ག་རེ་ཆ་ནས་གཏོང་དགོས་རེད། གནད་དོན་ག་ལ་ཐུག་རེད་ལབ་ཡ་ཅིག་སྐྱབས་ལ་གཉིས་འཛིན་བྱ་དགོས་རེད། རེད་བ། ཕར་ཕྱོགས་དེ་གས་གོས་མ་བཅོམ་འདྲ་བྱ་དགོས་རེད། ད་ཁོ་རང་བསམ་བློའི་ནང་ལ། རེད་བ། སྐྱབས་ལ་གཉིས་འཛིན་ཆགས་འགྲོ་དུས་གང་ལ་སྐྱབས་འགྲོ་གཏོང་ཡ་ཉེན་ཁ་ཡོད་རེད་ད། རེད་བ། དུ་ཞུ་གི་ཡིན། ཕར་ཕྱོགས་ག་ཟེར་ན། དེ་མའིག་དེ་ཕར་ཀུ་ཤུ་ང་ཚོའི་ཆུང་ཆུང་དེ། སྐྱབས་ཡུལ་དེ་ལ་100%་ནས་100་རེ་འདོད་བྱེད་དགོས་རེད་བ། ད་ཁོས་གོས་མ་བཅོམ་བྱས་གཞན་པ་ཞིག་འཚོལ་དགོས་རེད་བ་ད། དེ་རེད་བ། འོ་འདི་གཉིས་འཛིན་ཆགས་རེད། སྟོན་པ་སངས་རྒྱས་གོས་མ་ཆོད་པ་གཉིས་པ་ཅིག་དཔེར་ན་འཇིག་རྟེན་ཁམས་འདི་ལ་མཆོག་གི་སྤྲུལ་སྐུ་གཉིས་བྱོན་མ་ཐུབ་པ་བྱོན་མ་ཕོད་པ་ག་རེ་ཕེབས་ཀྱི་རེད་བ། དེ་ཕེབས་སོང་ན་མཆོག་གི་སྤྲུལ་པ་གཅིག་པུ་དེ་ག་གོས་མ་ཆོད་པ་ཆགས་ཀྱི་རེད་བ་ད། སངས་རྒྱས་མཁན་མང་པོ་ཡོད་རེད་དེ། རེད་བ། ཁོ་རང་གཅིག་གསུང་ཡས་ཟེར་གཅིག་གསུང་གནང་དང་། རྒན་ལགས་ང་དྲི་བ་ཐུང་ཐུང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཁ་སང་སྔ་མ་ཡང་གཅིག་ཞུས་ཡིན། དེ་ད་འདྲ་བོ་རང་ཆགས་སོང་། ཡིན་ན་ཨ་ནི། དེ་འདྲ་རྒན་ལགས་ཀྱིས་ཨ་ནི་དེ་མ་ལུགས་འབྱུང་དང་ལུགས་ལྡོག་ཐོག་ནས་ཨ་ནི་བསྟན་པ་ཚད་མའི་སྐྱེས་བུ་གྲུབ་གསུང་གི་འདུག་སྤྱིར་བཏང་གི་ཨ་ནི་འོ་ད་བསྟན་པ་ཚད་མའི་ཨ་ནི་སྐྱེས་བུ་གྲུབ་ཟེར་བ་དང་བསྟན་པ་དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན་ཨ་ནི་ཚད་མ་ཡིན་ཏེ། དཔེར་ན་བརྩེ་བ་སྙིང་རྗེ་ཆེན་པོ་ཡང་ནས་ཡང་དུ་གོམས་པ་རབ་ཀྱི་མཐར་ཕྱིན་པའི་ཕྱིར་ཟེར་ཅིག་དང་། ཡང་མིན་ན་བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་རྟོགས་པའི་ཕྱིར་ཟེར། ཁ་ཐུག་ཁོ་རང་ཨ་ནི་བསྟན་པ་འདི་ཉིད་ཚད་མ་གྲུབ་ན་ཨ་ནི་རྐྱེན་ག་རེ་ཡོད་རེད། ར་ལ། དེ་ཁ་མང་པོ་ཅིག་གཞུང་མང་པོ་ཅིག་ན་བསྟན་པ་དེ་ཚད་མ་མ་གྲུབ་པ་བྱས་དང་པོ་ཚད་མའི་སྐྱེས་བུ་དེ་གྲུབ་དགོས་འདུག་བ་ལ། དེ་ང་རང་དོགས་པ་ཆེན་པོ་འདྲ་བོ་ཅིག་སླེབས་ཡོང་གི་འདུག་གང་ཟེར་ན། ཅིག་ཚད་མའི་སྐྱེས་བུ་གྲུབ་ན་བལྟས་ཚེ་གང་ར་ཡིད་ཆེས་ཞེ་དྲག་ཅིག་གཏིང་ཟབ་པོ་འདྲ་བོ་མི་སླེབས་དགོས་ཅིག་ཁ་ཐུག་ཁོ་རང་བསྟན་པ་ཁོ་རང་ཚད་མ་གྲུབ་བཞག་པ་ན་ཨ་ནི་བལྟས་ཚེ་ཡིད་ཆེས་ཆེ་སླེབས་དགོས་འདྲ་བོ་ཅིག་འདུག་དེ་རྒན་ལགས་འདི་ལ་བཀའ་སློབ་ལམ་སྟོན་ཅིག་གནང་རོགས་གནང་ཟེར་ཐུགས་རྗེ་ཆེ། ལགས་སོ་ལགས་སོ། རྒན་འདི་དྲི་བ་དེ་དཔེ་མི་སྲིད་གཏིང་ཟབ་པོ་རེད་ཤག་དེ་གནང་ད། ད་དེ་འདྲ་རེད་བ། སྟོན་པ་ཚད་མའི་སྐྱེས་བུ་རེད་ཟེར་དང་ག་རེ་བྱས་ནས་ཚད་མ་ག་རེ་བྱས་ནས་མི་སླུ་བ་གང་ལ་མི་སླུ་བ་ཟེར་དེ་དྲི་བ་ཡོང་འདུག་བ། དེ་ནས་རྒན་ཡིན་ཏེ། རེད་བ། གང་ལ་མི་སླུ་བ་རེད་ཟེར་ལབ་དུས་གང་ལ་ཨ་ནི་བདེན་བཞིའི་འཇུག་ལྡོག་གི་གནད་འདི་གས་དེ་སྔོན་ལ་མ་བཤད་པ་ཁོ་ཚད་མའི་སྐྱེས་བུ་གྲུབ་ཐུབ་ཡ་གི་ཡོད་མ་རེད། ང་རང་ཚོ་དེ་ག་གང་བྱུང་བྱུང་ཅིག་གིས་ཨ་ནི་ཚད་མ་གྲུབ་ཀྱི་ཡོད་མ་རེད་པ། ད་ལྟ་དེ་གྲུབ་པ་དོན་གཉེར་ལ་ལྟོས་ཏེ་ཚད་མའི་སྐྱེས་བུ་ཡིན་ཏེ་ཟེར་ལབ་དུས་གང་ལ། རྣམ་གྲོལ་དོན་དུ་གཉེར་མཁན་གང་ཟག་ལ་བསླུ་བ་མེད་པའི་སྐྱེས་བུ་ཞིག་གྲུབ་དགོས་དུས་གང་ལ། རྣམ་གྲོལ་དོན་དུ་གཉེར་མཁན་གྱི་གང་ཟག་གིས་ཨ་ནི་བི་ག་ཅིག་གིས་ད། འཁོར་བ་ལས་ལྡོག་པར་བྱེད་པའི་ནུས་པ་དང་། འཁོར་བ་ལ་འཇུག་པར་བྱེད་པའི་རྒྱུ་འབྲས་ཀྱི་རིམ་པ་འདི་གིས་ཨ་ནི་དཔྱིས་ཕྱིན་པ་སྟོན་མཁན་གྱི་ཨ་ནི་བི་ག་ཅིག་གི་ད་གང་ཟག་ཅིག་འཚོལ་དགོས་པ་ཡིན་དུས་གང་ལ་སྔོན་ལ་ཡ་གྲུབ་དེ་ཆོག་གི་རེད། དེ་ཡིན་ན་ལས་དེའི་སྔོན་ལ་མང་པོ་ཞིག་འགྲོ་དགོས་ཡ་རིམ་པ་ར་བོ་དུ་ཆགས་བསྡད་ཀྱི་ཡོད་ས་རེད། ད་དགེ་བཤེས་ལགས་ཡིན། ད་དགེ་བཤེས་ལགས་གསུངས་ན། དགེ་བཤེས་ལགས་ནི་དྲ་ཅིག་ཞུ་ཆོག་ཅིག་ད་ལྟ་དགེ་བཤེས་ལགས་ཀྱིས་མར་གསུང་བཤད་གནང་སྟངས་ལྟར་ན། ཨ་ནི་ལུགས་འབྱུང་གི་རྟགས་བཞི་དང་ལུགས་ལྡོག་གི་རྟགས་བཞིའི་སྒོ་ནས་ནི་སྟོན་པ་ཚད་མས་བྱས་པ་སྒྲུབ་རེད་ཟེར། ད་ནི་དེ་འདྲ་གསུངས་སོང་། ད་ང་ནོ་གོ་རུང་མིན་ན། ད་དེ་འདྲ་ཚོའི་སྒོ་ནས་ད་ང་ནོ་ཚང་འདི་རེད། དཔེར་ན་བདེ་གཤེགས་ཀྱི་རྟགས་བྱས་ནས་སྐྱོབ་པ་དང་ག་ཟེར་རེད། སྟོན་པ་སྒྲུབ། སྟོན་པའི་རྟགས་བྱས་ག་ཟེར་མ་ཤོག་གི་སྙིང་རྗེ་སྒྲུབ་དགོས་ར། དེ་འདྲས་སྒྲུབ་ཁོ་ནས་ད་དུང་གཞི་ནས་ཚད་མས་བྱས་པ་སྒྲུབ་ཐུབ་ཡོད་མ་ར། ད་བདེ་གཤེགས་ཁྱད་ཆོས་གསུམ་ལྡན་སྒྲུབ་ཚར་ར། དེ་འདྲས་ཕྱི་རྒོལ་དེ་གི་ཁྱད་ཆོས་གསུམ་ལྡན་ཟེར་སངས་རྒྱས་ད་སྤངས་པ་ཁྱད་ཆོས་གསུམ་ལྡན་དང་རྟོགས་པ་ཁྱད་ཆོས་གསུམ་ལྡན་སྒྲུབ་ཚར་རེད། ད་དུང་དེ་ལ་དེ་འདྲས་སྒྲུབ་ཚར་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མས་བྱས་པ་ཡིན་པ་སྒྲུབ་མི་ཐུབ་ཀྱི་དེ། བདེ་གཤེགས་སྒྲུབ་ཚར་ནས་ཨ་ནི་བདེ་གཤེགས་ཁྱད་ཆོས་གསུམ་ལྡན་སྒྲུབ་ཚར་ནས་ཚད་མས་བྱས་པ་ཡིན་པ་སྒྲུབ་མི་ཐུབ་པ་དེ་དུས་བར་ཡང་ག་རེ་ཅིག་ལྷག་ནས་ཡོད་ན་ཟེར་དྲིས་ཅིག་དྲི་ཡ་དེ་འདྲ་ཅིག་ ད་ག་རེ་ངས་འདིའི་ཁ་ཐུག་ལ་སོ་སོ་སོའི་ཁ་ཐུག་བྲིས་བཞག་རེད། སྤྱིར་ན་ལུགས་འབྱུང་ལུགས་ལྡོག་གི་རིགས་པ་རེ་རེ་གིས་སྒྲུབ་ཀྱི་འདུག་བསམ་དྲན་གྱི་འདུག་དཔེར་ན་བརྩེ་བ་སྙིང་རྗེ་ཆེན་པོ་སྒོམ་པ་མཐར་ཕྱིན་པ་ལ་བརྟེན་ནས་སྟོན་པ་ཚད་མའི་སྐྱེས་བུ། བདག་མེད་རྟོགས་པའི་ཤེས་རབ་སྒོམ་པ་མཐར་ཕྱིན་པ་ལ་བརྟེན་ནས་སྟོན་པ་ཚད་མའི་སྐྱེས་བུ། རང་དོན་སྤངས་རྟོགས་མཐར་ཕྱིན་པ་ལ་བརྟེན་ནས་སྟོན་པ་ཚད་མའི་སྐྱེས་བུ། གཞན་དོན་སྐྱོབ་པ་མཐར་ཕྱིན་པ་ལ་བརྟེན་ནས་ཚད་མའི་སྐྱེས་བུ་སྐབས་ཐོག་སྐབས་ཐོག་སྒྲུབ་ཡ་ཡོད་མ་རེད། ཡོད་རེད། ད་ཡིན་ན་ཡང་ད་ལྟ་ལུགས་ལྡོག་སྐབས་སུ་བཤད་ཡོང་དུས་སྒང་ལ། ཤེས་བྱེད་ཀྱི་རྒྱུ་མཚན་མི་འདུག་སྒྲུབ་བྱེད་མི་འདུག་ཟེར་ལབ་དགོས་རེད་བ། འོ་དེ་ཕར་བཀག་དགོས་དུས་སྒང་ལ་མཐའ་རེ་རེ་བྱས་བཀག་ནས་ཐོག་མའི་སྒྲུབ་བྱེད་སྙིང་རྗེ་ཆེན་པོ་དེ་སྒྲུབ་དགོས་རེད་བ། དེ་རེད་ད། དེ་ལ་ཐུག་དེ་རེད་ཐུག་ཡས། ད་ངས་རྒན་བཤད་སོང་ཨ། རེད་མ་སོང་ཅི་འདུག་ག་རེད་སོང་ཏག་ཏག་རེད་སོང་ཨ། ཨོ་དེ་དེ་རེད་སོང་། དྲི་བ་དེ་གཏོང་རྒྱུ་དེ་ངས་དེ་གཏོང་འོ་རེད། ད་ལྟ་ཕྱི་རྒོལ་ཡང་དག་ཞོར་ར་ད། ལགས། ཕྱི་རྒོལ་ཡང་དག་དེ་གི་སྤངས་པ་ཨ་ནི་སྐྱོབ་པའི་རྟགས་ཀྱིས་སྙིང་རྗེ་དང་ད་ག་རེ་བྱས་ན་སྟོན་པ་ག་རེ་སྒྲུབ་ན་སྒྲུབ་ཀྱི་རེད། ད་ མ་རེད། རྒྱུ་མཚན་མི་འདུག་བསམ། ཁོའི་ལོག་རྟོག་གཙོ་བོ་དེ་རྒན་བཤད་ད། ཁོའི་ལོག་རྟོག་གཙོ་བོ་དེ་ག་རེ་ཟེར་ན། སྒྲུབ་བྱེད་ཀྱི་རྒྱུ་མཚན་མི་འདུག་བསམ་དྲན་གྱི་ཡོད་རེད། མ་རེད་མ་རེད། རྒན་ང་རྩོད་པ་རྩོད་ནས་ཅི་འདུག་ག་ལགས། ད་ཁོས་སྐྱོབ་པ་སྒྲུབ་ཚར་སོང་ཨ། སྐྱོབ་པ་ཁྱད་ཆོས་གསུམ་ལྡན་སྒྲུབ་ཚར་སོང་ཨ། ལགས། བདེ་གཤེགས་ཁྱད་ཆོས་གསུམ་ལྡན་སྒྲུབ་ཚར་སོང་ཨ། ལགས། འོ་དེ་འདྲས་སྒྲུབ་ཚར་ནས་ད་དུང་ཁོ་སྟོན་པ་ཚད་མས་བྱས་པ་ཡིན་པ་སྒྲུབ་ཐུབ་མི་འདུག་ཨ་ཟེར་བ་རེད། ཨ་རེད། ད་ཁོ་ཉེ་ཚན་གྱི་ཚད་མ་ཡིན་པ་སྒྲུབ་ཚར། བྱས་པ་ཡིན་པ་སྒྲུབ་ཚར་ར། ཉེ་ཚན་གྱི་སྤངས་པ་ཁྱད་ཆོས་གསུམ་ལྡན་སྒྲུབ་ཚར། ཉེ་ཚན་གྱི་བྱས་པ་ཡིན་པ་སྒྲུབ་ཚར་འགྲོ་གི་ར། ད་དུང་དེ་ཚད་མས་བྱས་པ་ཡིན་པ་སྒྲུབ་མི་ཐུབ་ཀྱི་ག་རེ་ལྷག་འདུག་ཟེར་ངས་ སྒྲུབ་ཐུབ་ཀྱི་རེད་ཞུས་པ་ཡིན་ན་ཡང་ཁོའི་རྒྱུད་ལ་ཡང་ལོག་རྟོག་ཡོད་རེད་བ། རེད་བ། རྒྱུ་མཚན་མི་འདུག་བསམ་པའི་ལོག་རྟོག་ཐོག་མའི་སྒྲུབ་བྱེད་མི་འདུག་བསམ་པའི་ལོག་རྟོག་དེ་ཡོད་རེད་བ། ཨ་ནི་རྟགས་ད་རག་གི་མ་རེད། མ་རེད་མ་རེད། རྒན་འདུག་སེ་སྒྲུབ་ཐུབ་ན་རྟགས་དེ་དེ་འདྲ་སྒྲུབ་ན། སྐྱོབ་པ་དང་སྟོན་པ་ ངས་ད་འདུག་ཞུས་སོང་ཨ། ཨ་ནི་རྒན་ལགས། ཚད་མས་བྱས་པ་སྒྲུབ་ན་རྟགས་ད་རག་གི་མ་རེད། ལགས། རྟགས་ལྟར་སྣང་ལ་བརྟེན་ནས་སྒྲུབ་བྱ་སྒྲུབ་ཡོད་མ་རེད། རྟགས་ད་རག་གི་མ་རེད། སྐྱོབ་པ་དེ་རྟགས་ད་རག་གི་མ་རེད། ཕྱི་རྒོལ་དེ་ལ་གསུང་གི་ཡོད་པས། ཕྱི་རྒོལ་དེ་ལ་སྒྲུབ་ཐུབ་ཀྱི་མ་རེད། ཕྱི་རྒོལ་དེ་ལ་སྒྲུབ་མི་ཐུབ། ཕྱི་རྒོལ་དེ་གི་སྤངས་པ་ཁྱད་ཆོས་གསུམ་ལྡན། རྟོགས་པ་ཁྱད་ཆོས་གསུམ་ལྡན། ཨ་ནི་ག་ཚོད་རེད། སྐྱོབ་པ་ཁྱད་ཆོས་གསུམ་ལྡན་རྟོགས་ཁོ་ནས་ཨ་ནི་ད་དུང་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཚད་མས་བྱས་པ་ཡིན་པ་རྟོགས་མི་ཐུབ་ག་རེ་ལྷག་ཡོད་རེད། ཁོ་དེ་འདྲའི་དེ་རེད་ཤག་དེ་ཡིན་ན་ལས་རྒྱུ་མཚན་མཐར་ཐུག་ཡས་ཅིག་མི་འདུག་བསམ་ལོག་རྟོག་ཡོད་རེད། ལགས་སོ། རྒན་ཐུགས་རྗེ་གནང་། ད་འགྲིག་སོང་། འདི་ནས་འདི་དགེ་བཤེས་ལགས་ཡིན་ད། དཔེར་ན་སྐྱོབ་པ་སྒྲུབ་ཡོང་དུས་སྒང་ལ་སྐྱོབ་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། གཞན་དོན་དུ་དེ་བཞིན་བླང་དོར་རང་དབང་དུ་སྟོན་པ་ཅིག་དགོས་རེད་པ། དེ་གུས་པར་བྱེད་པ་ལ་གཞན་དོན་དུ་སྟོན་ཡ་དེ་ལ་ག་རེ་དགོས་ཀྱི་རེད་ཟེར་ན། སྙིང་རྗེ་སྔོན་དུ་སོང་དགོས་ཀྱི་ཡོད་པ་དེ་སྒྲུབ་དགོས་རེད་པ། ད་དེའི་མཐའ་ལ་སྙིང་རྗེ་དེ་ཟེར་མ་སྦྱར་ན་གཞན་དོན་དུ་རང་དོན་སྤངས་ནས་གཞན་དོན་དུ་སྐྱོབ་ཡ་དེ་ཁག་པོ་རེད་པ། ད་དེ་ག་འདྲ་ཡིན་ན་བསམ་དོགས་པ་སླེབས་ཀྱི་རེད་པ། ད་རེད་པ། ལགས་སོ། དགེ་བཤེས་ལགས་གསུངས། ད་ལྟ་ང་ལ་ཅིག་ཞུ་ཡ་དེ། ད་ཚད་མའི་སྐྱེས་བུ་ལུགས་འབྱུང་གི་རིགས་པ། སྙིང་རྗེ་ཆེན་པོ་དང་པོ་སྒྲུབ་བྱེད་ཟེར་བ། ད་སྙིང་རྗེ་ཆེན་པོ་གི་དང་པོ་སྒྲུབ་བྱེད་བྱས་ཏེ་དང་པོ་སྒྲུབ་བྱེད་འགྲོ་སྟངས་དེ་ལ་ཡ། རིགས་པའི་སྒྲུབ་བྱེད་དང་ལམ་གྱི་སྒྲུབ་བྱེད་གཉིས་ཀ་ལ་ཡ་སྙིང་རྗེ་དང་པོ་བརྩི་གི་འདུག་དེ་ཚེ་དེ་སྙིང་རྗེ་ཆེན་པོ་ཅིག་རྒྱུད་ལ་སྐྱེས་པ་ལ། སྔོན་ལ་ཡ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་འདོད་སྐྱེས་པ་ལ། དེའི་སྔོན་ལ་རང་སྟེང་དུ་བསམ་ནས་ཇི་མ་ཇི་བཞིན་ཅིག་མ་བྱུང་ན་གཞན་སྟེང་དུ་ཡོང་ཡ་ཡོད་མ་རེད་ཟེར་ཡ་ཅིག་འདུག་བ། དེ་མེད་ཡོང་དུས་ལ་ད་ང་ཚོ་སྙིང་རྗེ་དེ་ངའི་དོགས་པ་དེ་ག་རེ་ཡིན་ཟེར་ན། སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་རང་སྟེང་དུ་ཨ་ནི་གཅིག་སྡུག་བསྔལ་མཐའ་དག་ལས་བྲལ་འདོད་དང་འཁོར་བ་ལ་ཡ་ཨ་ནི་ངེས་འབྱུང་གི་བསམ་པ་དེ་སྔོན་ལ་སྐྱེས་ཚར་དགོས་རེད་པས། གལ་སྲིད་ཚར་དགོས་ཀྱི་ཡོད་ན། སྤྱིར་བཏང་ང་ཚོ་ཅིག་ཚོགས་ལམ་ཟེར་ཡ་ལམ་ལ་ཞུགས་ཚུལ་དེ། ད་འཁོར་བ་ང་ཚོའི་ལམ་གཙོ་ནང་ལོགས་ལ་དེ་ལྟར་ཤེས་ནས་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་བྱེད་པར། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས་ཟེར་ཡ་ནང་བཞིན་བྱས་ཡོང་དུས། ངེས་འབྱུང་གི་བསམ་པ་ངོ་མ་ཅིག་སྐྱེས་ཡོང་དུས་ལམ་ལ་ཞུགས་ཚར་རེད་དུ་ཚར་མ་རེད། གལ་སྲིད་ཚར་གི་ཡོད་ན་སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔོན་ནས་ངེས་འབྱུང་སྐྱེ་དགོས་ཀྱི་འདུག་བ། དེ་གཉིས་བར་མཚམས་ལ་ཅིག་ཡོད་འགལ་འདུ་མེད་པ་ཅིག་ག་འདྲ་བཤད་ཡ་ཡོད་ན་ཟེར་དེ་ཅིག་གསུང་རོགས་གནང་། ལགས་ལགས། དགེ་བཤེས་ལགས་ཐུགས་རྗེ་གནང་། ད་དེ་དེ་འདྲས་རེད། སྤྱིར་བཏང་ཨ་ནི་ག་རེ་ཟེར་ན། རང་དོན་དུ་སྡུག་བསྔལ་གསུམ་གྱི་མནར་ཚུལ་བསམ་པའི་སྟེང་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་ཨ་ནི་བློ། རེད་པ། ཐར་འདོད་ཀྱི་བློ་ཅིག་མ་སྐྱེས་པ་ལ་ཨ་ནི་གཞན་ཨ་ནི་ཅིག་སྡུག་བསྔལ་ལས་བསྒྲལ་འདོད་ཀྱི་ གཞི་འོང་ས་མེད་གསུངས་འདུག་ལམ་རིམ་ཆེན་མོ་དེ་ཚོ་ཚང་མ་ འོ་དེ་སྐྱེས་ཡོད་མ་རེད་ཅེས་ལམ་རིམ་ཆེན་པོའི་ནང་ལ་ཡོད་པ་རེད་པ། ད་དེ་དགོས་ཀྱི་ཡོད་རེད་བསམ་དྲན་འདུག་སྡུག་བསྔལ་གྱིས་མནར་དུས་སུ་རང་དོན་དུ་བསམ་པའི་སྟེང་ནས་ཨ་ནི་ཕལ་ཆེར་སྡུག་བསྔལ་ལས་བསྒྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་འདྲ་ཅིག་སྐྱེ་དགོས་ཀྱི་ཡོད་རེད། དེ་སྐྱེ་ཡོང་དུས་སྒང་ལ་ད་ང་རང་ཚོ་བྱང་ཆུབ་ལམ་སྒྲོན་ནང་ལ་གསུངས་པ་ནང་བཞིན་བྱས་བྱས་ནས། ད་དེ་ངེས་འབྱུང་རང་གི་བསམ་པ། རྒྱུད་སྟོབས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་གྱིས། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་གསུངས་འདུག་བ། ལགས་སེ། དེ་ནང་བཞིན་བྱས་རང་གི་རྒྱུད་ཚོད་ལ་དཔག་ནས་རང་དང་འདྲ་མཉམ་དུ་ཡོད་བསྡད་མཁན་གྱི་སེམས་ཅན་གཞན་པ་ཡང་ང་འདྲ་བའི་སྡུག་བསྔལ་གསུམ་གྱིས་མནར་ཚུལ་ཡོད་རེད་བསམ་པའི། དེ་དང་འབྲེལ་བའི་ཐོག་ནས་རང་གཅིག་པུ་སྡུག་བསྔལ་ལས་བསྒྲལ་ན་ལས་ག་རེ་ཟེར་ན་དེ་ཙམ་ཨ་ནི་ཕ་གི་ཁྱབ་ཆུང་བ་རེད། དེ་ལ་རང་གི་གཡས་གཡོན་དུ་ཡོད་བསྡད་མཁན་སེམས་ཅན་དེ་གས་དེ་སྡུག་བསྔལ་ལས་ཨ་ནི་སྐྱབས་སྡུག་བསྔལ་ལས་བསྒྲལ་བ་ཅིག་བྱུང་རོགས་བྱས་ན་ཨ་ནི་ཕ་གི་ཅིག་གིས་ད་གང་ལྟར་རེད་པ། ད་དེ་ལམ་ལ་ཞུགས་ཚར་རེད་ཟེར་དགོས་རེད་མ་ཚར་ཟེར་དགོས་རེད། ད་དེ་གཉིས་ཡོད་རེད། བྱས་ཙང་རང་གཅིག་པུའི་ཆེད་དུ་རང་དཔེར་ན་ང་རང་ཚོ་སྐྱེས་བུ་ཆེན་པོའི་བསམ་པ་སྐྱེས་པ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རྒྱུད་ལ་སྐྱེ་བ་རེད་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རྒྱུད་ལ་སྐྱེས་པའི་ཁ་ཐུག་ལ་ཡང་རང་སྟེང་དུ་སྡུག་བསྔལ་གསུམ་གྱིས་མནར་ཚུལ་སེམས་པའི་སྟེང་ནས་ཐར་འདོད་བློ་སྐྱེ་དགོས་རེད། བྱས་ཙང་དེ་སྐྱེས་པ་དེའི་ཚེ་ད་དེ། རང་གཅིག་པུ་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ་རང་སྟེང་དུ་ཁོའི་དྲི་བ་དེ་གོ་མི་འདུག་ད། ལགས་སོ་ལགས་སོ། དྲི་བ་དེ་ག་རེ་ཟེར་ན། འདི་ང་རྒན་དེ་དྲི་བ་ཞུ་རེད། ད་ཆོས་བཤད་ནང་ཆགས་རོགས་ད། དེ་མ་རེད་བ། ཁོས་གི་བཟུང་ཚར་དྲི་བ་རེད་ད། ག་རེ་ཟེར་ན་སྙིང་རྗེ་ཆེན་པོ་བཤད་པ་ལ་རང་སྟེང་དུ་ངེས་འབྱུང་གི་ཚུར་བཀོད་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན། ཕར་བཀོད་ན་སྙིང་རྗེ་ཆགས་རོགས་འདུག་བ། དེ་རེད་དེ་ག་ལ་སྙིང་རྗེ་ཆེན་པོ་རྒྱུད་ལ་བཤད་པ་ལ་ལམ་ལ་ཞུགས་དགོས་རེད་པས་ཟེར་ལ་ཞུ། ད་གི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ་ལམ་ལ་ཞུགས་དགོས་མ་རེད། སྙིང་རྗེ་ཆེན་པོ་བཤད་པ་ལ་བཅོས་མ་མ་ཡིན་པ་བཤད་དགོས་རེད། སྙིང་རྗེ་ཆེན་པོ་བཅོས་མ་ཡིན་པ་བཤད་དགོས་རེད་བ། སྙིང་རྗེ་ཆེན་པོ་སྐྱེས་པ་ལ་ལམ་ལ་ཞུགས་དགོས་མ་རེད། དེ་ཟེར་མ་རེད། སྙིང་རྗེ་ཆེན་པོ་བཤད་པ་ལ་ཡིན་གཅིག་མིན་གཉིས་ལམ་ལ་ཞུགས་དགོས་རེད་པས་ཟེར་ཞུ་རེད། སྙིང་རྗེ་ཆེན་པོ་སྐྱེས་པ་ལ་དགོས་མ་རེད་ཟེར། དགོས་ཀྱི་འདུག་ག་རེ་ཟེར། སྙིང་རྗེ་ཆེན་པོ་བཤད་པ་ལ་དེ་སྔོན་དུ་ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་བཤད་དགོས་པ་ཁྱོད་རང་ལགས་སོ། ཁྱབ་པ་མ་བྱུང་། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་བཤད་པ་ལ་ལམ་དུ་ཞུགས་དགོས་རེད། ཁྱབ་པ་མ་བྱུང་། ད་ཁྱེད་ང་དབང་ཕྱུག་ལ་ཡིན་ད་ཁྱབ་པ་མ་བྱུང་། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་བཤད་པ་ལམ་དུ་ཞུགས་དགོས། དགོས་ཀྱི་མ་རེད། ཡ། ད་ཅི་ཞུ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་བཤད་ཡིན་ངེས་ལམ་ལ་ཞུགས་མེད་ངེས་ཞེས་ཅི་བཞག་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ལམ་ལ་ཞུགས་མ་ཐག་པའི་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་ལ་ཞུགས་ལ་སྐྱེ་མཁན་དེ་ཆོས་ཅན། ད་ལམ་དུ་ཞུགས་པའི་ཚེ་ཞོག་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་རྒྱུད་ལ་སྐྱེ་མཁན་གྱི་ཐེག་ཆེན་རིགས་ངེས་གང་ཟག་དེ་ཆོས་ཅན། ད་དེ། སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་རྒྱུད་ལ་སྐྱེ་མཁན་གྱི་ཐེག་ཆེན་རིགས་ངེས་གང་ཟག་དེ་ཆོས་ཅན། ད་ལྟ་ང་ཚོ་ཉན་ཐོས་དེ་ཚོ་བསྒྲིགས་ཏེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡོང་དུས་ལམ་ལ་ཞུགས་འགྲོ་གི་ཡོད་རེད་བ། ལ། ཞུགས་ཀྱི་ཡོད་རེད་བ། ཉན་ཐོས་རིགས་ཅན་དེ་ཚོ་རང་སྟེང་དུ། འཁོར་བའི་ཉེས་དམིགས་བལྟས་ནས་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེ་ཡོང་དུས་ཉན་ཐོས་ལམ་ལ་ཞུགས་འགྲོ་གི་རེད་མ་རེད། ག་འདྲས་ས། ཉན་ཐོས་ཀྱི་རིགས་ཅན་ཅིག་ཡོད་རེད་བ། ཨོ་འདི་གོ་རེད། ཨོ་འཁོར་བའི་གི་སྐྱོན་ལ་བལྟས་ནས་དེ་ལ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་འཁོར་བ་ལ་ཡང་ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ལམ་ལ་ཞུགས་འགྲོ་རེད་བ། གོ་རེད། བྱས་ཙང་ད་ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ལ་ཉན་ཐོས་དང་རང་སངས་རྒྱས་ཚང་མ་ལམ་ལ་ཞུགས་འགྲོ་གི་འདུག་བ། གོ་གི་མ་རེད། ག་འདི་བཞག་དགོས་རེད། ཉན་ཐོས་ལ་དགོས་ཀྱི་འདུག་བ། རེད་བ། རང་རྒྱལ་ལ་དགོས་ཀྱི་འདུག་བ། ཡོད་རེད་བ། ད་ལམ་ལ་ཞུགས་ཞེས་པའི་དོན་དག་དེ་ས་ཚིགས་འདྲ་ཅིག་ཡོད་རེད་ཡོད་མ་རེད་ཟེར། ངེད་ལ་ཚོགས་ལམ་ལ་ཞུགས་ཟེར་ཡ་དེ་ཐེག་པ་གསུམ་པོ་གང་རུང་གཅིག་གིས་ཚོགས་ལམ་ལ་ཡར་ཞུགས་ཡོང་དུས་ག་ནས་ཅིག་ལས་ནས་ཞུགས་རེད། ཐེག་པ་འདི་དང་འདིའི་བྱང་ཆུབ་ཐོབ་ཆེད་དུ། བྱང་ཆུབ་ཐོབ་པའི་ཆེད་དུ། ཐེག་པ་འདི་དང་འདིའི་བྱང་ཆུབ་ཐོབ་པའི་ཆེད་དུ། རེད་བ། དཔེར་ན་ཐེག་པ་དམན་པ་རབ་ཅིག་ཡིན་སོང་ན། ཐེག་དམན་གྱི་བྱང་ཆུབ་ཐོབ་པའི་ཆེད་དུ་རང་སྟེང་དུ་ཨ་ནི་སྡུག་བསྔལ་རང་གཅིག་པུ་སྡུག་བསྔལ་ལས་བསྒྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེས་སོང་ན་ཐེག་དམན་ལམ་ལ་ཞུགས་རེད། རེད་བ། ད་ད་ལྟ་འདུག་ཟེར་ད། ད་ལྟ་བདག་མེད་རྟོགས་མ་རེད། བདག་མེད་རྟོགས་མ་རེད། ཨོ་ཀེ། ད་འགྲིག་གེ་གེ། འདི་རྩོད་པ་རྒྱག་ཡ་ མ་རེད། གོ་མ་རེད། བདག་མེད་རྟོགས་མ་རེད་ཀྱེ། འདི་ད་ལྟ་རྩོད་པ་རྒྱག་མ་ ཡོང་ད་ཀེ། དེ་རྩོད་པ་མ་རེད་ད། དེ་དངོས་གནས་ཐུག་ཞུ་ད། དངོས་གནས་ཐུག་ན་ཨ་ནི་ཀེ། དེ་རེད་མ་གཏོགས་ནམ་མཁའ་ལ་འཕུར་ནས་ས། འགྲིག་རེད་འགྲིག་རེད། ད་དངོས་གནས་རེད། དངོས་གནས་ཡིན་པ་དེ་ངས་ཁས་ལེན་དགོས་རེད་བ། བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་པ་ལ་བདག་མེད་རྟོགས་དགོས་པ་ མ་མ་འགྲིག་འདུག་ཀེ། ཨ་ནི་གསལ་པོ་བྱས་ནས་ལྷོད་ལྷོད་བྱས་ནས་ག་རེ་ཚིག་ག་རེ་ཟེར་རེད། ཚིག་ད་དེ་ལས་སླ་པོའི་ཐོག་ནས་གསུངས་གནང་ན་ར། ལམ་ཞུགས་དགོས་པ་དང་མི་དགོས་པ་ཐག་ཟེར་ན་དེ་མགྱོགས་པོ་ལས་སླ་པོ་འཛུལ་མ་ར། དེ་ན་ག་བ་འཛུལ་བསྡད་ཀྱི་རེད། དངོས་གནས་བཟོ་ན་དངོས་གནས་བཟོ་ན་ཐལ་ཟེར་ནས་སྐད་ཆ་ཡོད་དཔེ་ཡག་པོ་ཡོད་རེད། དེ་འདྲ་མ་གསུངས་ཟེར། ད་དེ་ཁོ་མེད་ཅེས་དེ་དགེ་དེ་བཞུགས་ ད་ང་ནམ་རྒྱུན་ང་ཚོ་སྐད་ཆ་བཤད་སྟངས་བརྗོད་ར་འདི་ནང་བཞིན་གསུངས་གནང་དང་། ད་ནི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་བཤད་པ་ལ་ཉན་ཐོས་ལ་ལམ་ལ་ཞུགས་དགོས་འདུག་ད་སྙིང་རྗེ་ཆེན་པོ་མ་བཤད་པའི་སྔོན་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་བཤད་དགོས་འདུག་དེ། ཨ་ནི་ལམ་ལ་ཞུགས་དགོས་མ་རེད། ད་དེ་ག་རེ་ཅིག་ལབ་མེད་ད་རྒན་ངག་དབང་ཕྱུག་ལགས། ངེས་འབྱུང་གི་བསམ་པ་ བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་སོང་ན། ལམ་ལ་ཞུགས་པའི་ཁྱབ་པ་མི་འདུག་ད་གིན་ནས་ ཁྱབ་པ་མི་འདུག་ཟེར་ཁྱོད་དེ་ལ་རེད་བ། ད་ང་ཚོ་ཟེར་ལ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ་ཞུགས་ན་དེ་ཚེ་ངེས་འབྱུང་བཤད་པ་ལ་ལམ་ལ་ཞུགས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་དེ། ད་རྒན་གྱི་དེ་ས་དེ་ཅི་ཡིན་པ་ཅི་རེད་བ། ཡིན་ན་ཡང་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ཟེར་དེ་ག་ལམ་ལ་ཞུགས་པ་ག་པར་བསྟན་འདུག་ཉན་ཐོས་ཀྱི་ཐར་པ་དོན་དུ་གཉེར་ནས། ཉན་ཐོས་ཀྱི་ཐར་པ་དོན་དུ་གཉེར་ནས་ད་དེ་ག་འཁྲུལ་མ་འགྲོ། ཉན་ཐོས་ཀྱི་ཐར་པ་དོན་དུ་གཉེར་ནས། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཞིག་ཞུགས་ན་ཉན་ཐོས་ཀྱི་ལམ་ལ་ཞུགས་དགོས་ཏེ། དེ་རེད། ཁོ་རང་ཐོག་མའི་ལམ་དེ་འདི་རེད་བ། དོན་དུ་གཉེར་བྱའི་གཙོ་བོ་དེ་རང་གཅིག་པུ་ཉན་ཐོས་ཀྱི་ཨ་ནི་བི་ག་ཅིག་གི་དགྲ་བཅོམ་པའི་གོ་འཕང་། དེ་སྙིང་རྗེ་ཆེན་པོ་བཤད་པའི་ངེས་ལོ། ཐར་པ་དོན་གཉེར་བློ་དེ་བོ་རང་ཉིད་གཅིག་པུ་རང་མ་གཏོགས་སྙིང་རྗེ་ཆེན་པོ་ཅི་མ་རེད་བ། ད་ག་རང་གི་ལ། སྙིང་རྗེ་ཆེན་པོ་མ་བཤད་པའི་ངེས་ལ་རང་ཉིད་ངེས་འབྱུང་གི་སྐྱེས་མ་མ་ཡིན་པ་བཤད་ཀྱི་འདུག་དེ་བོ་རང་དོན་གཅིག་པུ་དང་གཞན་དོན་ཟེར་སྐད་ཆ་མེད་ཨ། དེ་ཐག་དེ་ལམ་ལ་མ་ཞུགས་པའི་རྒྱུ་མཚན་ག་རེ། ལམ་ལ་ཞུགས་ཡོད་མ་རེད། སྙིང་རྗེ་ཆེན་པོ་མ་བཤད་པའི་ངེས་ལ་སོ་སོ་ཁོས་སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་པ་ཡིན་ན་ཡང་ཁོ་སྡུག་བསྔལ་གྱི་མནར་གཅོད་བསམ་ནས་སྒྲོལ་ཡག་གི་འདོད་པ་དེ་རང་གཅིག་པུ་ལས་སྒྲོལ་འདོད་དེ་མ་རེད། རང་གཅིག་པུ་སྒྲོལ་འདོད་དེ་མ་རེད། རྗེ་རིན་པོ་ཆེ་གི་དྲི་བ་སླར་གསོ་རག་སྐབས་ལ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དེ་ལ་ཤེས་ད་ལྟ་དེ་རྟོགས་ཡོད། རྒན་གྱི་ཁྱོད་རང་ཤེས་ལས་ཕུལ་ས་མ་རེད། ལགས་སོ། འོ་ལགས་སོ། རྒན་བཀའ་དྲིན་ཆེ། ད་གསལ་བཤད་གནང་བ་དང་དྲི་བ་གནང་བ་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ཡིན། དགེ་བཤེས་ལགས་གསུངས་གནང་། ལགས་སོ། ནི་རྒན་ངག་དབང་འདི་ལ་དྲི་བ་ཞུ་ཆོག་ཅེས། ད་ལྟ་དེ་ད་གིན་རྒན་གྱིས་དྲི་བ་ཞུས་དེ་གཅིག་པ་འདྲ་ཆགས་ཀྱི་འདུག་ད་ལམ་བདེན་ག་ས་ལམ་ཁྲིད་དེ་གི་དེ་ལ་ག་རེ་ཟེར་ན་ཁོ་ལམ་ཏག་ཏག་ཅིག་ཁྲིད་ཐུབ་པ་དེ་ལ་ཚད་མ་ངེས་པ་རྙེད་དགོས་ཀྱི་མ་རེད། ཨ་ནི་མི་གཞན་མ་དང་སྐད་ཆ་དྲིས་ནས་ཨ་ནི་དེ་ལ་ག་རེ་ཟེར་ད་ཡིད་ཆེས་རེ་བྱེད་པ་ཡིན་ན་འགྲིག་གི་རེད། རྒན་གྱིས་ད་གིན་དེ་གསུངས་སོང་ཨ། རེད་རེད། དེ་བྱེད་དུས་ཙམ་པ་ཨ་ནི་ང་ཚོ་དྲི་བ་ཐར་པ་དོན་དུ་གཉེར་མཁན་གང་ཟག་དེ་ཚོ་གིས་ཨ་ནི་དོན་ཐར་པ་དེ་ཡར་འགྲོ་ཡ་ཡི་ཆེད་དུ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་དེ་སྒྲུབ་དགོས་མི་འདུག་ཨ། ཚད་མའི་ངེས་པ་རྙེད་དགོས་མི་འདུག་ཨ། ཚད་མའི་སྐྱེས་བུ་རྟོགས་དགོས་མི་འདུག་ཨ། རྒན་བྱས་ན། ད་ག་རེ་ཟེར་དགོས་རེད། སྟོན་པ་ཚད་མའི་སྐྱེས་བུ་རྟོགས་པ་ལ་ད་དགོས་ཀྱི་རེད། ད་དཔེར་ན་ང་རང་ཚོ་རབ་བྱུང་ས་ང་རང་ཚོ་ངས་ད་འདུག་རྩིས་རྒྱག་དགོས་རེད། ད་དཔེར་ན་ང་རང་ཚོ་རབ་བྱུང་གྲྭ་ས་སླེབས་དུས་ག་ལ་རྒན་ལགས་རྩར་འགྲོ་གི་རེད་བ། དེ་རྒན་ལགས་ཀྱིས་ག་རེ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་གྱི་ཡོད་མེད་དང་ཇི་ལྟར་སོ་སོས་ངེས་ཤེས་རྙེད་ཡོད་མ་རེད་པ། མ་རེད་མ་རེད་རྒན། རེད་བ། དེ་མ་རེད་དེ་མ་རེད་རྒན། རེད་བ། དེ་སེམས་མི་རེད་བ། རེད་མ་རེད་ཨ་འདི། དེ་སེམས་མི་ད་རྒན། ཨོ་ལགས་སོ། དེ་ནས་ཀྱི་ག་སོ་རོ། དྲི་བ་དོན་གཉེར་དུ་ཚིག་གི་ཐར་པའི་ལམ་ལ་འཇུག་པ་ལ་ཟེར་བ་ད། དྲི་བ་དོན་གཉེར་དུ་ཐར་པའི་ལམ་ལ་འཇུག་པ་ལ། དེ་ཐར་ལམ་དུ་སྟོན་མཁན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་འདི་ལྟ་བུ་དེ་ཚད་མའི་སྐྱེས་བུ་ཡིན་པ་རྟོགས་དགོས་ཀྱི་མི་འདུག་ཨ་ཟེར་བ་ད། ག་འདྲས་གསུངས་པས། དྲི་བ་དོན་དུ་གཉེར་མཁན་གྱི་གང་ཟག་ཅིག་ཡོད་རེད་བ་ད། ཐར་པ་དོན་དུ་གཉེར་མཁན་གང་ཟག་དེ་ཚོ་གིས་ཐར་ལམ་ལ་ཡར་འཇུག་པ་ཞེས་པ་ལ། ངེས་པར་དུ་ག་ཟེར་ན་ཐར་ལམ་དུ་སྟོན་མཁན་གྱི་གང་ཟག་དེ་ཉིད། ཨ་ནི་ཁོས་ཐར་ལམ་སྟོན་པ་དེ་མི་སླུ་བ་ཡིན་པ་དེ་སྔོན་དུ་རྟོགས་དགོས་ཡ་མི་འདུག་ཨ་ཟེར། ད་རྟོགས་དགོས་ཀྱི་རེད། རྟོགས་པའི་ཁྱབ་པ་ཡོད་མ་རེད། འདི་བྱ་དགོས་ད་ངས་རྟོགས་པའི་ཁྱབ་པ་མི་འདུག་དྲག་པོ་བཏང་སོང་ན་དཔེར་ན་ང་རང་ཚོ་དཔེར་ན་ང་འདྲ་ཅན་རྟོགས་ཡོད་མ་རེད་བ། རྟོགས་པའི་ཁྱབ་པ་མི་འདུག་སྟོན་པ་དེ་བསྟན་པ་ལ་ནི་ཞུགས་ཡོད་རེད་བ། སྟོན་པ་ཚད་མའི་སྐྱེས་བུ་དུ་རྟོགས་ཡོད་མ་རེད་བ་ད། ད་གིན་ཡིན་ད། དངོས་གནས་ཟེར་བ་ཡ་ད་དེ། རྟོགས་པའི་ཁྱབ་པ་མེད་དུས་ཙམ་པ་ག་རེ་ཟེར་རོ། རྟོགས་དགོས་ཀྱི་རེད་དེ་རྟོགས་པའི་ཁྱབ་པ་མི་འདུག་ཡ། ད་ཁྱབ་པ་མེད་ཡིན་ཙང་ཨ་ནི་དོན་དུ་སྒྲུབ་པའི་ཆེད་དུ་ཐུབ་པ་ཚད་མ་ངེས་པར་དུ་སྒྲུབ་དགོས་ཡ་མི་འདུག་བ་ཟེར་བ་ད། སྒྲུབ་དགོས་རེད། སྒྲུབ་དགོས་རེད། ད་དེ་སྒྲུབ་ས་དེ། དེ་ཁྱེད་ཡིན་ད། ད་དེ་རྗེས་ལ་དེ་ནི་ཐ་མ་དེ་ཁོང་ཕ་གི་དེ་བོན་པོ་རྒན་ལགས་དེ་ཡིན་ད། འོ་ད་དགེ་བཤེས་ལ་དྲི་བ་ཞུ་ཆོག་པ་བྱེད། ལགས་སོ། ད་ལྟ་ང་ཚོ་འདི། ག་ས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡ་དེ་ག་གནད་འགག་ཅིག་ཐུག་བསྡད་ཡོད་སོང་ཙང་། ད་ནི་ང་ཚོ་དེ་ཡོང་བ་ལ་སྐྱབས་འགྲོ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་བ། བྱས་ཙང་སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་ང་ཚོ་ཕྱི་ནང་སྐྱབས་འགྲོ་གི་འབྱེད་གསུང་གི་ཡོད་རེད། སྐྱབས་འགྲོ་རྒྱུད་ལ་སྐྱེ་བ་ལ་ཡ། སྐྱབས་ཡུལ་ལ་ཡ་དོན་སྤྱི། ད་སྐྱབས་ཡུལ་དཀོན་མཆོག་རིས་མེད་རྣམ་པ་གསུམ་པོ་གང་ཡང་རུང་བ་གཅིག་ལ་ཡ་ཆོས་དཀོན་མཆོག་ཡིན་ནའི་འདྲ། དགེ་འདུན་དཀོན་མཆོག་ཡིན་ནའི་འདྲ། སངས་རྒྱས་དཀོན་མཆོག་ཡིན་ནའི་འདྲ། གང་ཡང་རུང་བ་གཅིག་གི་དོན་སྤྱི་བློ་ཡུལ་དུ་འཆར་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད། དེ་གཅིག་བྱས། དྲི་བ་དེ་རེད་བ། དྲི་བ་གཉིས་ཡིན། སྟབས་བདེ་པོ་ཡིན། དེ་མ་དགོས་ན་སྐྱབས་འགྲོ་བཅས་ཀྱི་མཚམས་སྦྱོར་བ། ད་ང་ཚོ་སྐྱབས་འགྲོ་བཅས་ཀྱི་མཚམས་ག་འདྲ་ཅིག་སྒང་ལ་ཨ་ནི་བཞག་དགོས་ཀྱི་ཡོད་རེད། དེ་གཅིག་བྱས། གཉིས་ལས་ང་རང་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་བཅོས་མ་མ་ཡིན་པ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྔོན་དུ་འགྲོ་དགོས་གསུང་གི་ཡོད་རེད་བ། ཡང་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྔོན་དུ་འགྲོ་མི་དགོས་གསུང་གི་ཡོད་རེད་བ། དེ་གཉིས་ལ་ཡང་ནང་འགལ་གྱི་སླེབས་ཡོད་མི་འགྲོ་བསམ། ད་ངའི་དོགས་པ་རེད། ཨ་ལ་འོ་ད་སྐྱབས་འགྲོ་རྒྱུད་ལ་མ་སྐྱེས་པ་ཡིན་ན། ཨ་ནི་ཅིག་གིས་ད་གང་སྡོམ་པ་རྒྱུད་ལ་སྐྱེ་ཡ་དེ། མེད་དེ་སྲིད་མེད་ད། གསུངས་ཡོད་པས། སྡོམ་པ་ཐམས་ཅད་རྟེན་དུ་གྱུར་པ་དེ་སྐྱབས་འགྲོ་ཡིན་པ་ཡིན་དུས་གསུངས་པ་རེད་བ། དེ་མ་རེད། ཨ་ནི། སྐྱབས་འགྲོ་མི་སུ་དྲི་བ་གཉིས་པ་དེ་རེད། དྲི་བ་གཉིས་པ་དེ་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བརྟན་པོ་ཅིག་དགོས། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་མ་དགོས་གསུངས་དེ་ལབ་དགོས་རེད། ད་ང་ཚོ་ཚང་མ་རེད་བ། དེ་ཁྱད་པར་རེད་བ། རེད་རེད། ད་ཡང་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དགོས་གསུང་མཁན་ཅིག་དང་། ད་གི་རེ་ངག་དབང་ཞུ་ཡོད་ན་མི་དགོས་གསུང་གི་ཡོད་རེད། ད་དེ། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་པ་ལ། ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་དགོས་གསུང་མཁན་ཅིག་དང་མ་དགོས་གསུང་མཁན་གཉིས་ཡོད་རེད་བ། ད་ནི་དགོས་གསུང་མཁན་དེ་ལ་ཡ། བྱས་ཙང་སོ་ཐར་གྱི་སྡོམ་པ་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དགོས་ཀྱི་ཡོད་མ་རེད་བ། དགོས་ཀྱི་ཡོད་མ་རེད། འོ་དེ་གཉིས་བར་གྱི་བར་མཚམས་སྟོང་ཆ་ལྷག་འགྲོ་གི་འདུག་དྲན་ཐིག་ཨ་ལ་གསུང་རོགས་བྱེད། རེད་རེད། ད་སྤྱིར་བཏང་འདུག་སེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་ལ། དེ་དྲི་བ་རེད་བ། ཏེས་ཀུ་ལ་ཏེས་ཀུ་ནུ་ལ། ངས་དེ་ལན་ཕོག་གི་ཡོད་མེད་མི་ཤེས། གལ་སྲིད་ལན་མ་ཕོག་པ་ཡིན་ན་རྣམ་པ་ཚོ་སྐྱོན་ར་ན་རེད་བ། ད་དེ་དེ། བྱང་ཆུབ་སེམས་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་པ་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཡོད། བཅོས་མ་མ་ཡིན་པ་ཅིག་ཡོད་དགོས་དེ་ག་རེ་ཟེར་ན་བྱང་ས་ནང་ལ། རིགས་ཀྱི་བུ་ཁྱོད་ཀྱི་སྤུན་མིང་འདི་ཞེས་བྱ་བ་ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ། བྱང་ཆུབ་ཏུ་སྨོན་ལམ་བཏབ་བམ། བྱང་ཆུབ་སེམས་དཔའ་མིན་པ་ལ་སྡོམ་པ་དེ་འབོགས་སུ་མི་རུང་ཞེས་གསུངས་ཡོང་དུས་སྒང་ལ་སྨོན་སེམས་བསྐྱེད་པ་སྔོན་དུ་འགྲོ་དགོས་ཀྱི་ཡོད་པ་གྲུབ་འདུག་བ། དེ་གྲུབ་དགོས་དུས་སྒང་ལ་སྨོན་པ་སེམས་བསྐྱེད་རྒྱུད་ལ་སྐྱེ་ཡོང་དུས་སྒང་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་ཚར་བ་ད། དེ་རེད། ལགས་སོ། ད་དེ་ནས་དེ་ཐ་མ་དེ་ཡིན་ད། ད་ང་རང་། གཞན་དག་དེ་ག་རེ་ཟེར་རེད། ད་སྤྱིར་བཏང་ག་རེ་ཟེར་ན། སྐྱབས་འགྲོ་དགོས་མི་དགོས་ཟེར་ན་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་དེ་གསུང་ཚུལ་དེ་འདྲ་ཞིག་འདུག་བ། རེད་བ། དཀོན་མཆོག་གསུམ་ཟེར་དུས་ག་ལ་དེ་ག་རེ་ཟེར་བ་ཕ་གིའི་ངོ་སྤྲོད་འདྲ་བྱས་ཡོང་དུས་ག་ལ་ཁོ་རང་བློ་ལ་ཡ་གཅིག་འཆར་ནས་དཀོན་མཆོག་མོས་པས་སྒྲུབ། སྟོང་ཉིད་རིགས་པས་སྒྲུབ་གསུང་ཡ་ཞིག་ཡོང་འདུག་བ། ཁོ་རང་མོས་ངོ་རུ་དེ་འདྲས་ཅིག་ཤར་བྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདྲ་ཅིག་ཡིན་བསམ་པའི་མོས་ངོ་རུ་ཨ་ནི་གཅིག་གིས་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་དང་། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་དང་། སྐྱབས་དངོས་ཆོས་དཀོན་མཆོག་ལབ་དུས་སྒང་ལ་ཨ་ནི་གཅིག་གིས་ད་གང་ལྟར་སྤང་བྱ་ཉོན་མོངས་པའི་ཆ་ཨ་ནི་ཕ་གི་གཅིག་གིས་ད་མེད་བསྡད་མཁན་གྱི་འོ་དེ་འདྲས་ཅིག་ཡིད་ངོར་ཤར་བའི་དུས་ན་དེ་ལ་ཡིད་ཆེས་པའི་སྒོ་ནས་ཨ་ནི་ཕ་གི་གཅིག་གིས་ད་ངན་སོང་སྡུག་བསྔལ་དང་། ད་ག་ནང་བཞིན་པའི་འཁོར་བའི་སྡུག་བསྔལ་དང་། ཨ་ནི་གཞན་སེམས་ཅན་ཐམས་ཅད་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་འོ་དེ་འདྲ་ཅིག་ལས་གྲོལ་བའི་ཆེད་དུ་ཨ་ནི་100%་ནས་100་རེ་ལྟོས་བྱས་པ་དེ་ཙམ་གྱིས་སྐྱབས་འགྲོ་འགྲིག་གི་ཡོད་རེད། ལགས་སོ། ཨ་ནི་ད་དེ་བུ་མོ་རྒན་ལགས་ཡིན་ད། ལགས་སོ་ལགས་སོ། ད་རྒན་ལགས་ངས་དྲི་བ་ཞུ་ཡས་ད་ལྟ་དེ་ག་རང་ཡིན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་ད་དུང་ལམ་ལ་མ་ཞུགས་རེད་དགེ་བཤེས་ལགས་དེ་གསུངས་སོང་ཨ། ལགས་ལགས། ད་ངས་འདི་ཞུ་ཡས་ནི་དྲི་བ་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ལམ་ལ་ད་དུང་མ་ཞུགས་ཀྱི་དེ་གང་ཟག་དེ་ལ། ངེས་འབྱུང་གི་བསམ་པ་བཅོས་མ་དེའི་སྟེང་དུ་ལམ་ལ་ཞུགས་པའི་ཚེ་ད་ང་ཚོ་ལམ་ལ་ཞུགས་སུ་བློ་རིམ་པས་རིམ་པས་ཞིག་གོམས་ཏེ་ཡར་བཤད་དགོས་ར། ལགས། དེ་ལས་གོམས་པ་འདི་འདྲ་ཞིག་ཚང་ཡོད་མ་རེད་ཟེར། ཡང་ན་བློ་ཁོ་རང་ལ་རོགས་གྲོགས་པ་རོགས་ད་མཐུན་རྐྱེན་བྱེད་མཁན་ཐབས་ཤེས་རུ་ག་རེ་གི་ཆ་ཞིག་འདི་འདྲ་ཚང་ཡོད་མ་རེད་ཟེར། དེ་འདྲ་གི་ཐོག་ལ་མར་ཅིག་རྒན་གསུང་རོགས་བྱེད་དང་། དེ་ངས་ད་ལྟ་མ་རྒན་མང་པོ་ཞིག་གསུངས་སོང་། ང་རྩ་བ་གོ་ཐུབ་མ་སོང་། ལགས་སོ་ལགས་སོ། རྒན་དྲི་བ་འདི་དཔེ་ནག་ཐག་ཆོད་འདུག་ད་དེ་དེ་འདྲའི་རབ་བྱེད་རེད། དཔེར་ན་ངེས་འབྱུང་བསམ་པ་རྒྱུད་ལ་སྐྱེས་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཐུབ་ཡ་དེ་གསལ་པོ་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས། ཨོ། ལུང་དུ་ད་ངས་ནམ་རྒྱུན་གོམས་འདྲིས་མེད་དུ་ཞེ་དྲག་ཞེ་དྲག་གོ་ཐུབ་མི་འདུག་ཁ་ཐུག་ལ། དེ་དེ་མཚན་གཞི་དེ་ལ། ད་ཐེག་པ་ཆེན་པོའི་ལམ་ལ་ཞུགས་ཐུབ་ཀྱི་ཡོད་མ་རེད། ངེས་འབྱུང་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་ཐུབ་ཀྱི་ཡོད་མ་རེད། ཆ་རྐྱེན་ག་རེ་མ་ཚང་པ་རེད་ཟེར་ན། བྱང་ཆུབ་སེམས་ཟེར་དེ་རྒྱུད་ལ་སྐྱེས་ཡོད་མ་རེད། རེད་བ། བྱང་ཆུབ་སེམས། ངེས་འབྱུང་གི་བསམ་པ་སྤྱིར་བཏང་རྒྱུད་ལ་སྐྱེས་ནས་ལམ་ནས་ཐེག་པ་ཆེན་པོ་ལ་ཞུགས་དགོས་ཀྱི་ངེས་པ་ཡོད་མ་རེད། བྱས་ཙང་ངས་ད་ཐེག་པ་ཆེན་པོའི་ལམ་ད་ཁ་ཚ་བརྗོད་དགོས་རེད་ད། ཐ་ཤལ་འཁྱེར་དགོས་རེད་ད། རྒན་ཐ་ཤལ་འཁྱེར་ག་བྱེད་དགོས་རེད་ད། ཐ་ཤལ་འཁྱེར་གི་ཡོད་མེད་མི་ཤེས་ངས་འདི་གས། ཁོ་རང་གིས་ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཞུགས་སྐད་ཆ་ཡིན་མ་རེད། རྒན་ལ་ལམ་ལ་ཞུགས་དགོས་ནི་མ་རེད་སྐད་ཆ་འདི་ཚང་གི་ཡོད་མ་གསུངས་ད། ཐེག་པ་ཆེན་པོའི་ལམ་ལ་ཞུགས་ཀྱི་རེད་ཡོད་མ་རེད། འདི་སྐད་ཆ་མ་རེད་ད། ལམ་ལ་ཞུགས་ཀྱི་རེད་མ་རེད་ལབ་ཡོད་ས་རེད་ཁོས། འོ་དེ་ད་ལམ་ལ་ཞུགས་སོང་ན། ལམ་ལ་ཞུགས་མི་དགོས་པ་ངས་ཁ་སང་ཞུ་གི་རེད། ལམ་ལ་ཞུགས་ལབ་དུས་ག་ལ་ང་རང་ཚོ་ད་ག་ས་ལམ་ཁ་ལམ་ཆེན་འདྲ་བཞིན་འགྲོ་བའི་སྐད་ཆ་མ་རེད་བ། དེ་ད་མ་རེད་མ་རེད་མ་རེད། རེད་བ། དེ་ད་མ་རེད། ང་ཚོ་གདུལ་བྱ། ལམ་ལ་ཞུགས་སོང་ན་ཡང་མེད་ན་ཐེག་པ་དམན་པའི་ལམ་ལ་ཞུགས་རེད། ཡང་མེད་ན་ཐེག་པ་ཆེན་པོའི་ལམ་ལ་ཞུགས་རེད། དེ་འདྲའི་མ་ཡིན་པའི་ལམ་ཁོ་གསུངས་པ་ཅི་ཡོད་མ་རེད་བ། དེ་མེད་རེད། རེད་བ། ད་དེ་ཁ་ཐུག་ཐེག་པ་དམན་པའི་ལམ་ལ་ཞུགས་པ་ལ་རང་གཅིག་པུ་སྡུག་བསྔལ་ལས་སྒྲོལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད། གལ་སྲིད་དེ་འདྲའི་གང་ཟག་ངེས་འབྱུང་སེམས་བཅོས་མ་མ་ཡིན་པ་རྒྱུད་ལ་གནས་པའི་གང་ཟག་དེ་རྒྱུད་ལ་རང་གཅིག་པུ་སྡུག་བསྔལ་ལས་སྒྲོལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཅིག་ཡོད་སོང་ན་ཐེག་དམན་ལམ་ལ་ཞུགས་ཀྱི་ཡོད་ས་རེད། ལགས་སོ། རྒན་ལགས་ད་དགོངས་པ་ཁྱོན་ནས་མ་ཚོམ་མཁན། ད་དུས་ཚོད་ཁྱོན་ནས་མི་འདུག་རྒན་ལགས་དགེ་བཤེས་ལགས་ཁྱོན་ནས་དགོངས་པ་མ་ཚོམ་རོགས་གནང་། ཐུགས་རྗེ་གཟིགས། ད་དེའི་རྗེས་ལ་ཡ་ནི་ལྷག་མ་དེ་ང་ཚོ་སློབ་གཉེར་བ་རྣམས་ལ་ཕུལ་ཡ་ཡིན། འདི་སློབ་གཉེར་བ་རྣམ་པས་དེ་ནས་དྲི་བ་བཏང་མཁན་ཡོད་ན་ལམ་སང་ཡར་གསུང་རོགས་གནང་། འོ་དེ་བུ་མོ་དེ་ལག་པ་བརྐྱང་གི་འདུག་འདི་ཡ་གཅིག་བཞེངས་ན། ཚང་མ་སླར་ཡང་ཞོགས་པ་བདེ་ལེགས་ཞུ། ཨ་ནི་སྤྱི་བཏང་ནས་ཁ་སང་ནས་མང་པོ་ཞེ་དྲག་གསུངས་ཟེར་ར། དེ་དབང་ཕྱུག་རྟག་པ་ཡིན་མིན་སྐོར་ལ། ཨ་ནི་ང་དོགས་པ་ག་རེ་ཟ་ཟེར་ན། སྤྱི་བཏང་ནས་དབང་ཕྱུག་ད་འཇིག་རྟེན་བཀོད་པ་པོ་རྟག་པ་ཅིག་ཡིན་ན། ང་རང་གོ་བ་ནོར་མེད་ན་རེད་ད། ཨ་ནི་དེ་འཇིག་རྟེན་མི་རྟག་པ་དེ་འདྲ་ཅིག་བཟོ་ཐུབ་ཡ་ཡོད་མ་རེད། ཨ་ནི་བྱས་ཙང་ད་ང་ཚོ་སངས་རྒྱས་ཡང་ཁ་སང་ནས་ཡེ་ཤེས་ཀུན་མཁྱེན་ཡེ་ཤེས་ཡིན་ས། མ་ཡིག་དེ་མི་འདུག་རྟག་པ་རེད་གསུང་མཁན་ཡོད་རེད་ཟེར་ར། དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་དང་པོ་སེམས་ཅན་གྱི་རྣམ་ཤེས་དེ་རྗེས་མ་ཡེ་ཤེས་སངས་རྒྱས་སོང་ན་ཡེ་ཤེས་ལ་འགྱུར་གྱི་ཡོད་ར། དེ་འདྲ་ཡིན་ན་ནི་མི་རྟག་པ་ཅིག་ནི་རྟག་པ་ལ་ག་འདྲས་འགྱུར་གྱི་ཡོད་རེད། ཨོ་ད་ཁྱེད་རང་དྲི་བ་དེ་དངོས་གནས་བྱས་ན་ང་ལ་བཏང་ཡ་རེད་མི་འདུག་ཡིན་ན་ལས་ཡག་པོ་འདུག་ཡག་པོ་འདུག་རེད་བ། དེ་དངོས་གནས་བདེན་པ་རེད། དང་པོ་གི་ལམ་བསྒོམས་པའི་གནས་སྐབས་སུ་མི་རྟག་པ་ཡིན་མཁན་གྱི་ཤེས་པ་ཅིག་ཨ་ནི་ཡི་གེ་མཐར་ཐུག་འགྲོ་དུས་སྒང་ལ་ཨ་ནི་སྐད་ཅིག་གིས་འགྱུར་བ་མ་ཕྱིན་ཡ་ཅིག་ངོ་འགྲོ་ཡ་ཟེར་དེ་ཁག་པོ་ཞེ་དྲག་རེད། ད་དེ་ང་ཡོད་ན་དེ་བཞག་ཐུབ་ས་མ་རེད་བསམ་འདུག་དྲན་གྱི་འདུག་རེད་བ། ད་དབང་ཕྱུག་རྟག་པ་ཡིན་ཟེར་དེ། ཁ་སང་ནས་ད་བགྲོ་གླེང་མང་པོ་བྱུང་སོང་རེད་བ། དབང་ཕྱུག་ཀུན་གྱི་བྱེད་པ་པོ་འདོད་པ་ཡོད་དུས་སྒང་ལ་ཁོ་རྟག་པ་ཁས་མ་ལེན་རང་ལེན་ཆགས་རེད་ད། ཀུན་གྱི་བྱེད་པ་པོ་ཁོ་རེད། ཀུན་གྱི་བྱེད་པ་པོ་འདོད་དེ་དེ་ཁྱད་མཚར་པོ་ཡོད་རེད། ཁོ་རང་ཚོ་ད་ག་སེ་ གཅིག་གིས་རེད་བ་ཡ། ཨ་ནི་གྲུབ་མཐའི་ཁས་ལེན་མ་ཆོག་བྱས་ཏེ་བཟོ་འཇོག་གི་ཡིན་ས་མ་རེད་ཟེར་རེད་འདུག་རེད་བ། ད་ཐམས་ཅད་ཀྱི་བྱེད་པ་པོ་ཟེར་དེ་ག་འདྲས་རེད་ཟེར་ལ་སོང་ན་ང་རང་ཚོ་རི་ར་བ་ཁང་ཁྱིམ་ལ་སོགས་པ་དཔེར་ན་ང་རང་ཚོ་གཟུགས་པོའི་ནང་ལོགས་ཡིན་ན་ཅིག་ཁ་ལག་འདྲ་པོ་ཅིག་ཟ་ཡོང་དུས་ག་ལ་མ་ན་མ་གཏོང་ལེན་བྱས་དང་སོ་སོའི་རང་གནས་སོ་སོ་བཏང་ཡ་དེ་ཡིན་ན་ལ་པཱ་ལགས་དང་ཨ་མ་ལགས་ཀྱིས་བཟོས་ཡོད་མ་རེད། ད་དངོས་གནས་བྱས་ན་ཁོ་གཉིས་ཕ་གིར་ཅིག་གིས་ད་ག་རེ་ཟེར་དགོས་རེད། ཕ་གིར་རེད་བ་ཡ། ད་སྤུ་གུ་གསོ་བའི་གནས་སྐབས་རེད་བ། ཁོ་དེ་འདྲས་ཅིག་ཆགས་རོགས་བྱས་ན་ཟེར་བསམ་བློ་ཁོ་རང་ཡོད་མ་རེད་བ། ད་དེ་མེད་པ་ཡིན་དུས་གང་ལ་དེ་དངོས་གནས་ཕ་གིར་ཅིག་འཆར་གཞི་ལྡན་མཁན་ཅིག་གིས་བྱས་བཞག་སང་དྲན་དགོས་རེད། ད་གསལ་པོ་བཤད་ན་རེད་བ། དེ་འཆར་གཞི་ལྡན་མཁན་འཆར་གཞི་སྒྲིག་བསྡད་མཁན་ད་ཁྱེད་རང་ཚོ་ཨིན་ཇི་སྐད་བརྗོད་ན་ཨིན་ཇི་ནི་ཡར་ཡིན་ན་ཟེར་གྱི་འདུག་བ། དེ་ངེས་ཅན་དེ་འདྲས་ཅིག་ཡོད་ས་རེད། དངོས་གནས་དཔེ་རེད་བ་ད། རེད་བ། ཕྱི་ལོགས་ཀྱི་གཅིག་གིས་ད་གང་ལྟར་ང་རང་ཚོ་བཟའ་བཏུང་ལ་སོགས་པ་དེ་གས་དེ་བྱས་པའི་རྗེས་ལ་ཡ་ཨ་ནི་གཟུགས་པོའི་ནང་ལ་ཕ་གིར་གནས་སོ་སོ་ལ་ཕ་གིར་ཅིག་ཕ་གིར་བཏང་སྟངས་བཏང་ལུགས་དེ་ནས་མི་དགོས་ཡ་དེ་བཤང་ལམ་དང་དུ་བ་ནས་ཕར་ཕྱི་ལོགས་ལ་དོན་དག་དེ་ལུགས་དང་བ་དེ་གས་རེད། དེ་བསམ་བཏང་ཡོང་དུས་གང་ལ་ཧ་ལས་རབས་བྱས་དེ་འདྲས་ད་དངོས་གནས་ཕ་གིར་ཅིག་གིས་ང་རང་ཚོ་ལྷ་བཟོ་མཁན་དེ་འདྲས་བཟོས་ཟེར་ན་ལས་ཁག་པོ་རེད་བ་ད། དེང་སང་ཚན་རིག་པ་དེ་ཚོ་ཡིན་ན་ལས་དེ་འདྲས་ཞིག་བཟོ་ཐུབ་ཀྱི་ཡོད་མ་རེད་བ་ད། དེ་ཡིན་དུས་གང་ལ་དེ་འདྲས་ཀྱི་བྱེད་པ་པོ་ཅིག་ཏན་ཏན་རུ་འདུག་ད་དེ་འདྲས་ཀྱི་བྱེད་པ་པོ་ཅིག་ཡོད་པ་ཡིན་དུས་གང་ལ་ཁོ་མི་རྟག་པ་ཡིན་སོང་ན་ཁོ་ལས་བྱེད་པ་པོ་གཞན་ཅིག་དགོས་ཀྱི་འདུག་རེད་བ། དེ་ལས་ཁོ་རྟག་པ་ལབ་བཞག་ན་ཁོ་ཨ་ནི་ཁོ་རང་རྐྱ་འཕེར་འགྲོ་རེད། ད་དེ་ནས་ལན་རྫོགས་རེད་བ་ད། དེ་ཡིན་དུས་གང་ལ་ཁོ་ཡང་འགྱུར་བ་མེད་པའི་གཞན་གྱི་རྒྱུ་རྐྱེན་གྱིས་བཟོས་པ་མ་ཡིན་པའི་རང་བྱུང་རབ་ཅིག་རེད་བཞག་ཟེར་བསམ་དེ་བཏང་མེད་འགྲོ་བསམ་དྲན་འདུག་ལགས་སོ། དེ་ནས་ཨ་ནི་གཞན་དག་ཡོད་པས། རྒན་ལགས་བཀྲ་ཤིས་བདེ་ལེགས། ངས་དྲི་བ་ག་རེ་ཞུས་ན། ད་ལྟ་སྟོན་པ་དང་བསྟན་པའི་ཚད་མས་གྲུབ་པའི་དེ་ད་གཙོ་བོ་ད་སྟོན་པའི་ད་ངའི་དྲི་བ་གཙོ་བོ་ག་རེ་ཟེར་ན་སྟོན་པ་ཚད་མས་གྲུབ་པའི་དེ་ཕྱི་རྒོལ་དེ་ད་སུ་ལ་སྒྲུབ་དགོས་རེད། གལ་སྲིད་ནང་པ་མ་ཡིན་པ་ཡིན་ན་ནང་པ་མ་ཡིན་གྱི་ཕྱི་རོལ་པ་ད་ག་ལ་ད་ཕྱི་རོལ་ནང་པ་མ་ཡིན་གྱི་ཅིག་ཡིན་པ་ཡིན་ན་ཁོ་ལ་ནི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་སྐབས་སུ་རིགས་པ་དེ་ད་སྤྱིར་བཏང་ནང་པའི་གི་བརྡ་དང་ཐ་སྙད་མི་ཤེས་པའི་ངོ་བོ་ལ། ཁོ་ལ་སྟོན་པ་ཚད་མས་ག་འདྲས་སྒྲུབ་དགོས་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། འོ་དེ་འདྲས་ཅིག་དྲི་བ་ཅིག་འོ་ད་ཁྱེད་རང་དེ་དངོས་གནས་འདྲ་ཡག་པོ་འདུག་ད་སྟོན་པ་ཚད་མའི་སྐྱེས་བུ་གྲུབ་ཟེར་དུས་ག་ལ་ང་རང་ཚོ་ད་ལྟ་ཨ་ནི་སྟོན་པ་ཚད་མའི་སྐྱེས་བུ་ལུགས་འབྱུང་དང་ལུགས་ལྡོག་གཉིས་སྒོ་ནས་གྲུབ་དགོས་པའི་རྒྱུ་མཚན་དེ་བཤད་ཡོང་དུས་ག་ལ་ད་ལྟ་ཨ་ནི་ང་རང་ཚོ་རྩ་བའི་ནང་ལ་བཤད་པ་དང་བཅས་བྱས་ནས། རེད་བ། ཕྱི་རོལ་པ་མེད་འགྲོ་ཐོག་མར་གྲུབ་པའི་ཁ་ཐུག་ལ་ཡ། དེའི་ཕྱོགས་སྔ་དེ་ཕྱི་རོལ་པ་མེད་འགྲོ་བསམ་རབ་ཅིག་ཡོད་རེད་ད། མ་སྐྱེས་པ་ནི་བཟློག་དོན་ཚོགས་ཟེར་ལབ་དུས་གང་ལ། ཚད་མའི་སྐྱེས་བུ་ཟེར་དེ་ཨ་ནི་གཅིག་རྒྱུ་རྐྱེན་གྱིས་གསར་དུ་སྐྱེས་པ་མ་རེད། དང་པོ་ཉིད་ནས་ཚད་མའི་སྐྱེས་བུ་རེད། དང་པོ་ཉིད་ནས་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་རེད་ཟེར་ནས་འདུག་སེ་ལབ་སྡོད་དུས་གང་ལ་ཐོག་མར་གྲུབ་པའི་གནས་སྐབས་ལ་ཨ་ནི། བི་ཀ་ཅིག་གི་ག་རེ་ཟེར་དགོས་རེད་ད། ཕྱི་རོལ་པ་ཡོད་ན་ལས་རྟགས་འདི་གས་དེ་སྔ་མ་སྔ་མ་ཕྱི་མ་ཕྱི་མ་འདུག་སེ་ག་རེ་བྱས་བསྒྲུབ་བྱ་སྒྲུབ་ཀྱིན་སྒྲུབ་ཀྱིན་འགྲོ་དུས་གང་ལ་ཁོ་ག་ལེ་ག་ལེ་བྱས་ན་ད་ཁོ་ཨ་ནི་བི་ཀ་ཅིག་གི་ད་ནང་པ་ལ་འགྱུར་སྲིད་པ་དེ་འདྲས་ཅིག་ཡོང་གི་རེད་པ། ལྷག་པར་དུ་ང་རང་ཚོ་རྒྱུད་ལ་དེ་འདྲས་ཡང་ཅིག་གི་ཡོང་མ་སྲིད་ཀྱི་མ་རེད་བསམ་དྲན་གྱི་འདུག་རེད་པ། དེ་འདྲས་ཅིག་རེད་ཨ་ཡོད་བསམ་རབ་ཅིག་རེད་པ། སངས་རྒྱས་ཨ་ཡོད་བསམ་མཚམས་མཚམས་དོགས་པ་ཟ་གི་འདུག་བ། སྐྱེ་བ་སྔ་ཕྱི་ཡོད་མེད་ལ་དོགས་པ་ཟ་གི་ཡོད་རེད། ཨ་ནི་དངོས་གནས་བི་ཀ་ཅིག་གི་ད། རེད་པ་ཡ། དེ་རིང་གཟིམ་འགྲོ་དུས་གང་ལ་སང་ཉིན་བརྗེད་འགྲོ་གི་འདུག་རེད་པ། འོ་འདུག་ཟེར་དུས་གང་ལ་ཁོ་དེ་འདྲའི་བི་ཀ་ཅིག་ཐམས་ཅད་མཁྱེན་འདུག་མཁན་གྱི་ཨ་ནི་ཚད་མའི་སྐྱེས་བུ་ཟེར་དེ་རིགས་ཅིག་ཨ་ཡོད་བསམ་རབ་ཅིག་ཡོད་རེད་པ། དེ་སོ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 ་ལས་བདག་དེ་བཀོད་ཆོག་ས་རེད་བསམ་འདུག་དྲན་གྱི་འདུག་ད་དེ་ལན་ཕོག་གི་ཡོད་མེད་མི་ཤེས། ལགས་སོ། ཨ་ནི་དེ་ནས་ཡོད་པས། རྒན་ལགས་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ང་དྲི་བ་ཆུང་ཆུང་གསུམ་ཡོད། དྲི་བ་དང་པོ་དེ་ག་རེ། དྲི་བ་ག་ཚོད་ཡོད་ས། གསུམ་ཡོད་ས། དྲི་བ་གསུམ་སྔོན་ལ་དང་པོ་དེ་བཀོད། གསུམ་གྱི་ནང་ནས་དང་པོ་དེ་སྔོན་ལ་བཀོད། དེ་ནས་རྒན་གྱིས་ལན་རྒྱག་ར། དེ་ནས་གཉིས་པ་དེ་བཀོད་ལོ། གསུམ་ཆ་མཉམ་དུ་རྒྱག་ཡོད་ན་རྒན་ཕྲུ་གུ་རེད་ད་ཡོད། དེ་ནས་མ་གཞི་མ་གཏོགས། ཨ་ནི། དང་པོ་ང་ཚོས་ཚད་མ་གྲུབ་པའི་ལེའུ་ཡིན་ན་ག་རེ་ཡིན་ནའི་གཞུང་ནང་ལྟ་དུས་ཚད་མ་གྲུབ་པའི་ལེའུ་ནང་ལས་ནི་ང་ཚོ་ཡི་ད་ཕྱི་རོལ་པ་ཡི་འདོད་པ་དེ་ཚོ་ཕར་བཀག་གི་ར། ཨ་ནི་ཁྱོད་ཚོས་དེ་འགྲིག་མི་འདུག་ལབ་ར། ཡང་ང་ཚོ་ནང་པ་ཁྱོད་ཚོས་ལན་འདྲ་ཚིག་གསུངས་ཤག་ལབ་དུས་ཙམ་པ་ལ་ཨ་ནི་དེ་ང་ཚོ་ཚིག་གསུངས་དུས་ལ་དེ་གས་ང་ཚོ་ལ་སྐྱོན་དེ་འཇུག་གི་མ་རེད། དེ་དྲང་དོན་རེད་ཅིག་གསུངས་ཡོད་དོ། ཨ་ནི་དྲང་དོན་དང་ངེས་དོན་ལ་ཡང་དེ། སྟོན་པ་རང་གིས་ངེད་ཀྱི་གསུང་འདི་དྲང་དོན་ཡིན། འདི་ངེས་དོན་ཡིན་གསུངས་རེད། དེ་རྗེས་ནི་རྗེས་འཇུག་མཁས་པ་གི་འགྲེལ་རེད་ཞུས། དེ་མའིག་དེ་འོག་ཟིན་ན་མ་སུ་ཇུ་ད་ཡ་གང་ལ་ཇུ་ན་ག་བ་སྐད་རྒྱག་གི་རེད། དེ་ཁྱེད་རང་ཁྱེད་ཚ་ཞུ་འདུག་ད་ཡིན་ད་ཡ་ཡིན་ད། ད་ལྟ་དྲང་དོན་དང་ངེས་དོན་ལ་ཞུ་ར་གིན་ད། འོ་དེ། སྟོན་པ་རང་གིས་ངེད་ཀྱི་གསུང་འདི་དྲང་དོན་ཡིན། འདི་ངེས་དོན་ཡིན་གསུངས་རེད། རྗེས་ནས་རྗེས་འཇུག་མཁས་པ་གིས་ཨ་ནི་འདི་དྲང་དོན་རེད་ཤག་འདི་ངེས་དོན་རེད་ཤག་ཟེར་ནས་གནས་ལུགས་ལ་དཔྱད་ནས་གསུངས་རེད་ཞུ། དྲང་དོན་ངེས་དོན་རེད། ཨ་ལས་ཨོ་འདི་སྟོན་པ་རང་དགོངས་པ་མ་རེད། སྟོན་པ་རང་གི་དགོངས་པ་དེ་ངེས་དོན་དེ་རེད་བ། ཡིན་ན་ལ། ཨ་ནི་ནད་པ་སོ་སོ་ལ་སྨན་བསྟེན་པ་དེ་སྨན་པའི་རང་དབང་གིས་མ་ཡིན་པར་གསུངས་པ་ནང་བཞིན་བྱས་ནས་རེད་བ། དེ་ཟེར་གི་མ་རེད་ད། ཨ་ལས་འོ་དྲང་དོན་དང་ངེས་དོན་ཟེར་དེ་རེད་པས། ཨ་ལས་འོ་ད་དེ་དངོས་གནས་ད་ངས་ལབ་ཁག་པོ་རབ་ཆགས་སོང་། རྣམ་པ་ཚོ་གསུང་རོགས་གནང་། ལགས་སོ་ལགས་སོ། ད་དེ་ནས་དྲི་བ་གཉིས་པ་དེ་འདི་ཨ་ནི་ལ། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ཨ་ནི་སྒྲུབ་བྱེད་ཐུགས་རྗེ་གང་ལས་བྱུང་ལབ་ཡིན་དུས་ཐུགས་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་ཨ་ནི་ཚད་མའི་སྐྱེས་བུ་འཇུག་རེད་གསུངས་ཡོད་ཅེས་དང་། ཨ་ནི་དེ་ང་ཚོ་ཡང་སངས་རྒྱས་ཀྱི་རིགས་ལ་ནུས་པ་ལ་བཞེད་མཁན་དང་ཡང་ཡེ་གདོད་མ་ནས་སངས་རྒྱས་བཞེད་མཁན་གཉིས་ཀྱི་བར་ལ་སྒྲུབ་བྱེད་ཐུགས་རྗེ་གང་ལས་བྱུང་ལ་ཐུགས་རྗེ་ཆེན་པོ་འདི་ཨ་ནི་རྒྱུ་ལ་འདོད་པ་དང་རྐྱེན་ལ་འདོད་པ་ཅིག་བཞེད་པ་མ་མཐུན་པ་འདྲ་གལ་ཏེ་དགོངས་པ་འགྲེལ་ཚུལ་མ་མཐུན་པ་འདྲ་གལ་ཡོད་རེད་ཞུ་ཡ་ཡིན། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་དེ་ཨ་ནི་ག་རེ་གསུངས་སོང་ལགས། འདི་མའིག་འདི་སྐད་རྒྱག་གི་མི་འདུག་ཨ་ལ་འོ་ད་ཇི་ལྟར་བརྩེ་བ་ཟེར་དེ་གདོད་མ་ནས་ཡོད་རེད་པ། ད་སེམས་ཅན་སུ་ལ་ཡིན་ན་ཡང་རེད་པ། སྒྲུབ་བྱེད་ཐུགས་རྗེ་གང་ལས་བྱུང་ལས་ཞིག་འདུག་ཨ་རྒན་ལགས། ཨོ་ལེ། འོ་དེ་ནི་ང་ཚོ་ཐུགས་རྗེ་ཆེན་པོ་གོམས་པ་ལ་བརྟེན་ནས་ཚད་མའི་སྐྱེས་བུ་འཇུག་གི་རེད་གསུངས་ཡོད་དེ། འོ་ཐུགས་རྗེ་ཆེན་པོ་ང་ཚོ་སངས་རྒྱས་ལ་ཡེ་གདོད་མ་ནས་ང་ཚོ་སངས་རྒྱས་ཡོད་རེད་ལ། ཨ་ནི་ཡང་སངས་རྒྱས་ཀྱི་ནུས་པ་བཞེད་མཁན་ཞིག་འདུག་འོ་དེ་ཡི་དགོངས་པ་མ་མཐུན་པའི་གཉིས་ཀྱི་བར་ལ་སྒྲུབ་བྱེད་ཐུགས་རྗེ་གང་ལས་བྱུང་ལ་དེའི་ཚིག་དེ་ལ་འགྲེལ་བ་བྱེད་ཚུལ་མ་འདྲ་བ་ད་རྒྱུ་ལ་འདོད་པ་དང་ཡང་དེ་རྐྱེན་ལ་འདོད་པ་འདི་དེ་འདྲ་བཞེད་པ་མ་མཐུན་པ་འདྲ་གལ་ཡོད་རེད་པས་ཞུ་ཡ་ཡིན། ཨ་ལ་འོ་ད་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་ལ་ལབ་ཡས་ཀྱི་སྒྲུབ་བྱེད་དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་དེ་རེད་རེད་བ། ད་ཡེ་གདོད་མ་ནས་ཡོད་རེད་གསུང་ཡས་ཀྱི་ཨ་ནི་ཡེ་གདོད་མ་ནས་ཡོད་མཁན་དེ་ད་ནམ་རྒྱུན་ང་ཚོ་མཛུབ་གུ་བཙུགས་ཡོང་དུས་ག་ལ་ཁམས་བདེ་གཤེགས་སྙིང་པོ་དེ་རེད་བ། རེད་བ། ངའི་དྲི་བ་དེ་གོ་གོ་སེམས་གཞན། ད་ཁྱེད་རང་དྲི་བ་དེ། གོ་མ་ ལགས་སོ། ཨ་ནི་དྲི་བ་གསུམ་པ་དེ་ག་རེད། ང་། ཨོ་ལགས་སོ་ལགས་སོ། འདི་ཁོང་ཚོ་ལ་བློ་སྐྱེད་རང་འདྲི་དགོས་རེད་རེད་བ། ད་ལྟ་ཨ་ནི་དྲི་བ་དེ་ལ་ཡ་ཨ་ནི་འདི་ངག་གི་དབང་ཕྱུག་ལགས་ཀྱིས་དྲི་བ་གསལ་པོ་ཞུ་གི་ཡིན་གསུང་གི་འདུག་རྒན་ངག་གི་དབང་ཕྱུག་ལགས་འཕྲོད་པ་ཡོད་རེད་ཨ་ནི་ལ། ང་གོ་ཞུ་ཡིན་ས་ཨ་ནི་འདུག་དྲི་བ་སྐད་ཆ་ཡོད་མ་རེད། ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་དྲང་དོན་རེད་འདི་ངེས་དོན་རེད་ཟེར་མདོ་སྡེ་དགོངས་འགྲེལ་རུ་གསལ་པོ་གསལ་ཤོས་བཟོས་རེད་དེ། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་གཉིས་ཧ་ཐོག་རྒྱག་གི་ཡོད་རེད། དེ་གཅིག་རེད། ད་བློ་གྲོས་མི་ཟད་པའི་མདོ་ལ་སོགས་པ་ལ་དབུ་མ་པའི་གི་ནང་བཞིན་གྱི་འདི་དྲང་དོན་འདི་ངེས་དོན་ཟེར་གསལ་པོ་གསལ་ཤོས་བཟོས་རེད་དེ་སོ་སོ་ག་རྗེས་སུ་འགྲོ་མིན་ན་ད་ག་རེ་དེ་རེད། དེ་དྲི་བ་དང་པོའི་ལན་རེད། རེད་བ། དྲི་བ་གཉིས་པ་དེ་ལ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར་བ་བདེ་གཤེགས་ཐུགས་རྗེ་ཁོ་ལས་དེ་གཅིག་པ་དེ་ལ་དང་པོ་ནས་སངས་རྒྱས་ཀྱི་ག་བསྡད་དེ་ཡིན་ནོ། ཚད་མ་གཅིག་མ་ཡིན་ག་ཅིག་ཚད་མ་གཅིག་ཡག་ཆེ་ཤོས་ཤིག་གས་ཡོད་མ་རེད་ཟེར་ནས་དེ་རིགས་པ་ཕར་རྣམ་འགྲེལ་ནང་དེ་རྟོགས་ཡོད་རེད། ད་ང་ཚོ་ནི་སྔ་ཕྱི་རྙིང་མ་ལ་སོགས་པ་དང་རེད་བ། གང་ག་གི་བདེ་གཤེགས་སྙིང་པོ་དེ་མི་གི་མཚན་ཉིད་པ་སངས་རྒྱས་སེམས་ཅན་གྱི་རྒྱུད་ལ་ཡོད་ཟེར་མཁན་དེ་ཚོ་ལ་སྙིང་རྗེ་ཆེན་པོ་གི་སྐྱེས་བཟོ་གི་རེད་མ་གཏོགས་ཁོ་རང་ངོ་བོའི་ཆ་ནས་ལ་སངས་རྒྱས་རྒྱས་པ་རེད། ཡིན་ན་ཁོ་རང་ཁོ་སངས་རྒྱས་དེ་ན་ང་ཚོ་དེ་ཡས་དེ་ས་གི་དེ་སེམས་ཅན་ཐ་མལ་པ་དེ་སངས་རྒྱས་མ་ཐུབ་ཡིན་ཙང་དེ་ཡར་འགྲོ་བ་ལ་སྙིང་རྗེ་དགོས་དགོས་རེད་ཟེར་འགལ་བ་གང་ཡོད་མ་རེད། དེ་རེད། ད་དྲི་བ་གསུམ་པ་ནི་ང་རང་རང་ཤུགས་ཀྱིས་ལབ་པས། ཨོ་ཡ་ལགས་སོ། ཨེ་ནི་ད་དེ་ནས་ཨོ་དེ་ད་དུས་ཚོད་རྫོགས་བཞག་དགོངས་པ་ཁྱོན་མ་ཚོར་ར། ཨེ་རྒན་ངག་གི་དབང་ཕྱུག་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་ནི་ཅི་ད་ད་ཁྱེད་ཚ་ཞེ་པོ་འདུག་ད་དེ་ང་དེ་མི་མང་པོ་དཀྱིལ་ལ་མ་ཁ་བདེ་བོ་བཤད་དེ་ན་ཚོར་པོ་ཞེ་པོ་ཆགས་འགྲོ་ས་རེད། ཡིན་ན་དེ་ད། མྱུ་གུ་སྐྱེ་ཡག་གི་ས་བོན་དེ་ལ་མྱུ་གུ་ནུས་པ་དེ་ཡོད་རེད་བ། ཡིན་ནའི་ཁོ་ལ་རྐྱེན་མང་པོ་མ་སྤྲད་ན་མྱུ་གུ་མངོན་པར་འདོད་ཀྱི་མི་འདུག་ཨ། དེའི་ཐོག་ནས་བསམ་བློ་བཏང་ནས་འདི་ལ་ཡ་རྐྱེན་དགོས་ས་རེད་རྒྱུ་དགོས་ས་མ་རེད་སོ་སོ་བསམ་བློ་བཏང་ཡ་རེད་མ་གཏོགས་ས་ལ་ཡ་དང་པོ་ནས་རང་ཆོས་སངས་རྒྱས་དེ་རྒྱུ་དང་རྐྱེན་ལ་ཁྱོན་བལྟས་མི་དགོས་དེ་འདྲ་ད་གསུང་གི་རང་ཡོད་ས་མ་རེད་བསམ་གྱི་འདུག་ར། ད་འདི་ང་རྨོངས་པའི་གི་བསམ་ཚུལ་རེད་ད་ཡང་། བྱས་ཙང་དེ་ལ་ཡ་ད་རེས་ཚོགས་ཐེངས་གཉིས་པའི་གི་དེ་ནས་ག་རེ་ཟེར་རེད་གསུང་བཤད་པ་རྣམ་པ་དང་མཉམ་ཞུགས་པ་རྣམ་པ་དང་དེ་ནས་ད་ག་རེ་ཟེར་རེད་ཟུར་ཉན་པ་རྣམ་པ་དང་གཞན་ཡང་སློབ་ཕྲུག་ཚང་མས་དེའི་ཐོག་ལ་ཡ་ཅིག་ག་རེ་ཟེར་རེད་ཐུགས་འགན་ཆེན་པོ་བཞེས་ནས་དངོས་གནས་དྲི་བ་བཀོད་མཁན་གྱིས་དྲི་བ་ཡག་པོ་བཀོད་སོང་གསལ་པོ་བཀོད་སོང་ལན་སྐྱོན་གནང་མཁན་གྱིས་འདུག་སེ་ལན་པས་ཁོ་རང་གི་ཅིག་ག་རེ་ཟེར་རེད་ཞེ་དྲག་གི་པས་གང་གཟབ་གཟབ་བྱས་ནས་པས་གོ་བདེ་བོའི་ཐོག་ནས། དང་པོ་ཐོག་མ་ནས་ཁོ་རང་དང་པོ་ཅིག་གཙོ་སྐྱོང་བྱས་པའི་སྐབས་ལ་ཡ་ད་སློབ་ཕྲུག་ལ་ཕན་ཡག་གི་ཆེད་དུ་ཚིག་འདི་ཅིག་ང་ཚོ་ནང་པས་ཅིག་རེད་རྙོག་རེད་ཟེར་ཚིག་དཔེ་མཁྲེགས་པོ་ཞེ་པོ་དེ་འདྲ་འདུག་ད་འདི་དགེ་བཤེས་དང་རྩོད་པ་རྒྱག་མཁན་འདི་ཚོ་མ་གཏོགས་ཧ་ཞེ་དྲག་གོ་གི་མ་རེད། ནི་ཁ་ཤས་ད་དྲན་པ་འཐོར་བསྡད་ཡོད་ས་རེད་མ་ལ་མ། བྱས་ཙང་དེ་ཡིན་དུས་ད་ལྟ་རྒན་ལགས་ཀྱི་དེ་གསུང་བཤད་དེ་ཏོག་ཙམ་ཅིག་ག་རེ་ཟེར་རེད་གསལ་པོ་འདྲ་བོ་ཆགས་ནས་ཏོག་ཙམ་སྤུ་གུ་དེ་ཚོ་ཧ་གོ་དགོས་ས་རེད། ཁ་དེ་རུ་འགྲོ་སོང་བ་ཏོག་ཙམ། དྲི་བ་བཏང་མཁན་དེ་ཚོ་དྲི་བ་གསུམ་བཞི་ཙམ་དེ་འདྲ་བཏང་ཡ་འདུག་སྔོན་མ་ཡིན་ན་དྲི་བ་གཅིག་ཡང་བཏང་ཡ་མ་རེད། དྲན་པ་འཐོར་ནས་ཕར་རྣམ་དཔྱོད་རྒྱབ་ནས་ཕར་སོང་ས་ཡིན་ས་རེད། བྱས་ཙང་དེ་ཡིན་དུས་ད་ལྟའི་ཞེ་དྲག་གི་ཡག་པོ་བྱུང་སོང་། ཨ་ནི་ཚང་མ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ནི་བཀའ་དྲིན་ཆེ།